ཚང་མ་ལ་ཞོགས་པ་བདེ་ལེགས། ད་ང་ཚོ་མཛད་རིམ་འདི་དངོས་སུ་འགོ་འཛུགས་ཞུ་ཡ་ཡིན། དེ་རིང་ང་ཚོ་ཐེངས་འདིའི་ནང་ཆེན་སྙན་ངག་ཚོགས་པའི་ངོས་ནས་ཆོས་སྐྱོང་འཁྲུངས་སྐར་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་བྱས་ང་ཚོ་གི་མཛད་སྒོ་ཅིག་འགོ་འཛུགས་ཞུས་ཡོད། དེ་ལ་ང་ཚོ་ཕེབས་པའི་རྒན་ཨ་ཅེ་ཚེ་དཔལ། ཨ་ནི་རྒན་པད་མ་ཤཱསྟྲི་ལགས་མཆོག་ཨ་ནི་ང་ཚོ་འཁྲུངས་སྐར་རིན་པོ་ཆེའི་སྲས་གེ་སར་ནོར་བུ་ལགས་དོན་ལྡན་ཆུ་ཚོད་12་ལ་ཛུམ་ནང་ནས་ང་ཚོ་དྲ་ཐོག་ལ་འདུ་བྱས་ནས་འཛུལ་ཞུགས་གནང་ཡ་རེད། ཨ་ནི་ཐོག་མར་དེ་ལ་ང་ཚོས་མཛད་རིམ་དེ་དངོས་སུ་འགོ་མ་ཚུགས་སྔོན་ལ་ངས་ནང་ཆེན་སྙན་ངག་ཚོགས་གཙོ་བཀྲ་ཤིས་ཉི་མ་མཆོག་ལ་ཨ་ནི་ཚིག་གཅིག་གཉིས་གསུང་རོགས་ཞེས་ཞུ་ཡ་ཡིན། དགོངས་དག་སྐད་ཆེན་པོ་དང་། ཚང་མ་ལ་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་ཚོའི་མཛད་སྒོ་འདི་དངོས་སུ་འགོ་བཙུགས་ཡ་བྱས། ནི་དེ་གི་ཡ་མཛད་སྒོ་དེ་ལས་དེ་རིང་ཆོས་རྒྱལ་འཁྲུངས་སྐར་རིན་པོ་ཆེ་གི་སྐུ་ཚེ་མཛད་པ་འཕྲིན་ལས་རེད། དེ་ཚོ་ཁོང་ལ་ཡང་ང་ཚོ་གི་ཏོག་ཙམ་ཅིག་ཕྲན་བུ་ཆུང་ཆུང་ཅིག་ཧ་གོ་ན་ང་ཚོ་ལ་བརྒྱ་ཆ་100་ཕན་ཐོགས་ཡོད་བསྡད་པ་ཅིག་དེ་འདྲས་ཅིག་གནད་འགག་ཆེན་པོ་ཅིག་ང་ཚོ་མཐོང་བྱས་ནས། དེ་ས་རེ་ནང་ཆེན་ཡང་སྤྱི་ཚོགས་ཚོགས་པ་དེ་གི་ད་ལོ་ང་ཚོ་རྒྱུན་ལས་ཀྱི་ངོས་ནས་ཡང་གྲ་སྒྲིག་ཞུས་པ་རེད། ད་དེ་ལ་ཡང་ང་ཚོ་དེ་ཁོང་དང་འབྲེལ་བ་ཡོད་དེ་ལས་གནད་ཡོད་མི་སྣ། དེ་འདྲའི་ཁག་ཅིག་ང་ཚོ་གི་གདན་འདྲེན་ཞུས་བྱས། ཆ་གི་དེ་དག་དེ་འདྲའི་ཅིག་བྱུང་གི་ཡོད་རེད། ད་དེ་ལ་ཡ་གཙུག་ཆེ་ཡ། ཁོང་ད་ལྟ་སྲས་གེ་སར་སྨུག་པོ་ཁོང་རང་ང་ཚོ་གི་དེ་རིང་དངོས་སུ་ལ་ཆིབས་བསྒྱུར་བསྐྱངས་ཡ་ཅིག་ང་ཚོ་ཁ་སང་ཆ་གི་བསྟན་ཡོད། ཡིན་ན་ཡང་ཁ་སང་མདང་དགོང་དེ་ལ་གནམ་གྲུ་གི་ཡང་རྐྱེན་བྱས་ནས་མདང་དགོང་དེ་ལ་དངོས་སུ་ཕེབས་ཐུབ་མ་ཐུབ། ཡིན་ན་ཡང་ཏོག་ཙམ་ཅིག་ལ་ང་ཚོ་དྲ་ཐོག་ནས་ང་རྣམ་པ་ཚོ་ལ་ཁོང་གིས་གསུང་བཤད་གནང་གི་རེད། དེ་ནས་གཉིས་པ་རེད། ཁོང་རྣམ་པ་གཉིས་ཡིན་ན་ཁོང་རེད་ན་ད་ང་རང་ཚོ་རྣམ་པ་ཚོ་མང་པོ་ཅིག་མཁྱེན་བསྡད་ཀྱི་རེད། སྐྱིད་གྲོང་རིག་པ་རྡོ་རྗེ་གི་གསུང་སྒྱུར་ལོ་མང་པོར་ཞབས་ཕྱི་ཞུས། དེ་ག་ནང་བཞིན་ཁོང་གིས་ད་ཅིག་ཕྱག་ལས་གཟེངས་སུ་ཐོན་པའི་ཕྱག་ལས་མང་པོ་གནང་བཞག་དེ་འདྲ་མང་པོ་ཡོད་རེད། ཁོང་མ་ཡུམ་རེད་ན་ནང་ཆེན་ཆགས་བསྡད་ཡོད་རེད། ཨ་ནི་རྒན་པད་མ་ཚེ་དབང་ཤཱསྟྲི་ལགས་ཁོང་ཡིན་ད་ལོ་ཙཱ་བ། ལྷག་པར་དུ་ང་ཚོ་དམིགས་བསལ་ཐད་ཀར་འབྲེལ་བ་ཡོད་དེ་ལས་ཀྱི་དེ་རིང་ཡིན་ན་དེ་འབྲུག་སྒྲ། འབྲུག་སྒྲ་དེ་ཁོང་གིས་ཚུར་བོད་ཡིག་ཐོག་ལ་བསྒྱུར་གནང་བྱས་ནས། ད་དེ་གི་འབྲུག་སྒྲ་གི་ནང་ལ་ད་ཞིབ་ཕྲ་ཁོང་རྣམ་པ་གི་མ་གནས་ཚུལ་ཡོང་གི་རེད་བ། ད་དེ་འདི་ཚང་མ་ཧང་སང་ཡ་དེ་གི་གནས་ཚུལ་ཞིབ་ཕྲ་ཡོད་བསྡད་པ་དེ་འདྲ་རེད་ཤག་དེ་ལ་ཡང་ང་ཚོ་གི་ཕྲན་བུ་ཕྲན་བུ་གོང་ལ་ཞུ་བ་ནང་བཞིན་ཏོག་ཙམ་ང་ཚོ་གི་ཁོང་གི་མཛད་པ་འཕྲིན་ལས་དེ་ཚོ་ལ་ཏོག་ཙམ་ཅིག་རྒྱུས་ལོན་ཐུབ། ཨ་ནི་ཚང་མས་ཅིག་ཤེས་རྟོགས་བྱུང་ན་བརྒྱ་ཆ་100་ཐམ་པ་ང་ཚོ་ཚང་མ་ལ་ཅིག་ཆོས་དང་འཇིག་རྟེན་ག་ནས་མེད་ན་ཕན་ཐོགས་ཡོད་དེ་རེད་ཤག་རྣམ་པ་ཚོ་ད་བཤད་མ་དགོས་རེད། དེ་ཡིན་ན་ཁོང་འདྲ་བོ་ཅིག་ཆ་བཞག་ཡིན་ན། ཆོས་ཕྱོགས་ཙམ་མིན་པ། ཅིག་ང་ཚོ་འཇིག་རྟེན་མི་གི་ཐོག་ནས་སྐད་ཆ་བཤད་ཡིན་ན། སྙན་ངག་པ་རེད། ཨ་ནི་རི་མོ་པ་རེད། ད་ཅིག་སྒྱུ་རྩལ་པ་གི་མི་སྣ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དུས། དེ་ཚོ་གི་ཐོག་ལ་ང་ཚོ་གི་ད་ཏོག་ཙམ་ཅིག་ཕྲན་བུ་ང་ཚོ་གི་ཏོག་ཙམ་མ་ཟེར། གོ་རྟོགས་སྤེལ་ཡ་ཤེས་རྟོགས་ཡོང་ཡ་དེ་གི་ལ་ཕན་ཐོགས་ཡོད་བསྡད་པ་དེ་ལ་གཞི་བཞག་ནས་རེད། ང་ཚོ་གི་ད་དེ་རིང་གི་མཛད་སྒོ་དེ་དེ་འདྲའི་བྱུང་རེད། ཨ་ནི་རྣམ་པ་ཚོ་ཡང་ཁོང་རྣམ་པ་གཉིས་དངོས་སུ་དེ་ན་ཆིབས་བསྒྱུར་བསྐྱངས་ཐུབ་ཡ་དང་། ཁོང་རྣམ་པ་གཉིས་ཀྱིས་དེ་རིང་ཡང་མཛད་སྒོ་དེ་ལ་ད་གསུང་བཤད་གནང་ཡ་ཅིག་ད་ར་ང་ཚོ་དངོས་སུ་འགོ་ཚུགས་ཐུབ་དུས། དེ་ནི་དེ་མི་མང་ཚང་མས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་འཚམས་འདྲི་ཅིག་གནང་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ། Hi, good morning, everyone. Thank you so much for being here today. So, for this event, we are going to go over Chögyam Trungpa Rinpoche's biography and the celebrating his, commemorating his legacy here, and we have arranged three different speakers for today's event. First of all, we have Achi Sebela. He was the translator and personal secretary to the 16th Gyalwang Karmapa Rangjung Rigpe Dorje from 1974 through 1980. And we also have Gen Pema Tsewang Shastri here. He's joining us from Boston, and he is a Fulbright scholar at Harvard University, and he is a writer, and he also translated many books into Tibetan. And recently, he has translated this book into Tibetan called Dukda. This is the book by Diana Mopa, Chögyam Trungpa Rinpoche's wife. So we're really excited, and we also have Gesang Mopa joining us via Zoom around 12. He was supposed to be here in person, but unfortunately, due to some issues with the airline, he couldn't be here with us, but we're really happy that he'll be able to join us via Zoom. So I would really encourage all the folks to, you know, ask questions. We're going to have a lot of Q&A after each speaker, so I would really encourage all of you to ask as many questions as possible. Thank you so much. ཨ་ནི་ང་ཚོ་མཛད་འཕྲིན་དངོས་སུ་དེ་དྲི་བ་དྲིས་ལན་དེ་དངོས་སུ་དེ་རིང་དམིགས་བསལ་གྱི་ང་རང་ཚོ་གི་དེ་ཨི་ཝེན་ཊི་ར་འོ་དེ་འགོ་བཙུགས་སྟངས་ག་འདྲས་རེ་ཅིག་བཟོས་ཡོད་ལབ་ན། ང་ཚོ་ག་དུས་ཡིན་ནའི་ནམ་རྒྱུན་ཡིན་ན་བཀའ་སློབ་གསུང་བཤད་གནང་མཁན་ཞིག་ཡིན་ན་ཁོ་རང་ཚོ་གི་གསུང་བཤད་ཞིག་གནང་། ཨ་ནི་མི་མང་མཚམས་མཚམས་ཡང་མགོ་ཞེ་དྲག་མ་ཚོས་ནས་དྲི་བ་དྲིས་ལན་བྱེད་ས་མེད་ཡོད། དེ་འདྲ་མེད་པ་བྱས། དེ་རིང་ང་རང་ཚོ་དམིགས་བསལ་གྱི་དྲུང་པ་རིན་པོ་ཆེ་ཁོ་རང་གི་ལོ་རྒྱུས་མཛད་རྣམ་ལོ་རྒྱུས་དེ་འདུག་སེ་རོབ་ཅིག་བྱས། དེའི་སྒང་ལ་རྒན་ཁོ་རང་གཉིས་དང་ཨ་ནི་རྒྱལ་ཚབ་མོ་པ་ཁོ་རང་ཚོ་འདུག་ཁོ་རང་ཚོ་ངོས་ནས་ཨ་ནི་དྲུང་པ་རིན་པོ་ཆེའི་སྐོར་ལ་ཆ་ཤས་ལེན་ཡ་དང་། དེའི་རྗེས་ལ་ང་རང་ཚོ་དྲི་བ་ག་ཚོད་ཡོད་ནའི་མི་མང་གི་དྲི་བ་གང་མང་མང་ཅིག་བསྐུར་རོགས་ཞེས་ཞུ་ཡ་ཡིན། ཨ་ནི་ད་ངས་རོབ་དྲུང་པ་རིན་པོ་ཆེ་ཁོ་རང་སྐོར་ལ་འདུག་སེ་འགྲེལ་བཤད་ཞིག་བརྒྱབ་ན། ཁོ་རང་1940ལོ་ལ་ནང་ཆེན་ལ་སྐུ་འཁྲུངས་ཤག་ཨ་ནི་ཟླ་བ་3པའི་ཚེས་5ལ་ཁམས་ནང་ཆེན་ལ་འདུག་སེ་སྐུ་འཁྲུངས་འདུག་ཁོ་རང་ཟླ་བ་11ཡིན་པའི་སྐབས་སུ་དྲུང་པ་རིན་པོ་ཆེའི་ཡང་སྲིད་སྐུ་ཐོག་དྲུང་པ་སྤྲུལ་སྐུ་སྐུ་ཕྲེང་11བྱས་བྱས་ཁོ་རང་འདུག་སེ་ཡང་སྲིད་བྱས་ངོས་འཛིན་གནང་འདུག་ཨ་ནི་1945ནས་བྱས་1958བར་ལ་ཁོ་རང་གིས་ད་ཐོས་བསམ་སྒོམ་གསུམ་འདི་འདྲའི་སྒང་ལ་ཁོ་རང་གིས་སྦྱང་བརྩོན་བྱས་པ་ནང་བཞིན། ཁོ་རང་གི་དམིགས་བསལ་གྱི་རྩ་བའི་བླ་མ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དང་དིལ་མགོ་མཁྱེན་བརྩེ་རིན་པོ་ཆེ། ཨ་ནི་མཁན་པོ་གང་ཤར་ཁོ་ཚོའི་གི་འགྲམ་ནས་ཁོ་རང་གིས་ཆོས་ཁྲིད་མང་པོ་གནང་ཤག་ཨ་ནི་1963ལོ་ལ་དྲུང་པ་རིན་པོ་ཆེ་ཁོ་རང་དབྱིན་ཡུལ་ལ་འདུག་སེ་མཐོ་སློབ་འགྲོ་ཡག་གི་གོ་སྐབས་ཅིག་ཐོབ་བྱས་ཁོ་རང་ཨོག་སི་ཕོར་ཡུ་ནི་ཝར་སི་ཊི་ལ་འདུག་སེ་ཕར་ཕེབས་འདུག་དེ་ལ་ཁོ་རང་གིས་དབྱིན་ཇི་ལ་སྦྱང་བརྩོན་འབད་པ་ཚད་མེད་གནང་ཤག་ཨ་ནི་དེའི་རྗེས་ལ་ཁོ་རང་1967ལོ་ནས་ཁོ་རང་དང་ཨ་དཀོན་རིན་པོ་ཆེ་ཁོ་རང་གཉིས་ལྷན་དུ་སྐོ་ཊི་ལན་ལ་ཡོད་པའི་ཨ་ནི་བསམ་ཡས་གླིང་དུ་ཞེས་ཕྱག་བཏབ་ཤག་འོ་དེ་ང་ཚོ་བོད་པའི་བོད་བརྒྱུད་ནང་བསྟན་དང་འབྲེལ་བའི་དགོན་པ་ཐེངས་མ་དང་པོ་དེ་ཆགས་འདུག་མིང་དེ་ང་ཚོ་བོད་ལ་དེ་བསམ་ཡས་དགོན་པ་ཐོག་མ་དང་པོ་ཡིན་པ་ནང་བཞིན་སྐོ་ཊི་ལན་ལ་ད་དབྱིན་ཡུལ་དང་བོད་མིན་ནས་བོད་པའི་དགོན་པ་ཐེངས་མ་དང་པོ་དེ་སྐོ་ཊི་ལན་ལ་ཁོ་རང་གིས་འདུག་སེ་ཕྱག་བཏབ་ཤག་1963ལ། 1969ནང་ལ་ཁོ་རང་དབྱིན་ཡུལ་ནས་ཚུར་ཕེབས་བྱས། ད་ལྟ་འབྲུག་ལ་འདུག་སེ་ཕར་ཕྱིན་བྱས་བོད་ལ་མཚམས་འདུག་སེ་མཚམས་ལ་འདུག་སེ་བསྡད་འདུག་དེའི་རྗེས་ལ་1970ནང་ལོགས་ལ་ཁོ་རང་དངོས་སུ་ད་ནུབ་ཕྱོགས་ལ་འདུག་སེ་ཨ་མེ་རི་ཀ་ལ་ཚུར་འབྱོར་བྱས། ཁོ་རང་གི་དམིགས་བསལ་གྱི་མཛད་པ་འཕྲིན་ལས་ཤུགས་ཆེ་བ་དེ་1970ནང་ལོགས་ལ་མཛད་འདུག་དེ་ལ་ཡང་དམིགས་བསལ་གྱི་ཁོ་རང་གི་ཆོས་ཁྲིད་བྱེད་སྟངས་དང་ཁོ་རང་གི་ནང་པའི་ལྟ་གྲུབ་དེ་ཚོ་མི་མང་ལ་བཤད་སྟངས་དང་། ཁོ་རང་དམིགས་བསལ་གྱི་ཁོ་རང་གི་དབྱིན་ཇི་དེ་སྦྱངས་པ། ཁོ་རང་གི་དབྱིན་ཇི་དེ་ཧང་སང་ཡག་པོ་འདུག་འོ་དེ་བྱས་ཙང་ནང་སྤྱིར་བཏང་ནས་དེ་དུས་ཙམ་པ་ ནང་ཆོས་འདི་ཨ་རི་ནང་ལོགས་ལ་དར་ད་དར་ཤག་ཇ་པན་དང་དེ་འདྲའི་ནས་ནང་ཆོས་ཡོད་ཡོད་བཞིན་བྱས་ཡིན་ནའི་ལས་བོད་བརྒྱུད་ནང་བསྟན་ཆོས་ར་འོ་འདི་ཁོ་རང་གི་ཐེངས་མ་དང་པོ་སུ་དབྱིན་སྐད་ནང་ལ་ནང་ཆོས་ཆོས་ཁྲིད་བྱེད་ཡ་ཡིན་ནའི་རེད། དབྱིན་སྐད་ནང་ལོགས་ལ་བགྲོ་གླེང་དང་ཨ་ནི་དེབ་བྲིས་ཡ། དེའི་ནང་ལོགས་ལ་ཁོ་རང་གི་སློབ་ཕྲུག་མང་པོ་ཞིག་དེ་དུས་སྐབས་སུ་ནས་ཁོ་རང་མཉམ་པོ་འདུག་སེ་མཉམ་པོ་འདུག་སེ་བཅངས་འདུག་ཨ་ནི་1970ནང་ལོགས་ལ་ཁོ་རང་གི་ད་མཛད་རྗེས་དེ་ཤུགས་ཆེ་ཤོས་འདྲ་བོ་ཞིག་དར་ཤག་ཨ་ནི་1974ལོ་ལ་ཨ་ནི་ཁོ་རང་གི་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་རང་བྱུང་རིག་པའི་རྡོ་རྗེ་འདུག་སེ་ཨ་རི་ལ་འདུག་སེ་ཕྱག་དཔེ་བྱས། དེ་དུས་ཙམ་པ་ཁོ་རང་ཚོ་དེ་དུས་སྐབས་སུ་ད་ལྟ་ཨ་ཅེ་ཚེ་བརྟན་ལགས་ཁོ་རང་གི་དེ་དུས་སྐབས་སུ་ནས་དྲུང་པ་རིན་པོ་ཆེ་ཐེངས་མ་མང་པོ་མཇལ་ཤག་ཨ་ནི། དེའི་རྗེས་ལ་ཨ་ནི་ཁོ་རང་གི་སྤྱིར་བཏང་ནས་དྲུང་པ་རིན་པོ་ཆེ་ཁོ་རང་ལ་དམིགས་བསལ་གྱི་ཁྱད་ཆོས་ག་འདྲ་ཞིག་འདུག་ལབ་ན། དེ་ཁོ་རང་ལ་སློབ་ཕྲུག་མང་པོ་ཡོད་པ་བྱས། སློབ་ཕྲུག་དེ་ཚོ་ཚང་མ་ཆོས་གཅིག་པོ་བྱེད་མཁན་ཙམ་མ་ཡིན་པར་ཁོ་རང་ཚོ་མང་ཆེ་ཤོས་སྒྱུ་རྩལ་བ་དང་དེབ་བྲིས་མཁན་ཡིན་ནའི་རེད། ཨ་ནི་སྨན་པ་དེ་འདྲ་ཡིན་ནའི་རེད། གང་སྤྱི་ཚོགས་ནང་ལས་ཀ་འདྲ་མི་འདྲ་བྱེད་མཁན་དེ་འདྲ་གི་སློབ་ཕྲུག་མང་པོ་ཞིག་ཁོ་རང་གི་འདུག་སེ་བྱས་ནས། ཁོ་རང་གི་མཉམ་པོ་ལ་དམིགས་བསལ་གྱི་ཁོ་རང་ཆོས་ཁྲིད་བྱེད་སྟངས་དང་ཁོ་རང་གི་དམིགས་བསལ་ནང་ཆོས་དེ་དེ་Authentic Buddhism ལབ་ཀྱི་འདུག་ཡ། དེ་ལབ་དུས་ཙམ་པ་ཕི་དེ་ཨིན་ནང་ཆོས་དེ་ཚད་དང་ལྡན་པའི་ནང་ཆོས་འདྲ་བོ་དེ་བོད་བརྒྱུད་ནང་བསྟན་གྱི་ནང་ཆོས་འོ་དེ་ཁོ་རང་གི་དར་སྤེལ་ཤུགས་ཆེན་པོ་བྱས་ཤག་དེ་བྱེད་དུས་ཙམ་པ་མང་ཆེ་ཤོས་ཁོ་རང་གི་དེ་འདྲའི་བགྲོ་གླེང་དང་དེ་འདྲའི་མང་པོ་ཚོགས་དུས་ཙམ་པ་སློབ་ཕྲུག་དེ་འདྲའི་ཧང་སང་གི་ཁོ་རང་ལ་དད་པ་ཡིན་ནའི་རེད། ཁོ་རང་ལ་ཧང་ཁོ་རང་གི་སློབ་ཕྲུག་དེ་ཚོ་ད་ལྟ་ཡིན་ནའི་ལས་ཁོ་རང་ལ་ཧང་སང་གི་དྲན་ཡ་དྲན་གསོ་བྱེད་ཡ་ཡིན་ནའི་རེད། ཁོ་རང་གིས་གསུངས་བཞག་པའི་ད་བི་ཌི་ཡོ་དེ་རི་ཀོར་ཌིང་དེ་འདྲ་ཡོད་ར། དེ་འདྲའི་དེབ་མང་པོ་ཅིག་འདུག་སེ་བྱས་ནས་ཁོང་ཚོ་གི་ཨེ་ཌི་ཤན་གསར་པ་དེ་འདྲ་བཟོས་བཞག་དེབ་མང་པོ་ཨ་ནི་ས་ཡ་མང་པོ་འདུག་སེ་བྱས་ནས་ཀོ་པི་བྱས་བཞག་ད་ད་ལྟ་མང་ཆེ་ཤོས་ང་ཚོ་བགྲོ་གླེང་ནང་ལོགས་ལ་དྲི་བ་དྲིས་ལན་མང་པོ་ཞིག་འདུག་སེ་ལན་རེ་རེ་དྲན་གྱི་འདུག་ཨ་ནི་ད་འདིའི་ནང་ལོགས་ལ་དེ་Transplanting the Buddha Dharma ལབ་དོ། འོ་དེ་ཁོ་རང་གི་ལོ་ངོ་17ནང་ལ་དཀའ་ངལ་ཁྱད་དུ་བསད་ནས་ལ་ར་ཁོ་རང་གི་ད་འདུག་སེ་བྱས་བྱས་སྐད་ཆ་འདུག་སེ་བྱས་མི་མང་ལ་གསུང་བཤད་གནང་ཡ་དེ་འདྲ་5000ལས་ལྷག་དང་ཨ་ནི་ཁོ་རང་གི་དེ་འདྲའི་སྒོམ་རྒྱབ་ས་དེ་འདྲའི་Buddhist Meditation Center ཡོད་ར། འོ་དེ་འདྲའི་100དང་ལྷག་ཅིག་ས་ཕྱོགས་ག་ས་ག་ལ་འདུག་སེ་བྱས་ནས་དབུ་འཛུགས་གནང་ཤག་ཨ་ནི་དེའི་ནང་ལོགས་ལ་ད་ལྟ་ཡིན་ནའི་ལས་སློབ་ཕྲུག་མང་པོ་ཞིག་འགྲོ་བཞིན་པ་དང་ཁོ་རང་ཚོས་ད་ལྟ་ཡིན་ནའི་ལས་བེད་སྤྱོད་བྱས་དང་བྱེད་བཞིན་པ་དེ་འདྲ་རེད་ཤག་དམིགས་བསལ་གྱི་ད་ཨ་རི་ནང་ལོགས་ཡིན་ག་བྱས་ན་ཁོ་ལོ་ར་ཌོ་ལ་Naropa University ལ་ཡོད་ར། དེ་ཡུ་ནི་ཝར་སི་ཊི་འདི་དངོས་གནས་ཨ་རི་ག་ཅིག་ཁོ་རང་ཚོ་ཚད་དང་ལྡན་པའི་ད་ལྟ་ཁོ་རང་ཚོ་མཐོ་རིམ་འགྲོ་ཡ་དང་ཨ་ནི་PhD འདི་འདྲ་འགྲོ་ཡ་ག་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཤག་ཨ་ནི་ཁོ་རང་དེ་ཆོས་ཁྲིད་པ་ཙམ་མ་ཡིན་པ་ཁོ་རང་རི་མོ་བྲིས་ཡ་ལ་དཔེ་མི་སྲིད་པའི་མཉེས་པོ་གནང་མཁན་ཞིག་རེད་ཤག་དེའི་སྒང་ལ་ཁོ་རང་གིས་རྩོམ་བྲིས་ཡ་ཡིན་ནའི་རེད། རི་མོ་བྲིས་ཡ་དང་དེ་འདྲའི་ཁོ་རང་སྒྱུ་རྩལ་པ་ཅིག་ཡང་རེད་ཤག་འོ་དེ་ཞུ་ཡ་ཡིན། ད་མང་པོ་མེད་པའི་ཐོག་ནས། ངས་ཐོག་མ་དེ་ལ་ངས་རྒན་པད་མ་ལགས་ནས་དབུ་འཛུགས་བྱེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དམིགས་བསལ་ད་རེས་དྲུང་པ་རིན་པོ་ཆེ་རྗེས་དྲན་གྱི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་དང་མཉམ་དུ། ད་ལྟ་རྩ་བའི་དྲུང་པ་རིན་པོ་ཆེ་གི་མཛད་འཕྲིན་གྱི་སྐོར་ལ་རྒྱས་ཐག་ཆོད་ཅིག་པད་མ་ལགས་དེ་ནས་མར་བཀའ་གནང་སོང་བ། དེ་འདྲ་ཡིན་དུས་ག་ནས་ལྷན་རྒྱས་ཚོས་ད་རེས་ཚོགས་གཙོ་བཀྲ་ཤིས་ཉི་མ་ལགས་ཟེར་དུས་ཡང་ཁོ་བཀྲ་ཤིས་པའི་ཉི་མ་ཟེར་ཡ་གི་མཚན་ཁོ་རང་རང་གི་ཐོག་ནས་ཅིག་རྟེན་འབྲེལ་འགྲིག་པོ་རུ་ཅིག་ཡག་པོ་བྱུང་ཤག་བསམ་གྱི་འདུག་དེ་དང་དེ་འདྲ་ཡིན་དུས་ད་ད་ལྟ་ངས་མར་ཞུ་ཡ་དེ་རྩ་བའི་ང་དྲུང་པ་རིན་པོ་ཆེ་ཞལ་མཇལ་ཡོད་མ་རེད། གསུང་ཐོས་ཡོད་མ་རེད། ཡིན་ནའི་དྲུང་པ་རིན་པོ་ཆེ་གི་གསང་ཡུམ་ཌའི་ན་སྨུག་པོས་བསྒྱུར་བཞག་བརྩམས་བཞག་པའི་ དྲུང་པ་རིན་པོ་ཆེ་དང་མཉམ་དུ་མི་ཚེ་ག་འདྲ་སེ་ཅིག་སྐྱེལ་ཡོད་མེད་ཀྱི་སྐོར་ལ་དེབ་ཅིག་ཡོད་རེད། དེ་ཚང་འདི་ངས་བོད་བསྒྱུར་བྱས་པ་སོང་ཙང་ཨ་ནི་བོད་བསྒྱུར་བྱས་ནས་2016་ནང་ལ་དེབ་དེ་ལ་རྩེ་པར་སྐྲུན་དཔེ་སྐྲུན་ཁང་ནས་པར་བརྒྱབ་པ་རེད། དེ་ཚང་དེབ་དེ་ཚང་དེ་ཚོགས་གཙོའི་མདུན་ལ་ཡ་འགྲོ་བ། དེ་ཚང་དེ་འདྲ་ཡིན་དུས་ཨ་ནི་ཁ་སང་ང་ལ་ཡ་སྐད་ཆ་ཁ་ཤས་བཤད་ཐུབ་ན་ཡག་པོ་འདུག་ཟེར་བའི་གསུང་གི་འདུག་དེ་ཚང་དེ་འདྲ་ཡིན་དུས་ད་ལྟ་ངས་མར་ཞུ་ཡས་དེ་ཌའི་ན་གི་རིན་པོ་ཆེ་ཁོ་རང་གཉིས་ག་འདྲ་མཇལ་འདུག་ཨ་ནི་ཁོ་རང་གཉིས་ཀྱི་མི་ཚེ་མདོར་བསྡུས་མདོར་བསྡུས་ཤིག་ལུས་རྣམ་གཞག་གི་ཚུལ་དུ་མར་ཞུས། ཨ་ནི་ཡང་ཞིབ་ཕྲ་ལྷན་རྒྱས་ཚོ་ལ་ཡང་དོན་དེ་དྲི་བ་དྲིས་ལན་གྱི་ཐོག་ལ་ཡང་བཀའ་མོལ་ཡོང་གི་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་ད་ལྟ་ཨིན་ཇིའི་ནང་ལ་ཡང་བྲིས་བཞག་པའི་དེབ་ཀྱི་ཐོག་མ་དེ་ལ་དྲུང་པ་རིན་པོ་ཆེ་གིས་ལྗགས་རྩོམ་གནང་བཞག་པའི་རྩོམ་ཐུང་ཐུང་ཅིག་ཡོད་རེད། འདི་བོད་བསྒྱུར་ཞུས་པ་ཡིན་ན། ད་འདི་ག་འདྲ་འདྲ་བྱེད་འགྲོ་ཡིན་ན། ཉི་ཟླ་ཟུང་དུ་འདུས་བྱས་པའི་སེམས་ཉིད་ཆེན་པོའི་མཚན་བྱང་འོག་བདེ་དགའི་ངང་ནས་རོལ་ཤོག་ཅེས་གཡུ་འབྲུག་སྔོན་མོའི་བདེ་དགའི་ཐབས་ཟེར་སོ། འདི་གི་ཕལ་ཆེར་དེབ་ཡོངས་རྫོགས་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན། འདི་ཚིགས་བཅད་ད་ག་རང་ནང་ལ་ཡང་འཐུས་འགྲོ་གི་རེད་བསམ་པ་འདྲ་བོ་ཅིག་རིན་པོ་ཆེ་གི་ད་ལྟ་འདི་རྩོམ་འདི་འདི་འདྲ་ཞིག་འདུག་བྱས་ཙང་ད་ང་རའི་ངོས་ནས་སྡོམ་དུ་མ་སོང་ན་འདི་འདྲ་ཞིག་རྒྱབ་ཀྱི་ཡོད། ཨ་ནི་ད་ལྟ་ངས་མར་ཞུ་ཡ་དེ་ངས་མར་འགྲེལ་བཤད་མང་པོ་རྒྱབ་ཀྱི་བསྡད་ན་ཨ་ནི་ཡང་ཁོ་ག་རེ་ཟེར་དགོས་རེད། བསྲེ་ལྷད་མང་པོ་ཡོང་ཡ་གི་ཉེན་ཁ་ཡོད་རེད་བསམ་གི། དེ་འདྲ་ཡིན་དུས་དེབ་ཀྱི་ནང་ལ་ཌའི་ན་ཁོ་རང་རང་གིས་ག་རེ་ག་རེ་གསུངས་འདུག་དེ་ཚོ་མར་ལུང་འདྲེན་ཤུགས་ཆེ་ཞུ་གི་ཡིན། ཨ་ནི་ད་དུས་ཚོད་དེ་ག་འདྲ་བྱེད་ཀྱི་ཡིན་མིན་ངས་ཞེ་དྲག་ག་རེ་ཟེར་དགོས་རེད། ང་ཚོ་ལྟ་གི་ལྟ་གི་གནང་ཡ་ཟེར། ཨ་ནི་ང་གང་མགྱོགས་མགྱོགས་ཤིག་མར་འགྲོ་ཐུབ་ན་བསམ་པ་རེད། དེ་འདྲ་བྱུང་། ཌའི་ན་གིས་དང་པོ་ཐོག་མར་རིན་པོ་ཆེ་མཇལ་ཡ་དེ་68་ཀྱི་ཕྱི་ཟླ་12་ནང་ལ་ཡ་མཇལ། ཁོ་གཉིས་མཇལ་འཕྲད་དང་པོ་དེ་བྱུང་ཤག་དེ་བྱུང་སྟངས་དེ་རིན་པོ་ཆེ་སྐབས་དེ་དུས་ད་ལྟ་ཨིང་ལན་ལ་ཡོད་པའི་ནང་པའི་ཆོས་ཚོགས་ཅིག་གིས་བོད་རང་བཙན་དང་འབྲེལ་བ་ཡོད་པའི་ཐོག་ལ་དེ་འདྲའི་གི་ཚོགས་ཚོམས་ཅིག་ལ་རིན་པོ་ཆེ་གསུང་བཤད་གནང་མཁན་གྱི་ཐོག་ལ་ཡང་སྐད་བཏང་གདན་འདྲེན་ཞུས་གནང་ཤག་དེ་ཚོས་གདན་འདྲེན་ཞུ་དུས་ག་ནས་ཨ་ནི་ཌའི་ན་སྐབས་དེ་དུས་ཨོ་ཌི་ཡེན་སི་ནང་ལ་ཡོད་པ་འདྲ། ཐེངས་དང་པོ་དེ་མཇལ་དུས་རིན་པོ་ཆེ་ཡང་གསུང་བཤད་གནང་གར་ཕེབས་ནས་སྡིངས་ཆའི་སྒང་ལ་ཕེབས་པ་དང་། སྐར་མ་ཁ་ཤས་ཅིག་གི་རྗེས་ལ་རིན་པོ་ཆེ་མར་རིལ་ཤག་ཨ་ནི་ད་ལྟ་ཁོ་རང་ཚོས་གསུང་བཤད་གོ་སྒྲིག་གནང་མཁན་ཚོས་མར་གསལ་བསྒྲགས་གནང་ཡ་དེ་ག་རེ་གནང་འདུག་ཟེར་ན། རིན་པོ་ཆེ་ད་རིང་ཏོག་ཙམ་སྐུ་སྙུང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ག་ནས་དགོངས་དག་ཞུ་གི་ཡིན་ཞེས་བྱས་ཁོ་ཚོས་གསལ་བསྒྲགས་རོབ་དེ་བྱས་ཤག་ཡིན་ན་ཡང་ཌའི་ན་གི་བསམ་པ་ལ་ག་རེ་བསམ་འདུག་ཟེར་ན། དེ་འདྲ་རང་ད་ཅག་ཡིན་ས་མ་རེད། ཕལ་ཆེར་རིན་པོ་ཆེ་ཞེ་དྲག་ཆོས་བྱས་བྱས་དེ་འདྲའི་རྐྱེན་བྱས་པ་མེད་འགྲོ་བསམ་པ་རེད། མོ་རང་བསམ་བློའི་ནང་དེ་འདྲ་ཞིག་འཁོར་སོང་། ཡིན་ནའི་འདིའི་ཉིན་མོ་དེ། དེ་སྐབས་དེ་ཌའི་ན་མོ་རང་ལོ་15་རེད། རིན་པོ་ཆེ་དགུང་ལོ་28་ལ་ཕེབས་ཡོད་རེད། དེ་སྐབས་དེ་ཌའི་ན་མོ་རང་ག་རེ་གསུངས་ཡོད་ཟེར་ན། སྡིངས་ཆའི་སྟེང་དུ་སྐར་མ་ཁ་ཤས་ལས་བཞུགས་མེད་ཀྱང་། ང་རང་ལ་ཁོང་དང་འབྲེལ་བ་ཧ་ཅང་གཏིང་ཟབ་དང་རྙིང་པ་ཞིག་ཡོད་པ་ཤེས་བྱུང་། དེས་ང་ལ་ཚོར་བ་ཤུགས་ཆེན་ཞིག་སྦྱིན་བྱུང་ལ། ང་ནི་རང་ཁྱིམ་དུ་ལོག་པ་ལྟ་བུ་ཞིག་བྱུང་། ངའི་མི་ཚེའི་ནང་དེ་ལྟ་བུའི་ཚོར་བ་ཤུགས་ཆེན་ཞིག་དེ་སྔ་བྱུང་མ་མྱོང་ཟེར་ཏེ་ཁོ་རང་འདི་གསུངས་ཡོད། དེ་ནས་ཁོ་རང་གཉིས་འདི་རྗེས་ལ་ཌའི་ན་གི་ཨ་མ་བྱས་ཡང་ཁོ་རང་ལ་སྲིང་མོ་བྱས་ཡོད་རེད། ཏེ་ས་ཟེར། ཨ་ནི་ཁོང་ཚོ་གསུམ་ཆར་ལོ་ཡང་ཐེངས་མ་གཅིག་བསམ་ཡས་གླིང་ལ་ཕྱིན་བྱས་ཡང་ཐེངས་གཉིས་པ་དེ་དེ་འདྲ་ཞིག་ཐུག་གནང་ཤག་འདིའི་རྗེས་ལ་ཡ། བར་སྐབས་ཅིག་གི་རིང་གང་ཕལ་ཆེར་ཌའི་ན་གི་ཟླ་བ་6་ཙམ་རིང་གང་རིན་པོ་ཆེ་ཐུག་མི་འདུག་དེ་ནས་དེའི་ལོ་ད་གའི་དཔྱིད་ཀ་དེ་ལ་རིན་པོ་ཆེ་མོ་ཊའི་བརྡབ་སྐྱོན་བྱས་བྱས་ཞབས་གཡོན་པ་དེ་བརྡབ་ཆག་ཤུགས་ཆེན་པོ་ཕྱིན་ཡོད་རེད། ཞེ་པོ་ཆགས་པ་རེད། དེ་འདྲའི་སྐབས་དེ་ལ་ཡ་རིན་པོ་ཆེ་སྐབས་དེ་དུས་ཁོ་རང་གི་སློབ་མ་ཁྲིས་ཊོ་ཕར་ཟེར་ཡ་ཅིག་དང་། པ་མི་ལ་ཟེར་ཡ་ཅིག་ཁོ་གཉིས་གཉིས་ཀྱི་ནང་ལ་ཡ་རིན་པོ་ཆེ་སྙུང་གསོལ་བྱས་བྱས་བཞུགས་པའི་སྐབས་མཚམས་ཅིག་ལ། ཌའི་ན་དེ་སློབ་གྲྭ་ནས་མར་ཕྱིན། དགོངས་པ་ཡང་མ་ཞུས་པ་བྱས། ད་སྐབས་དེ་དུས་ཌའི་ན་མོ་རང་ལ་ཡི་ཏེ་སེམས་ཀྱི་དཀའ་ངལ་མང་པོ་འཕྲད་བསྡད་པ་དང་ནང་གི་རྐྱེན་བྱས་ད་ག་ནང་ད་ཕྱིའི་རྐྱེན་ཡང་མང་པོ་བྱས། དེ་དང་མཉམ་དུ་ལ་དེའི་སྐབས་ལ་ང་ཚོའི་རྙིང་ཞེན་དང་གུ་ཡངས་བསམ་བློ་གཉིས་ཀྱི་བར་ལ་འགལ་ཟླ་ཏོག་ཙམ་བྱུང་བའི་རྒྱུ་རྐྱེན་ལ་བརྟེན་ནས་ནུབ་ཕྱོགས་ཨ་མི་རི་ཀ་གཙོས་པའི་ཤུགས་ཆེ་ནང་ལོགས་ལ་ཡ། ཧི་པི་ཨིན་ཇི་སྐད་ལ་མ་སོང་ནས་ཧི་པི་ཀལ་ཅར་ཟེར་ཏེ་ཁོང་ཚོ་ད་ལྟ་གསར་བརྗེ་ཤུགས་ཆེན་པོ་ཞེ་པོ་ཅིག་ལངས་པའི་སྐབས་མཚམས་ཅིག་རེད། དེ་འདྲ་ཡིན་དུས་གང་ནས་དེའི་སྐབས་མཚམས་དེ་ལ་ཡ་དུས་ཚོད་དང་སྟབས་འཁེལ་བ་ཡིན་དུས་ཏོག་ཙམ་ག་ཚོད་རེད། ཡང་ན་མོ་རང་སློབ་སྦྱོང་ལ་ཡ་དེ་ཙམ་གྱི་ཅིག་ག་ཚོད་རེད། སེམས་འདྲ་བོ་ཅིག་མ་ཁུག་པ་བྱས་དེ་འདྲ་དེ་འདྲ་གི་དཀའ་ངལ་མང་པོ་ཅིག་གི་ཐོག་ནས། ཨ་ནི་རིན་པོ་ཆེ་ད་འདུག་མཇལ་ཡོང་དུས་ད་གིན་ངས་གོང་དུ་ཞུས་པའི་ནང་ལྟར་རེད། ཁོ་རང་དེ་ནང་ལ་ལོག་པ་ལྟ་བུ་ཅིག་བྱུང་ཟེར་དུས། ད་ང་རང་ཚོ་ནང་པའི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཕལ་ཆེར་ལས་འབྲས་ཀྱི་ཅིག་ལས་དང་སྨོན་ལམ་ཅིག་སྔ་མོ་སྔ་མོ་ནས་ཚེ་རབས་སྔོན་མ་དུ་བ་ནས་ཡོད་པའི་ལོ་རྒྱུས་འདྲ་བོ་ཅིག་ཁོ་རང་གི་གཉིད་ལམ་ཁ་ཤས་ཀྱི་ནང་ལ་དེ་ཚོ་དེབ་ནང་འགྲེལ་བཤད་མང་པོ་བརྒྱབ་ཡོད་རེད། དེ་འདྲའི་ཅིག་ལ་ཡ་ཨ་ནི་ཁོ་རང་ཡང་བསྐྱར་བསམ་ཡས་གླིང་ལ་ཅིག་ཕེབས་ཤག་ཕེབས་ནས་ལམ་ལ་ཤིང་ཏོག་ང་ཚོ་ད་ལྟ་སེ་འབྲུ་ཅིག་ཡོད་རེད། དེ་འདྲ་ཅིག་ཉོས་བྱས་ཏེ་རིན་པོ་ཆེ་ལ་ཕུལ་ཡ། ཨ་ནི་དེ་རིན་པོ་ཆེ་ལ་ཕུལ་དུས་གང་ནས་རིན་པོ་ཆེ་གིས་ཌའི་ན་ལ་ག་རེ་གསུངས་འདུག་ཟེར་ན། ཐུགས་རྗེ་ཆེ། ངས་གང་བྱས་པ་དེ་དོན་དང་ལྡན་པ་ཞིག་རེད་ཟེར་ཏེ་དེ་འདྲ་ཞིག་བཀའ་གནང་ཤག་འདི་སང་ཉིན་དེ་ཡང་བསྐྱར་ཌའི་ན་རིན་པོ་ཆེ་མཇལ་ཁ་ད་ལྟ་གར་ཝེལ་ཧའུ་སི་ཟེར་ས་དེ་ནང་ལ་ཡང་འགྲོ་དུས་གང་ནས་མ་གི་ད་ལྟ་རིན་པོ་ཆེ་གི་ནད་གཡོག་དང་སློབ་མ་དེ་ཚོས་དེ་རིན་པོ་ཆེ་མཇལ་ཡོད་མ་རེད། ངལ་གསོ་རྒྱག་གི་ཡོད་རེད་ཟེར་ཏེ་བཏང་མི་འདུག་ཡིན་ནའི་ཌའི་ནས་ག་རེ་ལབ་འདུག་ག་རེ་ལབ་འདུག་ཟེར་ན། གལ་ཏེ་རིན་པོ་ཆེ་ང་ཐུག་འདོད་མེད་ན། དེ་རིན་པོ་ཆེའི་ཞལ་ནས་གོ་དགོས་ཡོད་ཟེར་ཏེ་ཨུ་ཚུགས་ཞུ་བརྒྱབ་ཤག་འདི་སོང་ཙང་ཨ་ནི་ཁོང་ཚོས་མ་བཏང་རང་བཏང་རབས་ཅིག་ཁེལ་ནས་མོ་བཏང་ཤག་རིན་པོ་ཆེ། འདི་ཉིན་མོ་ད་ག་རང་ཨ་ནི་རིན་པོ་ཆེ་ཁོ་རང་གཉིས་མཇལ་འཕྲད་གནང་མ་ཟད་པའི་ཨ་ནི་ལུས་འབྲེལ་དང་པོ་དེ་དེ་འདྲ་བྱུང་བ་རེད། དེ་ནས་69གི་ཡེ་ཤུ་འཁྲུངས་སྐར་གྱི་སྐབས་ཅིག་ལ། ཌའི་ན་ལ་ཡ་ཨ་ནི་རིན་པོ་ཆེ་གིས་ད་ལོ་གསར་སྐབས་ལ་ཡར་ཤོག་ཟེར་ཏེ་བཀའ་བཏང་ནས། ཨ་ནི་དེ་མཛད་པ་གཞིར་བཟུང་བྱས་ནས་སྤྱི་ཟླ་12པའི་ཚེས་30ཉིན་གང་དེ་ཁོ་རང་བསམ་ཡས་གླིང་ལ་ཡར་ཕྱིན་ཤག་དེའི་སྐབས་དེ་ལ་ཡ་ད་ཌའི་ན་ག་རེ་གསུངས་ཡོད་རེད་ཟེར་ན། ལོ་གསར་གྱི་སྔ་ནུབ་དེར་རིན་པོ་ཆེ་ཁོང་རང་གི་སློབ་མ་འགའ་ཤས་ཐུག་ཚར་བའི་རྗེས་སུ། ཁ་པར་གཏོང་རྒྱུ་འགོ་བཙུགས་སོང་། དང་ཐོག་ངས་ཁོང་གི་མི་ཚོ་ལ་ལོ་གསར་གྱི་འཚམས་འདྲི་ཞུ་ཆེད་ཁ་པར་གཏོང་གི་འདུག་བསམ་བྱུང་། འོན་ཀྱང་ཁོང་གིས་ཁོང་རང་གི་གྲོགས་མོ་རྙིང་པ་ཚོར་ཁ་པར་བཏང་སྟེ། ནང་ལ་སྐད་གཏོང་གི་ཡོད་པ་མཐའ་མ་དེར་རྟོགས་བྱུང་། ཆུ་ཚོད་1གི་ནང་དུ་བུད་མེད་གཞོན་ནུ་མ་བཞི་ལྔ་ཙམ་ཞིག་སླེབས་སོང་། མཚན་དེར་ཁོང་ཚོ་རེ་རེ་བཞིན་ཉལ་ཁང་རེ་རེའི་ནང་དུ་བཞག་ང་དང་རིན་པོ་ཆེ་མཉམ་དུ་ཁོང་གི་ཉལ་ཁང་དུ་ཉལ་བ་ཡིན། ངས་ཁོང་ལ་ཟེར་དུས་ཌའི་ན་གིས་རིན་པོ་ཆེ་ལ་བཀའ་འདྲི་ཞུས་ཤག་ཁྱེད་ཀྱིས་ག་རེ་བྱས་ཏེ་འདི་ལྟར་བྱེད་ཀྱི་ཡོད་ཅེས་དྲིས་པས། རིན་པོ་ཆེས་ག་རེ་གསུངས་འདུག་ཟེར་ན། ང་ཁྱེད་ཚོའི་ནང་ནས་སུ་དང་མཉམ་དུ་ཆང་ས་རྒྱག་དགོས་མིན་ཐག་གཅོད་བྱེད་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་ཅེས་རིན་པོ་ཆེས་ལན་འདི་གནང་ཤག་འདི་ལ་ཡ་ཌའི་ནས་ག་རེ་བསམ་འདུག་ཟེར་ན། གང་འདྲ་བྱས་ཀྱང་དེ་ནི་ང་རང་ཡིན་པ་ཤེས་པས། གནས་ཚུལ་དེ་ཅི་ཙམ་ཁྱད་མཚར་མཐོང་ཡང་ང་ལ་ཞེད་སྣང་མ་བྱུང་། འོན་ཀྱང་ཡ་མཚར་བའི་ལྟད་མོ་ག་འདྲ་ཞིག་ཨང་ཟེར་ཏེ། ད་འདིའི་སང་ཉིན་དེ་སྤྱི་ཟླ་དང་པོའི་གི་ཚེས་3རེད། ཨ་ནི་ཁོ་གཉིས་གཉེན་སྒྲིག་བྱེད་ཡ་ཐག་བཅད་པ་ད། ཁོ་གཉིས་སྟབས་ལེགས་པ་ཅིག་ལ་ག་རེ་བྱུང་ཡོད་རེད་ཟེར་ན། སི་ཀོཊ་ལེན་ཌ་ལ་འདི་ཉིན་མོ་འདི་གི་སྤྱི་ཟླ་དང་པོའི་ཚེས་1གི་ཉིན་མོ་དེ་ག་རེ་བྱུང་འདུག་ཟེར་ན། རང་ལོ་60ལོན་ཚར་བའི་རྗེས། དགོངས་དག་རང་ལོ་16ལོན་ཚར་བའི་རྗེས་ལ་ཕ་མས་གནང་བ་མ་གོ་བའི་ཐོག་ནས་ཨ་ནི་ཆང་ས་བརྒྱབ་ན་འགྲིག་གི་རེད་ཟེར་ཏེ་ཁྲིམས་གསར་པ་ཅིག་གཏན་འབེབས་བྱས་ནས་འགོ་བཙུགས་ཤག་འོ་དེ་ཡིན་དུས་ཨ་ནི་དེ་གི་ཚེས་3གི་ཉིན་མོ་དེ་ཨ་ནི་ཁོ་རང་གཉིས་འཁྲུངས་ས་སྐྱོན་ཡ་ཐག་བཅད་ནས། རིན་པོ་ཆེ་གིས་བསམ་ཡས་གླིང་ལ་ཞལ་པར་གནང་བྱས་བྱས་ཨ་དཀོན་རིན་པོ་ཆེ་དང་ད་ག་ནང་ད་བེ་རི་ཤེས་རབ་དཔལ་ལྡན་ཁོ་གཉིས་གཉིས་ལ་ང་ཆང་ས་རྒྱག་གི་ཡོད་ཟེར་བྱས་བརྡ་ཅིག་ཁ་ཞལ་པར་གནང་ཤག་ཞལ་པར་གནང་དུས་ཁོ་གཉིས་ལམ་སང་སླེབས་ཤག་ད་ཨེ་ཌིན་བྷག་ཟེར་ཏེ་ཁོ་གཉིས་ཆང་ས་རྒྱབ་སའི་ས་ཆ་དེར། ཡིན་ནའི་འདི་སྐབས་ལ་ཌའི་ན་གིས་ག་རེ་གསུངས་ཤག་ཟེར་ན། ཁོང་ཚོ་ཨེ་ཌིན་བྷག་ཏུ་ལམ་སང་སླེབས་སོང་སྟེ། འོན་ཀྱང་ཁོང་ཚོ་ཞུགས་འབུལ་ཞིག་ལ་སླེབས་པ་དང་འདྲ་བོ་ཚོར་བྱུང་ཟེར་ཏེ། ད་གང་ལྟར་ཨ་དཀོན་རིན་པོ་ཆེ་དང་ཁོང་ཚོ་ཨ་དཀོན་རིན་པོ་ཆེ་གི་ དྲུང་པ་རིན་པོ་ཆེ་ཕྱག་འཚལ་སྐྱོན་ཡ་ལ་ཁྱོན་ནས་ད་འདོད་མོས་ཁྱོན་ནས་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཁོ་གཉིས་བར་དུ་ལ་ཡ་མ་མཐུན་པ་ཤུགས་ཆེན་པོ་བྱུང་བ་རེད། འོ་ད་འདི་སྐོར་ལ་ཡ་གསུང་གི་ཡོད་རེད་ཁོ་རང་གིས། དེ་དང་མཉམ་དུ་ལ་ད་འདི་ཉིན་གང་ཕྱག་འཚལ་རྒྱབ་འཁྲུངས་ས་སྐྱོན་ཚར་བའི་རྗེས་ལ་ཨ་ནི་ཁྲིམས་ཐོག་ནས་ཡིན་དུས་གང་ནས་དེབ་སྐྱེལ་བའི་རྩར་འགྲོ་དགོས་འདུག་ཨ། འདིའི་སྐོར་ལ་ཡ་ཁོ་རང་ག་རེ་གསུངས་བཞག་ཟེར་ན། ང་ཚོ་དེབ་སྐྱེལ་བ་དེའི་སར་བཅར་སྐབས། རིན་པོ་ཆེ་དང་ང་གཉིས་ནི་ལྟད་མོའི་ཡུལ་ཞིག་ཏུ་གྱུར་ཡོད་པ་ཁོ་ཐག་ཆོད། ལོ་29ལོན་པའི་མི་ཞྭ་བོ། རྐང་པར་དམིགས་བསལ་གྱི་ཆག་ཆིང་དཀྲིས་པ། སྟབས་མི་བདེ་བའི་གོམ་བགྲོད་འཁོར་ལོ་ཞིག་ལ་བརྟེན་པའི་མི་ཆུང་ཆུང་ཞིག་དང་། ལོ་16ལོན་པའི་དབྱིན་ཇིའི་བུ་མོ་གཟུགས་རིང་ལ་སྐྲ་སེར་པོ་ཡོད་མཁན་གཉིས་ཁོང་གི་མདུན་དུ་ཡོད་པ་རེད། ད་འདི་ནས་ཁོ་གཉིས་ཕྱག་འཚལ་བརྒྱབ་ཚར་བའི་རྗེས་ལ་ཨ་ནི་གསར་འགོད་པ་དེ་ཚོས་སུན་གཙེར་ལྕགས་སྲིན་པོ་ཞུ་བཟོས་ཡོད། ཁོ་རང་གཉིས་ལ་བཟོས་པ་མ་ཟད་འདིའི་སང་ཞོགས་ད་ག་རང་ལ་ཚགས་ཤོག་ཁ་ཤས་ཅིག་གི་ནང་ལ་ག་རེ་ཐོན་ཡོད་རེད་ཟེར་ན། ལོ་16ལོན་པའི་ཌའི་ན་གྲྭ་པ་ཞིག་ལ་ཕྱག་འཚལ་རྒྱག་ཕྱིར་བྲོས་ཕྱིན་པ་ཟེར་ཏེ་ཚགས་པར་གྱི་འགོ་བརྗོད་ལ་བྱས། འདི་དང་མཉམ་དུ་ཁོ་གཉིས་ཀྱི་པར་བྱས་སྟོན་པ་འདྲ། ཨིང་ལན་ནང་ལ་ཡང་ད་ཁྱབ་བསྒྲགས་ཤུགས་ཆེན་པོ་ཕྱིན་པ་རེད། དེ་དང་དེ་འདྲ་ཡིན་དུས་ཀ་ནས་དེའི་ཐོག་ལ་ཡང་ཌའི་ན་ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་འདིའི་སྐབས་ལ་ཚགས་ཤོག་འགོད་མཁན་དེ་ཚོ་གི་ཁ་པར་ལ་ཡང་སེ་ཡང་སེ་ཡོང་ཡས་རེད། ད་ག་ནང་ད་གྲོགས་པོ་གྲོགས་མོ་ངོ་ཤེས་པ་དེ་ཚོ་གི་ཁ་པར་ཡོང་ཡས་རེད། ད་ལྟ་ཁོ་གཉིས་ལྕགས་སྲིན་པོ་ཞུ་བཟོས་ཡོད་ས་རེད། དེ་འདྲ་ཅིག་གི་སྐབས་ལ་ཡང་དགའ་རོགས་བྱས་ནས་ཁ་པར་ཡོང་ཡས་མཚམས་ཆད་དུས་ཨ་ནི། ད་ཌའི་ན་དེ་གི་གནས་སྟངས་དེ་ཤེས་དགོས། དེའི་རྗེས་ལ་ཡང་ངས་དྲན་གསོས་པ་ཞིག་ལ། ཁོང་གིས་ཁ་པར་དང་པོ་དེ་ཝེལ་སི་ལ་ཡོད་པའི་གྲོགས་མོ་ཞིག་ལ་བཏང་སྟེ། ག་རེ་གསུངས་པ་རེད་ཟེར་ན། མེ་རི། ང་ལ་གནས་ཚུལ་སྤྲོ་བ་འཕེལ་པོ་ཅིག་བྱུང་སོང་། ང་ཕྱག་འཚལ་བརྒྱབ་ཚར་ཞེས་བཤད་སོང་། དེའི་རྗེས་ཁོང་གིས། རེད་རེད། མོ་ལོ་16རེད་ཅེས་བརྗོད། གང་འཚམ་ཞིག་ནས་རིན་པོ་ཆེས་མཐོན་པོའི་དགོད་བྲོ་བའི་རྣམ་པ་དང་བཅས། ཁྱུག་ཙམ་ཁུ་སིམ་མེར་བཞུགས་རྗེས་ཁོང་གིས། སྐར་མ་གཅིག་སྒུག་ཨ། ཞེས་གསུངས་སོང་། དེ་ནས་ཁོང་གིས་ལག་པ་གཅིག་གིས་ཁ་པར་གྱི་ཁ་བཀག་སྟེ། ངའི་ངོས་སུ་ཞལ་བསྐོར་ནས། གསོན་དང་། སྙིང་ཉེ་མ། ཁྱེད་རང་གི་མིང་ག་རེ་ཡིན་ནམ་ཞེས་པའི་བཀའ་འདྲི་གནང་འདུག་ད་ལྟ་འདིའི་གི་ཐོག་ནས་ག་སོ་རེད། རིན་པོ་ཆེ་དངོས་གནས་དྲང་གནས་ཅིག་ང་ཚོ་ག་སོ་རེད། འཇིག་རྟེན་ཆོས་བརྒྱད་མགོ་སྙོམས་པ་ཟེར་ཞིག་ཡོད་པ་ཕལ་ཆེར་འདི་འདྲའི་ཐོག་ནས་མེད་འགྲོ་བསམ་པ་རེད། འདི་ངའི་ངོས་ནས་བསམ་བློ་འདི་འདྲའི་རུ་ཆུ་ཁོ་རེད། ད་གཉེན་སྒྲིག་བྱས་ཚར་བའི་རྗེས་ལ་ཡང་ཨ་ནི་ཁོ་གཉིས་བསམ་ཡས་གླིང་ལ་ཡང་ཟླ་བ་ཁ་ཤས་བཞུགས་པ་རེད། ད་བསམ་ཡས་གླིང་གི་གནས་སྟངས་ཀྱི་སྐོར་ལ་ཌའི་ནས་ག་རེ་གསུངས་ཡོད་ཟེར་ན། ང་ཚོ་གཉིས་ལ་བསམ་ཡས་གླིང་གི་གནས་སྟངས་དེ་བཟོད་པར་དཀའ་བའི་སེམས་པ་གུ་དོག་པོར་གྱུར། ཞོགས་པ་ཞིག་ལ་རིན་པོ་ཆེས་ཆོས་ཚོགས་ཀྱི་ཡིད་མུག་པའི་ཁོར་ཡུག་དེ་ལས་གཡོལ་ཐབས་དང་། སྤྲོ་གསེང་གི་ཆེད་དུ་ང་གཉིས་གྷི་ལེ་སི་ཀོ་ལ་འགྲོ་གསུངས་བྱུང་། དེ་གར་ང་གཉིས་མགྲོན་ཁང་ཡག་པོ་ཞིག་ཏུ་བསྡད་པས་དུས་ཚོད་སྐྱིད་པོའི་ངང་ནས་བསྐྱལ་བ་ཡིན། ཡིན་ན་ཡང་ད་མགྲོན་ཁང་ལ་ཡང་བསྡད་ཚར་བའི་རྗེས་ལ་སང་ཉིན་དེ་མགྲོན་ཁང་གི་གླ་ཆ་ཕུལ་གར་འགྲོ་དུས་ཁོ་གཉིས་ལ་དངུལ་འདང་ངེས་ཤིན་ཏུ་ཡོད་ས་མ་རེད། འདི་མེད་དུས་སྒང་ནས་དངུལ་ཁང་ལ་འགྲོ་དགོས་བྱུང་ཤག་དངུལ་ཁང་ལ་ཕ་གིར་ཕྱིན་རྗེས་ལྟ་དུས་ཕ་གི་ལ་རིན་པོ་ཆེ་གིས་སྐབས་དེ་དུས་དེབ་ཁ་ཤས་ཅིག་བརྩམས་གནང་པའི་ད་དེབ་ཀྱི་བླུ་ཡོན་ཡོད་རེད་བ། འདི་གི་ཅེག་ཅིག་དངུལ་ཁང་ནང་ལ་བཅོལ་ཡས་བྱས་འདུག་བ། འདི་སོང་ཙང་ཡང་བསྐྱར་ཁོ་གཉིས་བསམ་ཡས་གླིང་ལ་མར་ཅེག་དེ་ལེན་ག་ཡོང་དུས་སྒང་ནས་ཅེག་དེ་ལེན་ནས་ཡར་དངུལ་ཁང་ལ་འགྲོ་དུས་དངུལ་ཁང་སྒོ་བརྒྱབ་ཚར་ཤག་དངུལ་ཁང་སྒོ་བརྒྱབ་ཚར་བ་དང་ད་ག་ནང་ད་ཁོ་གཉིས་ཀྱི་གནས་ཚུལ་འདི་མགྲོན་ཁང་ལ་ཅིག་གནས་ཚུལ་གསལ་པོ་རོབ་ཅིག་གས་མ་ཤེས་པ་བྱས་བྱས་དེ་འདྲས་བྱུང་བའི་རྒྱུ་མཚན་ལ་བརྟེན་ནས་སང་ཞོགས་དེ་ཁོ་གཉིས་གཉིས་ཉེན་རྟོག་པས་འཇུས་བྱས་བྱས་བཙོན་ཁང་ནང་བཅུག་འདུག་མཚན་གཅིག་ཁོ་གཉིས་གཉིས་ཆ་ལོ་བཙོན་ཁང་ནང་བསྡད་ཤག་དེ་ནས་འདི་སང་ཉིན་དེ་ཁོ་གཉིས་ཁྲིམས་དཔོན་གཅིག་རྩ་ལ་ཁྲིད་འདུག་བ། ཁོ་གཉིས་ཁྲིད་དུས་ག་ནས་ཨ་ནི་ཌའི་ན་གི་གནས་ཚུལ་ག་རེ་ག་རེ་བྱུང་པ་དེ་ཡོངས་རྫོགས་ཌའི་ན་གིས་འགྲེལ་བཤད་བརྒྱབ། ད་ག་ནང་ད་མགྲོན་ཁང་ལ་ཡི་ད་དངུལ་དེ་འབྱོར་ཚར་ཡོད་རེད། ཁོང་ཚོ་ལ་དེ་ཡིན་དུས་ག་ནས་ཨ་ནི་ཁྲིམས་ཁང་ནས་ཁོ་གཉིས་ཉེས་པ་མི་འདུག་ཟེར་བྱས་གློད་གྲོལ་བཏང་ཤག་ད་བསམ་ཡས་གླིང་ལ་ཡ་ཁོ་གཉིས་སྐྱིད་པོ་མེད་བྱས་ད་ག་ནས་གནས་ཚུལ་སྐུ་ངལ་མང་པོ་འཕྲད་ཡོད་རེད། དེ་འདྲ་ཡིན་དུས་ག་ནས་ཨ་ནི་ཨ་རི་ལ་འགྲོ་ཡག་གི་འཆར་གཞི་འདྲ་པོ་ཅིག་བསྒྲིགས་པའི་སྐབས་ཅིག་ལ་ཨ་རི་ནང་ལ་རིན་པོ་ཆེ་སློབ་ཕྲུག་ཁ་ཤས་ཤིག་ཡོད་རེད། དེ་དང་ཁོ་རང་ཚོས་ཀྱི་མགྲོན་ཤོག་ཕུལ། འདི་ལ་བལྟས་ནས་ཨ་ནི་ཁོ་གཉིས་ཨ་རི་ལ་འགྲོ་ཡག་གི་ཐབས་ཤེས་བྱེད་འདུག་སྟེ། ཡིན་ན་ཡང་ད་ལྟ་ཀྲིས་ཊོ་ཕར་ བུ་མན་ཟེར་ཡ་རིན་པོ་ཆེ་སློབ་མ་ཅིག་ཡོད་རེད། དེ་ནས་འདི་གི་རིན་པོ་ཆེ་ཨ་རི་ལ་བཏང་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་བྱས་ཨ་རིའི་གཞུང་ཚབ་ལ་ཡང་ཁོས་ཡི་གེ་རིང་པོ་ཅིག་བྲིས་ནས་སྤྲད་ཤག་ད་རིན་པོ་ཆེ་གི་བྱེད་རྒྱུ་འགྲིག་ཡོད་མ་རེད། གཉེན་ཉེ་བྱེད་དགོས་མ་རེད་ཡ་མང་པོ་ཅིག་སྐྱོན་བརྗོད་བྱས། ཨ་རིའི་གཞུང་ཚབ་ཀྱིས་རིན་པོ་ཆེ་ལ་མཐོང་མཆན་སྤྲད་མི་འདུག་ད་མཐོང་མཆན་སྤྲད་མིན་ལ་མ་ལྟོས་པའི་ཁོ་གཉིས་གཉིས་ཨ་རི་ནང་ལ་ཚུར་ཕེབས་ཡག་གི་འཆར་གཞི་རབ་བཏིང་བྱས། ཡིན་ན་ཡང་ཨ་རི་ནང་ལ་འགྲོ་ཆོག་ཆོག་ཡོད་མ་རེད། གང་ཡིན་ཟེར་ན་ཁོ་གཉིས་ལ་དངུལ་གང་ཡང་ཡོད་མ་རེད། ད་གཉིས་ཆ་ལོག་ལ། འདི་མེད་དུས་ཨ་དཀོན་རིན་པོ་ཆེ་ལ་ཡང་དངུལ་གཡར་རོགས་བྱས་ཞུས་ཤག་གནམ་གྲུའི་གླ་ཆ་བཏང་ཡག་ལ། ཨ་དཀོན་རིན་པོ་ཆེ་གིས་དངུལ་གཡར་གི་མེད། གལ་ཏེ་དྲུང་པ་རིན་པོ་ཆེ་གི་གཡང་རྟེན་ཐམ་ཀ་དང་ད་ག་ནང་ད་ཐང་ཀ་དེ་འདྲ་མང་པོ་ཡོད་ས་རེད། བོད་ནས་བསྣམས་ཕེབས་པའི། འོ་དེ་ཚོ་ཅིག་གར་གཏའ་མ་ལ་བཞག་གི་ཡིན་ན་ནི་ངས་ཁྱེད་གཉིས་ལ་དངུལ་གཡར་དགོས་ཟེར་ལབ་ནས། རྗེས་ལ་ཡང་ཁོ་གཉིས་འདི་གཏའ་མ་ལ་བཞག་དགོས་ཐུག་ཨ་ནི་གནམ་གྲུ་གླ་ཆ་ཨ་དཀོན་རིན་པོ་ཆེ་གིས་གཡར་གནང་བྱས་རྗེས་ཨ་མི་རི་ཀའི་ནང་ལ་འཛུལ་ནས་ནིའུ་ཡོག་ལ་བབས་ཤག་ཡིན་ན་ནིའུ་ཡོག་ལ་རིན་པོ་ཆེ་ལ་བི་ཛ་མེད་པ་ཡིན་དུས་ཀ་ནས་ཨ་རི་ནང་ལ་འཛུལ་བཅུག་མི་འདུག་བ། དེ་འདྲ་སོང་ཙང་ཁོ་གཉིས་ནིའུ་ཡོག་ནས་ཊོ་རོན་ཊོ་ལ་ཡར་ཕེབས། ཊོ་རོན་ཊོ་ལ་ཉི་མ་གཅིག་གཉིས་ཅིག་མགྲོན་ཁང་སྐྱོ་པོ་ཅིག་གི་ནང་ལ་ཡར་བཞུགས། འདི་ནས་ད་ལྟ་ཧྥེར་མོན་ལ་ཡོད་པའི་རིན་པོ་ཆེའི་སློབ་མ་ཁ་ཤས་ཀྱིས་ཨ་ནི་རོགས་པ་ལ་བརྟེན་ནས་ཨ་ནི་ཁོ་གཉིས་མོན་ཊྲེལ་ལ་ཡར་སྤོས་ཤག་མོན་ཊྲེལ་ལ་ཟླ་བ་ཁ་ཤས་ཅིག་བཞུགས། འདི་ནས་འདིའི་རྗེས་ལ་ཡར་ཨ་རིའི་ནང་ལ་ཡར་ཚུར་འཛུལ་ཐུབ་པ་བྱུང་ཡོད་རེད་ཁོ་གཉིས། དེ་དང་འདིའི་ཐོག་ལ་སྒྲོལ་མས་ག་རེ་བཤད་ཡོད་ཟེར་ན། 1970ཐམ་པ་ཟླ་བ་5་པའི་ཚེས་1་ཉིན་ཨ་རིའི་ནང་ལ་འཛུལ་བ་ཡིན། ང་ཚོར་མ་འོངས་པ་གསར་པ་ཞིག་སྒོ་ཕྱེ་བའི་ངང་ནས་ང་ཚོ་ཨ་རིའི་ས་ཐོག་ཏུ་འབྱོར་སྐབས། ཟླ་བ་མང་པོའི་རིང་ལ་ང་ཚོའི་མི་ཚེའི་ཡིད་འབྱུང་ངམ་སྐྱ་ཟད་སྔོ་སྡུག་གིས་གཙེས་པ་དེའི་དྲི་མ་ཙམ་ཡང་མེད་པར་གྱུར་སོང་། དེ་ནི་རླུང་གསར་པ་ཤུགས་ཆེན་ཞིག་གིས་ནམ་མཁར་ལྡིང་བའི་སྤྲིན་ཕུང་ལྷག་མ་རྣམས་གཏོར་བ་ལྟ་བུ་ཞིག་བྱུང་ཞེས་བྱས། ད་འདི་ནས་ཁོ་གཉིས་ཨ་རི་ལ་སླེབས་ཚར་བའི་རྗེས་ལ་ད་ལྟ་བར་ནེཊ་སི་སི་དེ་ལ་ཡང་ཁོང་ཚོའི་ཆོས་ཚོགས་དང་པོ་དེ་སློབ་མ་ཁ་ཤས་སྐབས་དེ་དུས་ནས་ཡོད་རེད། དེ་ཆོས་ཚོགས་དང་པོ་དེ་ཚུགས། ཆོས་ཚོགས་དེ་མིང་ལ་ཡང་དང་པོ་ཐོག་མ་དེ་སྟག་གི་རྔ་མ་ཟེར་བྱས་ཏེ་བཏགས་ཤག་རྗེས་ལ་ཡང་དེ་ཀརྨའི་ཆོས་གླིང་ལ་བསྒྱུར་ནས་ད་དེང་སང་ཆོས་ཚོགས་དེ་མིང་ལ་ཡང་ཀརྨའི་ཆོས་གླིང་ཟེར་ལབ་ཀྱི་ཡོད་རེད། དེ་དང་ད་འདི་ནས་བཟུང་བྱས་ཨ་ནི་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཨ་རིའི་ནང་ལ་ཡང་རྒྱས་ཡས་འདུག་བྱས་ཏེ་འགོ་བཙུགས་པ་རེད། ད་འདིའི་ཐད་ལ་ཡང་རིན་པོ་ཆེ་མཛད་འཕྲིན་གྱི་ཐད་ལ་རིན་པོ་ཆེ་རང་གི་ད་ལྟ་དགེ་བའི་བཤེས་གཉེན་འཇམ་མགོན་ཀོང་སྤྲུལ་གྱི་མ་འོངས་ལུང་བསྟན་གྱི་གསུང་རབ་ཅིག་ག་རེ་གནང་འདུག་ཟེར་ན། རྒྱ་གར་དུ་བཅོམ་ལྡན་འདས་རྒྱལ་སྲས་སུ་འཁྲུངས་ཏེ་དགེ་སྦྱོང་ཞིག་ཏུ་གྱུར་པ་རེད། འོན་ཀྱང་ནུབ་ཕྱོགས་སུ་དགེ་སྦྱོང་ཞིག་རྒྱལ་སྲས་བྱེད་དགོས་པ་ཡོང་སྲིད་པ་རེད་ཅེས་འདི་འདྲ་ཅིག་གསུངས་གནང་ཤག་ཨ་ནི་དྲུང་པ་རིན་པོ་ཆེ་སྔོན་མ་ཚུར་ཨིང་ལན་ལ་མ་ཕེབས་སྔོན་ལ་རྒྱ་གར་ནང་ལ་བཞུགས་དུས་ཀ་ནས་བླ་མ་གོ་བིན་ད་ཐུག་འདུག་བ། དེ་དང་བླ་མ་གོ་བིན་ད་གིས་ཁོ་རང་གི་རིན་པོ་ཆེའི་སྐོར་ལ་ག་རེ་གསུངས་འདུག་ཟེར་ན། ཁོང་ནི་སྐར་མའི་ཚོགས་ཀྱི་མཁའ་ལ་ཟླ་བ་བཞིན་འོད་འཕྲོ་བ་ཞིག་རེད་ཟེར་ཏེ་ད་སྡོམ་ཚིག་ཤུགས་ཆེན་པོ་ཞིག་བརྒྱབ་ཡོད། ད་གང་ལྟར་རིན་པོ་ཆེ་གི་མི་གཤིས་དང་ད་ག་ནང་ད་རྣམ་དཔྱོད་དང་གང་ཅིའི་ཆ་ནས་ད་ཧང་སང་ཡ་ཡོད་པ་ཞིག་ད་དེའི་རྗེས་ལ་ཡ་1987ཟླ་བ་4་པའི་ཚེས་4་ཉིན་གང་དེ་ཨ་ནི་ཧེ་ལི་ཧྥེག་སི་གི་སྨན་ཁང་གཅིག་གི་ནང་ལ་ཡ་རིན་པོ་ཆེ་དགུང་ལོ་47ལ་ཐོག་ལ་སྐུ་མྱ་ག་རེ་ཟེར་རེད། དགོངས་པ་གཞན་དོན་དུ་གཤེགས་པ་རེད། ཨ་ནི་ཁོང་ཚོའི་སྐུ་པུར་དེ་ཧེ་ལི་ཧྥེག་སི་ནས་ད་ལྟ་བར་ལིང་ཊོན་བར་དུ་གནམ་གྲུ་གཅིག་ཅར་ཊར་བྱས་བྱས་ཏེ་དེའི་ནང་ལ་ཡ་གདན་འདྲེན་ཞུས། ཨ་ནི་བར་ལིང་ཊོན་ནས་ཚུར་ད་ལྟ་ཀརྨའི་ཆོས་གླིང་ལ་གདན་འདྲེན་ཞུས། དེའི་སྐབས་ལ་ཡ་སྐུ་ཕུང་ཞུགས་འབུལ་གྱི་སྐབས་ལ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རེད། ད་ག་ནང་ད་ཏཱའི་སི་ཏུ་རིན་པོ་ཆེ་བྱས། འཇམ་མགོན་ཀོང་སྤྲུལ་བྱས། འདི་མ་ཡིན་པའི་ད་ཅིག་ཆོས་ལུགས་རིས་མེད་ཀྱི་བླ་ཆེན་མི་ཆེན་མང་པོ་ཡོད་པའི་དང་མཉམ་དུ་རིན་པོ་ཆེ་གི་ནང་མི་ཡོངས་རྫོགས་བྱས། ཨ་ནི་གསང་ཡུམ་གཞན་པ་བདུན་བྱས་གང་ལྟར་ཞུགས་འབུལ་གྱི་སྐབས་ལ་ཡ། སློབ་མ་ཧ་ལམ་སྟོང་ཕྲག་གཅིག་ལྷག་ཅིག་འཛོམས་ཡོད་ས་རེད། དེ་དང་འདིའི་ཐད་ལ་ཌའི་ན་མོ་རང་གིས་ད་ག་རེ་གསུངས་ཡོད་རེད་ཟེར་ན། ཞུགས་འབུལ་གྱི་ཆོ་ག་དངོས་གཞི་དེ་1987ཟླ་བ་5་པའི་ཚེས་26་ཉིན་སྤེལ་གནང་བ་རེད། ཆོ་ག་དེར་མི་སྟོང་ཕྲག་ལས་བརྒལ་བ་སླེབས་སོང་། ཕྱི་དྲོ་སྐུ་ཕུང་མེས་ཚིག་ཟིན་ཏེ་མེ་ཇེ་ཆུང་དུ་འགྲོ་དུས། ང་ཚོས་ནམ་མཁའ་ལ་བལྟས་པས་འཇའ་ཚོན་གཅིག་རྗེས་གཉིས་མཐུད་དུ་ཤར་བ་དང་། ཡ་མཚན་ཤོས་དེ་ནི་པུར་ཁང་གི་སྟེང་གི་ནམ་མཁར་འཇའ་སྒོར་མོ་ཞིག་གིས་ཉི་མར་བསྐོར་ཏེ་ཤར་འདུག་དེ་ནི་ཆ་ཚང་མགོ་སྐོར་དང་ཧ་ཅང་གསལ་པོ་འདུག་འདི་ནི་ཧ་ཅང་ངོ་མཚར་ཅན་གྱི་ཆོས་ཉིད་ཅིག་ཡིན་སྐོར་གསར་ཤོག་ ནང་བྲིས་འདུག་ཁ་བཏགས་ཨ་ཤེའི་རྣམ་པ་རུ་སྤྲིན་དཀར་པོ་ཞིག་འཁྲིགས་ཏེ། བྱ་གླག་གསུམ་གྱིས་དེ་ལ་སྐོར་བ་ཡང་ཡང་བརྒྱབ་སོང་། མི་མང་པོ་ཞིག་གི་མཐོང་ལམ་དུ་ནམ་མཁའི་མཐོངས་ལ་སྤྲིན་པ་ཆུང་ངུ་གཞན་དག་སྟག་དང་སེང་གེ། ཁྱུང་། འབྲུག་བཅས་ཀྱི་རྣམ་པ་འདྲ་བོ་ཡོད་པ་མངོན་འདུག་ཅེས་བྱས་ཏེ། སྡོམ་དེ་སྒྲ་ནས་འདུག་ཅེས་བརྒྱབ་ཡོད་རེད། ད་མདོར་ན། ཅིག་ག་རེ་ཟེར་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཕྱོགས་ནས་བཤད་པ་ཡིན་ན། རྟགས་དང་རྟེན་འབྲེལ་བཟང་པོ་རེད་བ། ཨ་ནི་ཅིག་འཇིག་རྟེན་ཕལ་པའི་ཐོག་ནས་བཤད་པ་ཡིན་ན། ཨ་ནི་དེ་རྟགས་དང་མཚན་མ་འདི་ཚོའི་གྲས་ལ་བལྟས་པ་ཡིན་ན། ཨ་ནི། དྲུང་པ་རིན་པོ་ཆེ་དངོས་གནས་དྲང་གནས་ཅིག་མཁས་བཙུན་བཟང་གསུམ། ད་ག་ནང་ལྟར་མཁྱེན་བརྩེ་ནུས་གསུམ་གྱི་ཉམས་རྟོགས་དང་ལྡན་པའི་གྲུབ་ཐོབ། རྟོགས་པ་བརྙེས་པ་ཅིག་ནུབ་ཕྱོགས་ལ་ཡ། སྐབས་དེ་དུས་ད་ནུབ་ཕྱོགས་ལ་མཁོ་བ་དང་མཉམ་དུ་ལ། ཨ་ནི་རིན་པོ་ཆེ་ཅིག་ང་ཚོ་གེ་སར་གྱི་སྒྲུང་ནང་ལ་བཤད་པ་ནང་ལྟར། དཔོན་ཡུལ་ལྷ་ལ་ཕན་འདོད་ཡོད་པ་དང་ལྷ་གནམ་གྱི་ལུང་བསྟན་བྱུང་བ་གཉིས་གབ་ཐུག་བརྒྱབ་ཟེར་ཡ་ཞིག་ཡོད་རེད་བ། དེ་འདྲ་ཡིན་དུས་ནུབ་ཕྱོགས་པ་གི་སློབ་མ་ཚོ་ལ་དགོས་མཁོ་ཡོད་པ་དང་། རིན་པོ་ཆེ་སྐབས་དེ་དུས་ཀ་ནས་ད་ཁོ་ལས་དང་། ག་རེ་ཟེར་རེད། སྨོན་ལམ་གང་ཅིའི་མཐུ་ནས་བརྟེན་ནས། ཨ་མི་རི་ཀའི་ནང་ལ་ཡང་མཛད་འཕྲིན་རྒྱས་དགོས་ཡ་དེ་འདུག་སེ་ཆགས་མེད་འགྲོ་བསམ་གི། ད་གང་ལྟར་དགུང་ལོ་47་མ་ཞིག་བཞུགས་ཡོད་མ་རེད་དེ། ཡིན་ན་ཡང་སྐུ་ཚེ་ཐུང་ཐུང་དེའི་ནང་ལ། མཛད་པ་འཕྲིན་ལས་དངོས་གནས་དྲང་གནས་ཅིག་ཞལ་བ་ཧང་སང་པོ་བསྐྱངས་ཡོད་རེད། ད་འདིའི་ཐད་ལ་ངས་སྡོམ་རྒྱག་ཡ་དེ། ད་ལྟ་ཨབ་ར་ཧམ་ལིན་ཀོན་གྱིས་ག་རེ་ལབ་འདུག་ཟེར་ན། In the end, it is not the years in your life that counts. It's the life in your years. དེ་ལ་འདི་བོད་སྐད་ཐོག་ལ་ག་རེ་ལབ་དགོས་རེད་ཟེར་ན། ང་ཚོའི་མི་ཚེ་འདི་ཨ་ནི་ཅིག་ལོ་ཇི་ཙམ་འཚོ་དང་མ་འཚོ་དེ་གལ་ཆེན་པོ་གང་ཡང་མ་རེད། མི་ཚེ་ག་འདྲ་ཞིག་གི་སྐྱེལ་དོ། མི་ཚེ་ཐུང་ཐུང་ཅིག་མ་ཞིག་སྐྱེལ་མེད་ན་ཡང་ག་འདྲ་ཞིག་སྐྱེལ་དོ་དེ་གལ་ཆེ་རེད་གསུང་ཡ་ཅིག་ཡོད་རེད་བ། འདི་སྡོམ་ཆེན་པོ་རེད་བསམ་གྱི་འདུག་ངས། དེ་དང་འདི་འདྲ་ཡིན་དུས་ག་ནས་ད་ཌའི་ན་དང་རིན་པོ་ཆེ་ག་འདྲ་ཞིག་གི་བྱས་དོ། རིན་པོ་ཆེ་གི་ཐོག་ལ་ཡ་དེ་རིང་ངའི་ངོས་ནས་ད་བཤད་ཡ་མདོར་བསྡུས་ར་བ་དེ་འདི་ཡིན། ཨ་ནི་རྗེས་ལ་ཞིབ་ཕྲ་ཡང་ང་ཚོ་སྐད་ཆའི་དྲི་བ་དྲིས་ལན་ཐོག་ནས་བཀའ་མོལ་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་ཆེ། ཨ་ནི་འདི་ལ་དྲི་བ་གཅིག་འདུག་རྒན་ལགས། ཨ་ནི་རྒན་ལགས་དེབ་མང་པོ་ཅིག་ཡོད་པའི་ནང་ནས་དམིགས་བསལ་གྱི་རྒན་ལགས་ཀྱི་དེབ་འདི་གདམ་དགོས་ཡ་གི་རྒྱུ་མཚན་དང་། འདིའི་ནང་ལོགས་ལ་དམིགས་བསལ་གྱི་ཁྱད་ཆོས་ག་འདྲ་འདྲ་ཞིག་ཡོད་ན། འདི་བོད་བསྒྱུར་བྱེད་དགོས་པའི་རྒྱུ་མཚན་གཙོ་བོ་འདི་ག་འདྲ་འདྲ་ཞིག་ལ་ཐུག་འདུག་ལགས་སོ། ད་འདིའི་ཐོག་ལ་ངས་རྒྱབ་ལྗོངས་མདོར་བསྡུས་ཤིག་ཞུས་ན་བསམ། རྩ་བའི་ང་དྲུང་པ་རིན་པོ་ཆེ་མཇལ་ཡོད་མ་རེད། ཞལ་ཚོགས་མེད། ད་ག་ནང་ད་གསུང་བ་ཐོས་མ་མྱོང་བ་རྗེས་ལ་མ་གཏོགས། རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་སྐུ་ཞིང་ལ་ཕེབས་ནས། ཁོ་རང་གི་སྐུ་ཕུང་དེ་རུམ་བཏེག་ལ་གདན་འདྲེན་ཞུས་ཏེ་ཞུགས་འབུལ་ཕར་གནང་བ་རེད་བ། དེ་ན་འདི་སྐབས་ལ་ང་ཝ་ར་ཎ་སི་ནས་ཡོད། ང་ཚོ་བཀའ་བརྒྱུད་ཀྱི་སློབ་མ་མང་པོ་ཅིག་ཞུགས་འབུལ་ལ་ཕེབས་པ་རེད། དེ་ནང་ལ་ངས་ངོ་ཤེས་པ་ཀརྨ་ཚེ་རིང་དོན་གྲུབ་ལགས་ཞུ་མཁན་ཅིག་ཡོད། དེ་དང་ཁོ་རང་ཚུར་ཕེབས་ནས་ཨ་ནི་ཉི་མ་གཅིག་ང་གཉིས་ད་ག་སྐྱིད་ལོས་མེད་པའི་ཞུ་བའི་སྐད་མཚམས་ཅིག་ལ་ཡ། ཞུགས་འབུལ་གྱི་ལོ་རྒྱུས་མདོར་བསྡུས་ཅིག་གསུངས་ཁོ་རང་། རྒྱལ་ཁབ་ཁག་ག་ས་ག་ནས་ཀརྨ་པ་གི་ཨ་ནི་སློབ་མ་མང་པོ་ད་ག་ནང་ད་ཕེབས་བཞག་ཡིན་ནའི་འདིའི་ནང་ལ་ཡ་ཨ་ནི་དྲུང་པ་རིན་པོ་ཆེ་གི་ཁོ་རང་ཚོའི་སློབ་མ་ཧ་ལམ་100་ཞིག་འདུག་བྱས་ཙང་འདི་ཚོའི་ཞལ་འདོན་བོད་སྐད་ནང་ལ་སྐྱོར་གྱི་འདུག་དབུ་མཛད་དེ་མགོ་སེར་པོ་རེད་ཤག་ད་ག་ནང་ད་ཨ་ནི་ཁོ་ཚོའི་ཚང་མས་ཅིག་ཕྱི་རྒྱལ་གྱི་ལྭ་བ་ནག་པོ་གྱོན་ནས་གང་ལྟར་མདོར་ན་སུཊ་གོན་ཏེ། ཨ་ནི་ས་སྐྱོང་ཟེར་ཡ་འདྲ་བོ་དང་། ད་ག་ནང་ད་རྒྱལ་ཚབ་ཟེར་ཡ་འདྲ་བོ་དང་། བཀའ་སྲུང་ཟེར་ཡ་འདྲ་བོ་དང་། རྡོ་རྗེ་བཀའ་སྲུང་ཟེར་ཡ་འདྲ་བོ། སྐུ་སྲུང་ཟེར་ཡ་འདྲ་བོ། དེ་འདྲ་གི་གང་ལྟར་མིང་ཡོད་པའི་གི་སྒྲིག་འཛུགས་དཔེ་ཧང་སང་པོ་ཅིག་འདུག་ཟེར་ཏེ་ཁོ་རང་ང་ལ་ཡ་མཚན་མཚར་ཞེ་པོ་ཅིག་བྱས་ཏེ་གསུངས་སོང་། དེ་དང་དྲུང་པ་རིན་པོ་ཆེ་གི་མཚན་ཐོག་མ་ཐོས་ཡ་དེ་ང་སྐབས་དེ་དུས་གོ་སོང་རེད་བ། དེ་ནས་ང་ཚོ་ཨ་རི་ལ་སླེབས་ནས། དྲུང་པ་རིན་པོ་ཆེ་གི་སློབ་མ། ཇེ་རེ་མི་ཧེ་ཝར་ཌི་གིས་དྲུང་པ་རིན་པོ་ཆེ་དྲན་རྟེན་གྱི་སྐོར་ལ་ཡང་ཁོ་རང་དེབ་ཅིག་བྲིས་ཡོད་རེད། The Warrior King of Shambhala ཟེར་ཅིག་འདི་ངས་ཀློག་ཡོད། འདི་ཀློག་ནས་ཀློག་ཚར་བའི་རྗེས་ལ་ཡང་ང་ལ་ཡང་ཅིག་ཚོར་བ་དང་མ་སོང་ན་ག་འདྲས་བྱུང་སོང་ཟེར་ན། ང་ཆུང་ཆུང་ཡིན་པའི་སྐབས་སུ་ཨ་མ་ལགས་ཀྱིས་གེ་སར་གྱི་སྒྲུང་མང་པོ་བཤད་གནང་གི་རེད། བྱས་ཙང་འདིའི་བག་ཆགས་སད་པ་ཡིན་ན་འདྲ་བ། ག་རེ་བྱུང་བ་ཡིན་ན་གང་ལྟར་འདི་འདྲའི་རྐྱེན་བྱས་བྱས་བྱས། འདི་དེབ་འདི་ཀློག་ཚར་བའི་རྗེས་ལ་ཨ་ལས་ངས་དྲུང་པ་རིན་པོ་ཆེ་གི་ཅིག་རྣམ་པ་དང་མ་སོང་ན་དེ་འདྲ་ཅིག་མེད་འདུག་བསམ་པ་འདྲ་བོ་ཅིག་ག་རེ་བྱུང་ཟེར་ན། དྲུང་པ་རིན་པོ་ཆེ་གི་གནང་སྟངས་དེ་གེ་སར་གྱི་སྒྲུང་གི་ནང་ལ་ཡོད་པའི་གླིང་གི་དཔའ་རྟུལ་ཚོའི་གནང་སྟངས་འདྲ་བོ་ཅིག་གནང་གི་འདུག་བསམ་པ་འདྲ་བོ་ཅིག་ང་དེ་འདྲ་ཅིག་བྱུང་སོང་། བསམ་བློའི་ནང་ལ་བག་ཆགས་དེ་འདྲ་ཅིག་བྱས་སོང་། འདི་རྗེས་ལ་ད་ལྟ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་རིན་པོ་ཆེ་མཆོག་ནིའུ་ཡོག་ལ་ཕེབས་པའི་སྐབས་ཅིག་ལ་ང་ཚོ་ལ་རྩེ་དཔེ་མཛོད་ཁང་ལ་ཡ་ཚོགས་འདུ་ཅིག་ཚོགས་པ་རེད། དེ་དུས་ཨ་ནི་རྒྱལ་དབང་ཀརྨ་པ་རིན་པོ་ཆེ་གིས་ཨིན་ཇི་དང་རྒྱ་སྐད་དང་། འདི་མ་ཡིན་པའི་ད་ཕྱི་རྒྱལ་གྱི་སྐད་རིགས་སྐད་ལ་ཡོད་པའི་དེབ་ཚོ་ང་ཚོ་བོད་སྐད་ཐོག་ལ་ཡང་བསྒྱུར་དུས་སྒང་ནས་འདི་ཅིག་ག་འདྲས་ག་འདྲས་ཟེར་གྱི་དེབ་ག་རེ་ག་རེ་གི་རིགས་ཀྱི་བསྒྱུར་ན་ཡག་ག་འདུག་ད་མདོར་ན་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་བོད་སྐད་དང་བོད་ཡིག་འཚོ་སྐྱོང་བྱེད་ཡ་དེ་རེད། དེ་ཡིན་དུས་ཨ་ནི་མང་ཚོགས་ཀྱི་ནང་ལ་ཅིག་ལྟ་བའི་ཕྱི་རྒྱལ་གྱི་ནང་ལོགས་ལ་ཡ་དེབ་སྤུས་ཚད་ལྡན་པ་དང་ད་ག་ནང་ད་ཨིན་ཇི་སྐད་ལ་མ་སོང་ན་ཀི་ལ་སིག་ཟེར་ཡ་དེ་འདྲ་དེབ་མང་པོ་ཡོད་རེད། ཡིན་ན་ཡང་བོད་ནང་ལ་དེ་འདྲ་དེབ་ཁ་ཤས་བསྒྱུར་འདུག་གསུངས་པ་རེད། ཀརྨ་པ་རིན་པོ་ཆེ་གིས། ཡིན་ན་ཡང་འདི་བསྒྱུར་བ་དེ་ང་ཚོས་བོད་སྐད་ནང་ལ་ཅིག་ཀློག་ཡོང་དུས་ག་ནས་དེ་ཙམ་གྱི་ཅིག་ག་རེ་ཟེར་རེད། སྟབས་བདེ་པོ་ཀློག་ཐུབ་ཡས་དང་མགོ་ཚོས་པོ་འདྲ་བོ་ཅིག་དེ་འདྲ་ཡོང་གི་མེད་དུས་ག་ནས་བོད་ཡིག་ལ་སྦྱངས་པ་ག་ལ་གང་འཚམ་ཡོད་མཁན་ཚོས་ཀྱི་མགོ་མ་ཚོས་ན་ཨ་ནི་མི་མང་དཀྱུས་མ་ཚོས་ཀྱི་ད་འདི་ཕལ་ཆེར་ཁྱོན་ནས་ཚོ་མགོ་ཚོས་ས་མ་རེད། དེ་འདྲ་སོང་ཙང་ང་ཚོས་ད་བསྒྱུར་དུས་ག་ནས་མི་མང་དཀྱུས་མ་ཚོ་ཀློག་ཡོང་དུས་ག་ནས་མགོ་ཚོས་ཡས་ཨ་ནི་ད་ག་ནང་ད་ག་རེ་ཟེར་དགོས་རེད། གནས་ཚུལ་ག་འདྲ་ཅིག་ཡིན་ནའི་འདྲ། དེབ་ཀྱི་བརྗོད་གཞི་ག་འདྲ་ཅིག་ཡིན་ནའི་འདྲ། ཅིག་མགོ་ནས་ཀློག་ཡོང་དུས་མ་ག་གཞུག་བར་དུ་གཞུག་སྐྱེལ་ཐུབ་ཡས་ཀྱི་གང་ལྟར་ད་བརྗོད་གཞི་ཡོད་བསྡད་མཁན་འདི་འདྲས་ཅིག་འདི་འདྲས་རིགས་བསྒྱུར་ཐུབ་ན་ཡག་པོ་འདུག་གཅིག་ནས། དེ་ཡིན་དུས་ང་ཚོས་དེབ་10ཞིག་བདམས་པ་རེད། དེབ་10བདམས་པའི་ནང་ནས་ད་ལྟ་ཀརྨ་པ་རིན་པོ་ཆེ་གིས་འབྲུག་སྒྲ་དེ་བདམས་གནང་འདུག་ཨ། འོ་འདི་ཨ་ནི་སྐབས་དེ་དུས་ང་ལ་བསྒྱུར་ཡས་ཀྱི་བཟོ་འདྲ་ད་ཁོ་རང་ཚོས་འདི་ངས་བསྒྱུར་དགོས་རེད་ཟེར་གསུང་དུས་ག་ནས་ཨ་འདི་ངས་འདུག་ད་དེབ་དེ་བསྒྱུར་སྟངས་ལ་བསྒྱུར་ཡས་ང་ལ་ངས་ཀྱི་བསྒྱུར་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་ཅིག་རྒྱབ་ལྗོངས་དེ་ད་འདི་རེད། ཐུགས་རྗེ་གནང་རྒན་ལགས། ཨ་ནི་ངའི་དྲི་བ་དེ་ད་ལྟ་ང་ཚོ་གེ་སར་མག་པ་ལགས་ཆུ་ཚོད་12ཕྱེད་ཀ་ཏག་ཏག་ལ་ཡང་འཛུམ་ནང་ལ་འདུག་བྱས་ནས་འཛུལ་ཞུགས་བྱས་ཡོད། བྱས་ཙང་ད་ད་ལྟ་དྲི་བ་མཐའ་མ་བྱས་རྗེས་མ་དུས་ཚོད་ལྷག་མ་དེ་ནས་དྲི་བ་ཡང་བསྐྱར་འདུག་བྱས་གནང་ཡ་ཡིན་རྒན་ལགས། ཨ་ནི་དྲི་བ་གཉིས་པ་དེ་རྒན་ལགས་ཁྱེད་རང་གིས་དེ་ཆོས་སྐྱོང་དྲུང་པ་རིན་པོ་ཆེ་ཁོ་རང་ལྟ་བུ་ཅིག་ལ་ཆ་མཚོན་ན། ཨ་ནི་བོད་གངས་ཅན་ལྗོངས་ཙམ་མ་ཡིན་པ། ཡུལ་གྲུ་དེ་ཕྱི་རྒྱལ་གྱི་ལུང་པ་ག་ས་ག་ལ་ཁོ་རང་དངོས་གནས་སྙན་གྲགས་ཡོད་མཁན་གྱི་མི་སྣ་ཅིག་ཆགས་ཡོད་འདུག་ཨ་ནི་དེའི་མི་སྣ་ཁོ་རང་གི་ཅིག་ལོ་རྒྱུས་དེ་ཡང་དམིགས་བསལ་གྱི་ཁྱད་པར་ཡོད་རྒྱུ་འདྲ་བོ་ཞིག་བྱས། ཨ་ནི་ཁོ་རང་དེ་དེའི་སྔོན་ལ་ཁོ་རང་སྐུ་ཞབས་བྱས། དེའི་རྗེས་ལ་མི་སྐྱ་ལ་འདུག་ཕེབས་པ་གི་དེའི་བརྒྱུད་རིམ་ལ་མི་མང་པོ་ཞིག་གིས་ཡང་བསམ་བློ་མང་པོ་དང་ཡང་དོགས་པ་ཡང་མང་པོ་ཡོད་པ་བྱས། ཨ་ནི་ཁ་ཤས་ཀྱིས་ལབ་ན་ཁོ་རང་འདུག་བྱས་ནས་རྐང་བཙུགས་ནས་ཉོན་མོངས་འདུག་བཅོམ་མ་ཐུབ་པའི་དེ་འདྲས་མིན་པ་བྱས། ཁོ་རང་དེ་ཤེས་བཞིན་དུ་ཨ་ནི་དེ་བོད་བརྒྱུད་ནང་བསྟན་དེ་ཁྱབ་སྤེལ་བྱེད་ཡག་གི་ཆེད་དུ་སྙིང་སྟོབས་ཆེན་པོའི་ངོས་ནས་ཁོ་རང་གིས་འདུག་བྱས་ནས་ཐག་གཅོད་བྱེད་རྒྱུ་ཅིག་རེད་ལབ་མཁན་ཁ་ཅིག་འདུག་ཁ་ཤས་ཀྱིས་ལབ་ན་ད་དེ་མ་རེད། ཁོ་རང་འདུག་ཉོན་མོངས་བཅོམ་མ་ཐུབ་པའི་ཆེད་དུ་བྱེད་རྒྱུ་རེད། དེ་འདྲས་ལབ་མཁན་ཁ་ཤས་ཤིག་འདུག་རྒན་ལགས་ཀྱི་བསམ་ཚུལ་ནང་ལོགས་ལ་དེ་ག་འདྲས་འདྲ་ཞིག་ཡིན་ན། རྒན་ལགས་ཁྱེད་རང་གི་ངོས་ནས་ག་འདྲས་ཤིག་དྲན་འདུག་དྲི་བ་དེ། དྲི་བ་ཡག་པོ་ཞིག་འདུག་ར། ད་ངའི་ངོས་ནས་དྲུང་པ་རིན་པོ་ཆེ་ལ་ལྟ་སྟངས་དེ་ག་འདྲས་ཤིག་ལྟ་གི་ཡོད་ཟེར་ན། ནུབ་ཕྱོགས་ཀྱི་ནང་ལ་སྐབས་དེ་དུས་ང་ཚོ་བོད་པའི་བླ་སྤྲུལ་ག་ལ་གང་འཚམ་ཞིག་ཕེབས་ཡོད། དྲུང་པ་རིན་པོ་ཆེ་ནུབ་ཕྱོགས་ལ་ཕེབས་པའི་སྐབས་དེར་བླ་སྤྲུལ་གཞན་པ་ཡང་ག་ལ་གང་འཚམ་ཕེབས་ཡོད། ཡིན་ནའང་དེ་ཚོ་ཚང་མའི་ནང་ནས་མཛད་པ་འཕྲིན་ལས་རྒྱ་ཆེ་ཤོས་དང་། ནུབ་ཕྱོགས་ལ་ཡང་ནུས་ཤུགས་ཆེ་ཤོས་གནང་ གནང་ཐུབ་མཁན། ད་ག་ནང་ད་ནང་པའི་ཆོས་ཀྱི་འདི་སྔོན་ལ་ཡ་ནུབ་ཕྱོགས་ཀྱི་ནང་ལ་ང་ཚོས་བོད་བརྒྱུད་ནང་བསྟན་འདི་ལ་ཁོང་ཚོས་ལ་མ་ཡི་ཛམ་ལབ་ཀྱི་འདུག་བླ་མའི་ཆོས་ཟེར། དེ་ཡང་ལབ་ཡས་ལ་ཁོང་ཚོ་ལ་ཁག་མེད་པ་དེ་འདྲ་ག་མ་རེད། ད་ཡིན་ནའི་ཁོང་ཚོ་འདི་ཐ་སྙད་དེ་ག་རེ་བྱས་ནས་བེད་སྤྱོད་བཏང་གི་ཡོད་རེད་ཟེར་ན། ཆོས་ཀྱི་གནས་ཉིད་ཡག་པོ་བྱས་ཀྱི་མགོ་མ་ཚོས་པ་བྱས། ཡིན་ན་ཡང་ཨ་ད་ནང་ཆོས་ཟེར་ན་དེ་འདྲའི་ཅིག་ལ་ལབ་ཀྱི་ཡོད་ས་རེད་བསམ་པའི་གི་རྣམ་པ་ཅིག་ལ་བརྟེན་ནས། ཨ་ནི་ཁོང་ཚོས་གི་ལ་མ་ཡི་ཛམ་ཟེར་ཡ་ཚིག་དེ་ཕལ་ཆེར་འདུག་སེ་ཅིག་བྱུང་བ་རེད་བསམ་གྱི་ཡོད། བྱས་ཙང་སྐབས་དེ་དུས་ལ་མ་ཡི་ཛམ་དེ་ག་ལ་གང་འཚམ་ཤུགས་ཆེན་པོ་ཡོད་རེད་ནུབ་ཕྱོགས་ནང་ལ། ལ་མ་ཡི་ཛམ་དེ་ལ་མ་ཡི་ཛམ་མ་ཡིན་པ། འདི་དངོས་གནས་དྲང་གནས་བུ་དྷི་ཛམ་རང་ཡིན་པའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ནུས་པ་དང་མ་སོང་ན་ཤུགས་ཆེ་ཤོས་སྟོན་མཁན་དེ་ངའི་བསམ་པ་ལ་ཡང་དྲུང་པ་རིན་པོ་ཆེས་བཏོན་གནང་ཡོད་རེད་བསམ་གྱི་ཡོད། ད་དྲུང་པ་རིན་པོ་ཆེ་སྐྱ་བབས་དགོས་ཡས་ཀྱི་རྒྱུ་མཚན་དེ་ད་ལྟ་པད་མ་ལགས་གསུངས་གསུངས་རེད། ཁོ་ཅིག་གང་ཟག་སོ་སོ་སོ་གི་ལྟ་སྟངས་མ་འདྲ་མ་འདྲ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཁ་ཤས་དེ་ལ་མོས་པ་མེད་མཁན་ཡང་ཡོད་རེད། དཔེར་ན་ཅིག་ད་གཞན་པ་ཕར་བཞག་ནས་ཨང་དང་པོ་དེ། ཨ་དཀོན་རིན་པོ་ཆེ་ཁོ་རང་གཉིས་བོད་ནས་རང་ཆུང་ཆུང་སྐབས་ནས་ད་ལྟ་གྲོགས་པོ་ཞེ་པོ་ཅིག་རེད། ད་ཁོ་གཉིས་ད་ཁ་བྲལ་ཐབས་མེད་པའི་གྲོགས་པོ་འདྲ་པོ་ཅིག་རེད་ཁོ་རང་གཉིས། ཡིན་ན་ཡང་བསམ་ཡས་གླིང་ལ་སླེབས་ཚར་བའི་རྗེས་ལ་དྲུང་པ་རིན་པོ་ཆེ་སྐྱ་བབས་པའི་རྗེས་ལ་ཨ་དཀོན་རིན་པོ་ཆེ་ཁྱོན་ནས་རེད་མ་རེད། ཨ་དཀོན་རིན་པོ་ཆེ་གིས་ད་རྦད་དེ་སྲོལ་རྒྱུན་ཁྱོན་ནས་ཞེ་པོ་ཅིག་ཉམས་སོང་དགོངས་ཀྱི་ཡོད་རེད། དེ་དང་ཁོ་རང་གཉིས་ལྟ་བ་དེ་གཅིག་རྦད་དེ་སྲོལ་རྒྱུན་པ་མཁྲེགས་པོ་དེ་བྱས། དྲུང་པ་རིན་པོ་ཆེ་དགོངས་པ་ལ་ག་རེ་ཡོད་རེད་ཟེར་ན། འདི་འདྲའི་བྱས་བྱས་བྱས་བསྡད་པ་ཡིན་ན། བོད་བརྒྱུད་ནང་བསྟན་དེ་དེ་ཙམ་གྱིས་ཀྱི་མི་ལ་ཡང་ཕན་ཐོགས་སྒྲུབ་ཐུབ་ཀྱི་མེད་པ་དེ། དེའི་ནང་ནས་དེང་རབས་ཀྱི་ད་གཞོན་སྐྱེས་ཚོ་ལ་ཡང་ཕན་ཐོགས་སྒྲུབ་ཐུབ་ཀྱི་མེད་པ་དེ་རིན་པོ་ཆེ་མཁྱེན་གྱི་ཡོད་ཙང་། རིན་པོ་ཆེ་གིས་རྐང་བཙུགས་ནས་སྐྱ་བབས་དགོས་ཡ་དང་ད་ག་ནང་དག་མི་གཅིག་ག་རེ་ཟེར་རེད། བོད་བརྒྱུད་ནང་བསྟན་དེ་ནུབ་ཕྱོགས་ལ་ཡང་ག་འདྲས་སྤེལ་དགོས་ཀྱི་ཡོད་མེད་ཡོངས་རྫོགས་དེ་ཕལ་ཆེར་ངའི་བསམ་པ་ལ་རིན་པོ་ཆེ་ཁོ་རང་གིས་ག་ལ་གང་འཚམ་ཅིག་མཁྱེན་བྱས་ཏེ་མཁྱེན་བཞིན་དུ་གནང་བ་རེད་བསམ་གྱི་ཡོད། ད་འདི་ང་ཚོ་ནང་ཆོས་ཀྱི་ཕྱོགས་ནས་འགྲེལ་བཤད་བརྒྱབ་ན། བླ་མའི་གི་མཛད་པ་འཕྲིན་ལས་གནང་སྟངས་གཅིག་རེད་བ། དེ་ཡིན་དུས་ག་ནས་ཡང་ད་འདི་ལ་ཡ་ཅིག་འགྲིག་མི་འདུག་དང་འདི་ཏེས་འདི་ཐོག་ལ་ཡ་འགལ་ཟླ་ཡོད་མཁན་དང་ཅིག་བསམ་ཚུལ་ཡོད་མཁན་ཏན་ཏན་ཡོད་སྲིད་པ་རེད་བ། ང་ཚོ་བོད་པའི་ནང་ལ་ཡོད་སྲིད་པ་རེད། ད་ག་ནང་ལ་ཕྱི་རྒྱལ་ཁག་ནང་ལ་ཡོད། ཕྱི་རྒྱལ་ནང་ལ་ཡོད་པ་མ་ཟད། བསམ་ཡས་གླིང་ནས་ཚུར་ཨ་རི་ལ་མ་ཕེབས་སྔོན་ལ་རིན་པོ་ཆེ་ལ་ཨིང་ལན་ནང་ལ་སློབ་མ་དཔེ་མང་པོ་ཡོད། ཡིན་ན་ཡང་། རིན་པོ་ཆེ་ལ་སྐབས་དེ་དུས་རིན་པོ་ཆེ་སྐྱ་བབས་ཚར་བའི་རྗེས་ལ་ཧ་ལམ་རིན་པོ་ཆེ་གི་སློབ་མ་གཉིས་ཙམ་ཞིག་ཡིན་པ་ཡོད། འདི་མ་གཏོགས་སློབ་མ་གཞན་པ་ཚང་མས་གི་རིན་པོ་ཆེ་ལ་འདི་བྱས་ཡོད་མ་རེད། མོས་མཐུན་གནང་ཡོད་མ་རེད་ཁྱོན་ནས། གང་ཟེར་ན་ཁོ་ཚོ་ཨིང་ལན་དེ་དཔེ་མ་སྲིད་རྙིང་ཞེན་ཆེན་པོ་རེད་འདུག་བ། ང་ཚོ་བོད་པ་ནང་ལྟར་སྲོལ་རྒྱུན་རང་གི་ཐོག་ནས་བསྡད་ཐུབ་བསྡད་དགོས་རེད་ཟེར་མཁན་གྱི་གྲས་ཅིག་འདི་ཡིན་དུས་ཨ་ནི་སློབ་མ་དེ་ཚོ་ཚང་མ་ལོ་གཞོན་སྐྱེས་མ་ཡིན་པ་ལོ་ཏེས་ག་ལ་གང་འཚམ་ཡ་ཡ་ཡིན་མཁན་དང་ཡིན་དུས་ག་ནས་ཁོ་ཚོ་འགྱུར་བ་བཏང་ཡ་དེ་ཞེ་པོ་ཁག་པོ་བྱུང་ནས། ཁོ་ཚོ་ལ་ཡ་ཁོ་ཚོ་མོས་མཐུན་སློབ་མ་ཐུབ་ཀྱི་ཤུགས་ཆེ་གི་མོས་མཐུན་གནང་ཡོད་མ་རེད་སྐྱ་བབས་ཡ་དེ། དེ་དང་དེ་འདྲ་ཡིན་དུས་རིན་པོ་ཆེ་གིས་ད་ངས་གི་ད་ལྟའི་མཛད་པ་འཕྲིན་ལས་ཀྱི་བསྐྱང་དགོས་ཀྱི་འདུག་ན། ད་དེ་ཡག་ཤོས་དེ་ཨ་རི་ནང་ལ་ཡང་ཡོང་ས་རེད། དགོངས་པ་འདི་རིན་པོ་ཆེ་ལ་ང་སྔོན་མ་ནས་ཡོད་ས་རེད་བསམ་གི་ཡོད། ལགས་སེ་རྒན་ལགས་ཐུགས་རྗེ་གནང་། ད་ང་ཚོ་སྐར་མ་4་དེ་འདི་ལ་ཡང་དྲི་བ་ཡང་བསྐྱར་ཅིག་བཅུག་ཆོག་པ་བྱེད། ཨ་ནི་ངའི་དྲི་བ་གཉིས་པ་དེ་རྒན་ལགས་ཀྱིས་ད་ལྟ་ལན་གསུང་རྒྱུ་ནང་ལོགས་ནས་ཁོ་རང་དམིགས་བསལ་གྱི་ཨ་རི་ལ་ཡོང་དགོས་ཡ་གི་དེ་དུས་ཙམ་པ་ཨ་རི་ནང་ལོགས་ལ་1970ནང་ལོགས་ལ་ཧི་པི་གི་དེ་ཀལ་ཅར་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་ར། དེ་དུས་ཙམ་པ་ཁོ་རང་ཚོ་ཨ་རི་ནང་ག་དེ་སྤྱི་ཚོགས་ཀྱི་འགྲོ་སྟངས་དང་ཁོང་ཚོའི་དེ་དུས་གནས་བབ་དེ་དུས་སྐབས་སུ་མིའི་བསམ་སྟངས་དང་། ཨ་ནི་དེ་གི་དྲུང་པ་རིན་པོ་ཆེ་ཁོ་རང་ག་གི་མཛད་པ་འཕྲིན་ལས་བསྐྱང་ཡ་ལ་ཕན་ཐོགས་ཡོད་རེད་པས། ཨ་ནི་འོ་དེ་གི་དམིགས་བསལ་གྱི་ཁོར་ཡུག་ཅིག་བསྐྲུན་བྱས་ཁོ་རང་ག་གི་ཆོས་ཁྲིད་བྱེད་སྟངས་དང་ཁོ་རང་གི་སློབ་ཕྲུག་དེ་ཚོའི་བར་ལ་ད་བོན་ཌིང་བྱེད་ཡ་ལ་ར་དེ་འདྲའི་རང་དམིགས་བསལ་གྱི་ཅིག་ག་ཕན་ཐོགས་ཡོད་ན། འདི་ཕལ་ཆེར་ཕན་ཐོགས་ཤུགས་ཆེན་པོ་བྱུང་ཡོད་རེད་བསམ་གྱི་ཡོད། གང་ཡིན་ཟེར་ན། ང་ཚོ་གསལ་པོ་ཅིག་ག་རེ་ཧ་གོ་གི་རེད་ཟེར་ན། ངས་ད་གིན་གོང་དུ་ཞུས་པའི་ནང་ལྟར་རེད། དྲུང་པ་རིན་པོ་ཆེ་དང་ལྷན་རྒྱས་བཅར་མཁན་གྱི་ང་ཚོ་ནང་པའི་བླ་མ་སྤྲུལ་སྐུ་ག་ལ་གང་འཚམ་སྐབས་དེ་དུས་ཨ་རི་ནང་དུ་ཡོད་རེད། ཡིན་ན་ཡང་སྐབས་དེའི་གི་བླ་མ་ཚོས་ཀྱི་སློབ་མ་དང་སློབ་མ་བསྡུ་རུབ་གནང་སྟངས། སློབ་མའི་གི་སྤུས་ཀ་བལྟས་པ་ཡིན་ན། དྲུང་པ་རིན་པོ་ཆེ་གི་སློབ་མའི་སྤུས་ཀ་དེ་དཔེ་ཁོ་རང་མ་འདྲ་ཅིག་ཡོད། ད་གིན་གོང་དུ་པད་མ་ལགས་གསུངས་པ་ནང་ལྟར་དྲུང་པ་རིན་པོ་ཆེ་གི་སློབ་མ་ཤུགས་ཆེ་བ་རེད། ད་ཤུགས་ཆེ་དེ་ད་མང་ང་དེ་ག་རེ་ཡོད་རེད། རྣམ་དཔྱོད་ཅན། ཚན་རིག་པ། སྒྱུ་རྩལ་བ། སྨན་པ་དཔེ་སྐད་གྲགས་ཆེན་པོ་དེ་འདྲ། ད་ག་ནང་ལྟར་གྱི་ཅིག་ནང་པ་ནང་ཆོས་དང་དེ་མ་ཡིན་པའི་ཆོས་ལུགས་གཞན་པའི་གི་ཐོག་ལ་ཡང་ཉམས་ཞིབ་ག་ལ་གང་འཚམ་གནང་བྱས་འཛམ་གླིང་ནང་ལོགས་ལ་ཧ་ལམ་ག་ལ་གང་འཚམ་གྱི་མཁས་པ་རེད་ཟེར་ཡ་སྐད་གྲགས་ཡོད་རྒྱུ་དེ་འདྲས། དེ་འདྲས་མང་པོ་ཅིག་དྲུང་པ་རིན་པོ་ཆེ་གི་སློབ་མར་གྱུར་ཡོད་རེད། དེ་ཡིན་དུས། ཧི་པི་གི་ད་ལྟ་གི་ཀལ་ཅར་དེའི་གི་ནང་ལ་ཡོད་མཁན་གྱི་གཞོན་སྐྱེས། དྲུང་པ་རིན་པོ་ཆེ་གི་སློབ་མ་ལ་ཡོད་མཁན་ཁ་ཤས་ཁ་ཤས་ད་བྱུང་ཡོད་རེད། ཡིན་ན་ཡང་དེ་ཙམ་གྱི་མང་པོ་བྱུང་ཡོད་མ་རེད། བླ་མ་གཞན་པ་ཚོ་གི་སློབ་མ་ཤུགས་ཆེ་དེ། སྤྱིར་བཏང་ང་ཚོ་མི་དཀྱུས་མ་ཤུགས་ཆེ་རེད། དེའི་ནང་ནས་ཏེས་ཁོང་ཚོ་ག་རེ་ཟེར་རེད། ད་ལྟ་ཧི་པི་ཀལ་ཅར་དར་མཁན་གྱི་རིགས་ཅིག་ཡོད་རེད་པ། ཁོང་ཚོ་དེ་སེམས་བདེ་པོ་མེད་པ་འདྲ་བོ་དེ་འདྲ་དང་སྐྱིད་པོ་མེད་པ་འདྲ་བོ་དེ་འདྲ་དང་ནང་མི་དཀའ་ངལ་ཡོད་པ་འདྲ་བོ་དང་དེ་འདྲས་ཨ་ནི་ཁོ་ནང་ཆོས་ལ་ཚུར་ཡོང་བྱས་ཀྱི་ཤུགས་ཆེ་ཡོད་རེད། དྲུང་པ་རིན་པོ་ཆེ་གི་སློབ་མ་དེ་ཚོ་གྲས་ཀྱི་ཁོ་རང་མ་འདྲ་ཅིག་ཡོད། ཁོང་ཚོ་ལེ་ཝལ་ཁོ་རང་དེ་ཡིན་ནའི་ཏེས་མིག་ཚ་ཚུལ་རེད། དྲུང་པ་རིན་པོ་ཆེ་གི་འདི་ཁོར་ཡུག་འདི་བསྐྲུན་ཐུབ་ཡ་ཅིག་ཡོད་རེད་པ། འདི་ཁོ་ཡང་གཅིག་ནས་རིན་པོ་ཆེ་མི་སེར་རྣམ་རིག་འདྲ་བོ་རེད། གཉིས་ཀ་ནས་ད་ལྟ་ཌའི་ན་མཉམ་དུ་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཌའི་ན་གིས་རིན་པོ་ཆེ་ལ་མཐུན་འགྱུར་ཞེ་པོ་བྱས་པ། ད་ལྟ་ཨིན་ཇི་སྐད་ལ་མ་སོང་ན་མོས་དངོས་གནས་དྲང་གནས་སེ་ཀི་རི་ཕའི་སི་ཞེ་པོ་བྱས་ཡོད་རེད། མོ་རང་འདུག་སེ་ལྟ་གི་ཡིན་ན་ང་ཚོ་ཧོན་འཐོར་དགོས་ཡ་རེད་ཞིག་ཡོད་རེད། མོ་ཨིང་ལན་ལ་མི་ཚང་ང་ཚོ་བོད་ལ་ཡིན་ན་ད་སྐུ་དྲག་ཟེར་བ་དེ་འདྲའི་གི་གྲས་ཀྱི་ནང་མི་རེད། མོའི་སློབ་གྲྭ་འགྲོ་ས་དེ་དང་མོའི་སློབ་གྲྭ་འགྲོ་ས་དེ་ད་ལྟ་བྷི་རེ་ནན་ཊན་སི་ཀུལ་ཟེར་ཡ་དེའི་ནང་ལ། འཛམ་གླིང་ཁག་གི་རྒྱལ་པོ་དང་ད་ག་ནང་ལྟར་ཅིག་སྲས་སྲས་མོ་འགྲོ་སའི་གི་སློབ་གྲྭ་ཅིག་སློབ་གྲྭ་དཔེ་མ་སྲིད་པའི་ཨིང་ལན་ནང་ལ་སྐད་གྲགས་ཡོད། ད་འདི་འདྲ་ཅིག་གི་སློབ་གྲྭའི་ནང་ནས་སློབ་གྲྭ་གཡུག་བྱས་བྱས་རིན་པོ་ཆེ་མཉམ་དུ་ལ་ཡང་འགྲོ་ཡག་དེ་ཁོ་རང་ཡང་དཔེ་ག་སོང་རེད། ང་ཚོ་ཡིན་ན་བསམ་བློའི་ནང་ལ་མ་བཅུག་ཡག་འགྲོ་ཟེར། ད་འདི་འདྲ་སོང་ཙང་རིན་པོ་ཆེ་གི་སྐབས་དེའི་གི་ཁོར་ཡུག་བསྐྲུན་སྟངས་ཅིག་གང་ཟག་ཕལ་པ་ཅིག་གིས་དེ་འདྲའི་ཁོར་ཡུག་བསྐྲུན་ཐུབ་ཀྱི་རེད་ང་བསམ་གྱི་མེད་ཟེར། ད་དེ་ཡིན་ན་རིན་པོ་ཆེ་ཏན་ཏན་ཁོ་རང་གི་གང་ཟག་ཁྱད་དུ་འཕགས་པ་ཞིག་ཡིན་པ་དང་། དེའི་ནང་ནས་དངོས་གནས་དྲང་གནས་ཀྱི་ཅིག་བོད་ལ་ཡང་གྲུབ་ཐོབ་ཟེར་ཡ་ཅིག་ཡོད་རེད་པ། ད་དེ་འདྲའི་གྲུབ་ཐོབ་ཀྱི་གནང་སྟངས་འདྲ་བོ་ཅིག་ངའི་བསམ་པ་ལ་ཡ། རིན་པོ་ཆེ་ཐབས་ཇུས་མ་འདྲ་ཅིག་གནང་བཞག་བསམ་པ་རེད། འདི་ངས་དེ་འདྲ་དྲན་གྱི་ཡོད། You see? Yeah, yeah, yeah. Hi, I did. Everyone. Nice. Nice to meet you. Fantastic. Thank you so much for joining. Great. Great. Yep. Okay, are we ready? Yes, right? Yes. Yes, we're good. Okay. Hi, hello everyone, and thank you to the Nangchen Nyerngha Welfare Association for having us and for honoring my father in this way. I have a few things I want to talk about. Really, first, for me, speaking in English, obviously, I didn't grow up learning Tibetan. When I was 15, I believe, I went to Nepal for the first time, and my culture became very important to me. And I think one of the things about Chögyam Trungpa Rinpoche is that he made Dharma very accessible to Western students. And so, you know, he caught on very quickly. Should I leave time for translation, Pema? Okay. So Achi Tsepel, he's going to translate it. He's downstairs, okay? Okay, great, great, great. Yeah, so I guess I'll start again and just one thing at a time. I think what was so valuable about Chögyam Trungpa Rinpoche is that he made the Dharma very accessible to Western audience, English-speaking audience. རྒྱལ་བ་རིན་པོ་ཆེ་གིས་འདི་ཨ་ནི་ཁོང་གི་ཡབ་ཆོས་རྒྱལ་འབྲུག་རིན་པོ་ཆེ་ཁྱད་ཆོས་གཙོ་བོ་དེ་ད་ལྟ་ཨ་ནི་སངས་རྒྱས་ཆོས་དེ་ཨ་ནི་ནུབ་ཕྱོགས་ཀྱི་སེམས་ལ་ཐོས་པའི་ཐབས། And my father also, though, he didn't just bring his own culture. He learned about Western culture very actively. He studied constantly. He spent time in Oxford studying. So his education was continuing. And so it was important coming over to the West to also learn about the West and its own traditions, its own culture, and the education that people were receiving over here. My father did that as well. ཨ་ནི་ངའི་པཱ་ལགས་ཀྱིས་ད་ལྟ་སོ་སོའི་དཔེར་ན་ད་ཆོས་ཀྱི་ད་དོན་དག་དེ་ཚོ་རྟོགས་པ་ཆེན་པོ་རེད་པ། འདི་ཡང་མ་སྐྱེས་མ་ཚད་པའི་ད་གཙོ་བོ་གལ་ཆེ་ཤོས་འདྲ་པོ་ཁྱད་ཆོས་འདི་ནུབ་ཕྱོགས་ཀྱི་ཨ་ནི་རིག་གཞུང་བྱས། ནུབ་ཕྱོགས་ཀྱི་ཨ་ནི་མི་རིགས་ཀྱི་ད་དཀའ་ངལ་དང་ཨ་ནི་ཡོན་ཏན་དང་གནས་སྟངས་དང་དེ་ཚོ་གང་ག་དཔེ་མི་སྲིད་གསལ་པོ་ཞིག་སློབ་སྦྱོང་གནང་བྱས། Yeah, a lot of times when people talk about my father, they talk as if he sort of worked miracles or something when he came to the West because he accomplished so much in, like, a little over 10 years here. And the thing that I've learned about my father in studying about him that's really important is that he received support along the way, but from different people. People showed up in his life in England, in the United States. My father had the support of a tremendous amount of people that enabled him to preserve his tradition. And so the other thing is it's really important to have friends, you know, in the culture that you are a part of. You have to make friends and have the support of them. My father constantly was building relationships with new people, and he was not only teaching Dharma, but he was also connected with the academic world as well. དེ་ནས་གལ་ཆེ་ཤོས་འདྲ་བ་ཅིག་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་དེ་བསམ་གྱིས་མི་ཁྱབ་པ་ནས་དར་ཐུབ་པའི་གི་རྒྱུ་མཚན་གཙོ་བོ་འདྲ་བ་ཅིག་ག་པར་བསྟན་དགོས་ཟེར་ན། ཁོ་རང་གི་སྐུ་ཡོན་གཅིག་པོ་མ་རེད། ད་བཀའ་ཆོས་གནང་བའི་སྐབས་དེ་འོ་ཆུ་བཀའ་ཆོས་གཅིག་པོ་གསུང་བ་དེ་གཅིག་པོ་མ་རེད། འབྲེལ་བ་བྱེད་ཡག་ཅིག་ཡོད་རེད་པ། བླ་མ་དང་སློབ་མའི་འབྲེལ་བ་གཅིག་པོ་མ་རེད། ད་དེ་ད་ལྟ་སྔར་དུ་ད་ལྟ་ཁོང་ང་ཚོ་ན་གསུངས་སོང་། Yeah, I like to think one of my father's Yeah, one minute, please. Yeah, go ahead. རྩ་བ་གསུངས་སོང་བ་དེ་ཡིན་ཙང་འདི་ཕར་ཚུར་རི་ལེ་ཤན་ཤིབ་ཟེར་དུས། ད་འཇིག་རྟེན་ཐོག་ནས་རེད། ཚོང་ཐོག་ནས་རེད། གོ་སྒྲིག་གནང་སྟངས་རེད། ཚོགས་པ་འདྲ་པོ་ཅིག་རེད། ད་སྤུ་གུ་འདྲ་པོ་ཅིག་རེད། མི་རྒན་པ་འདྲ་པོ་ཅིག་སུ་མི་སུ་ཡིན་ན་འབྲེལ་བ་བྱེད་སྟངས་ཅིག་ཡོད་རེད་པ། ཕྱག་ལས་གནང་སྟངས་ཅིག་ཡོད་རེད་པ། འདི་ཁོང་ཨ་ནི་ལོ་10་རིང་ལ་དཔེར་ན་ད་ཞེ་པོ་ཅིག་སྒྲུབ་ཐུབ་རེད། དེ་སྒྲུབ་ཐུབ་པའི་རྒྱུ་མཚན་འདྲ་པོ་དེ་གང་ཡིན་ཟེར་ན། ཕྱག་རོགས་གནང་མཁན་མང་པོ་ཞེ་པོ་ཅིག་བྱུང་རེད། ཁོང་ཐབས་ཤེས་གནང་། ཁོང་རོགས་པ་བྱེད་མཁན་དེ་མེད་ན་ཨ་ནི་ཁོང་ད་མཛད་འཕྲིན་དེ་ད་གནང་ཐུབ་པ་དེ་དཀའ་ངལ་ཡོང་སྲིད་པ་རེད་ཟེར་ནས་གསུངས་སོང་། Thank you. And, you know, I like to think one of my father's gifts was that he was able to build relationships with people that were meaningful. And the most meaningful of all of those relationships was probably my mother. And she was only 16 when she married my father. And she really helped him through a very difficult time in his life. And now that my father has passed, one of my mother's responsibilities is preserving his lineage and his tradition. And it's become her life's work. དེ་ནས་ད་ལྟ་འདི་སྔ་དུ་ཞུ་བ་ནང་བཞིན་རེད། འབྲེལ་བ་བྱེད་ཡག་ཡོད་རེད་པ། བླ་མ་དང་སློབ་མའི་འབྲེལ་བ་རེད། སྦྱིན་བདག་རེད། ད་སློབ་མ་རེད། ཅིག་རྒྱབ་ལོགས་ལ་སོ་སོ་མི་གཅིག་གི་བཀའ་ལན་འཇོག་གི་མ་རེད་པ། མང་པོ་གཅིག་གིས་རྟེན་འབྲེལ་དང་བསྟུན་པའི་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་པའི་སྐོར་རེད་པ། འདི་ད་ལྟ་དམིགས་བསལ་ཞེ་པོ་ཅིག་གནང་ཐུབ་སོང་པཱ་ལགས་ཀྱིས། འདི་ནང་ལ་ཨ་ནི་རྒྱབ་སྐྱོར་ད་བྱེད་མཁན་མང་པོ་ཅིག་བྱུང་བ་རེད། དེ་ན་གཙོ་བོ་དེ་ད་ལྟ་ཤུགས་ཆེ་ཤོས་དེ་ཨ་མ་ལགས་རེད། ད་ལྟ་ལེ་ཌི་ཌ་ཡ་ན་མོ་གུ་རང་གི་ཨ་ནི་སོ་སོའི་བོད་ཀྱི་རིག་གཞུང་དྲུང་པ་རིན་པོ་ཆེ་ཁོ་རང་གི་ཆོས་བརྒྱུད་དེ་གང་ག་གནས་ཐུབ་པ་དང་གོང་འཕེལ་བཏང་ཐུབ་པ་དེ་ཨ་ནི་མི་ནིང་ཕུལ་ཟེར་དུས་དོན་དག་ཡོད་པའི་ གྲོགས་པོ་ཅིག་བསྒྲིགས་པ་ཡིན་ན་གྲོགས་པོ་ད་ག་ངས་གྲོགས་པོ་གྲོགས་པོ་ཟེར་ཡ་མེད་པ་བྱས། གྲོགས་པོ་དངོས་ཡོད་ཁ་ཡོད་ལག་ཡོད་དངོས་གནས་གྲོགས་པོ་སྙིང་ཐག་པ་ནས་གྲོགས་པོ་ཡིན་པ་དེ་རེད། ལོ་རྒྱབ་སྐྱོར་བྱེད་མཁན་འདི་འདྲས་ངོ་ཤེས་ནས་རིན་པོ་ཆེ་གིས་ཨ་ནི་མཛད་པ་འཕྲིན་ལས་དེ་སྐྱོང་ཐུབ་སོང་། And for me personally, my work that I'm doing now is definitely connected to my father. I'm a filmmaker, and I'm working on a few projects about the life of my father. I think that we've kind of come to a phase now in the history of Tibetans in America where, you know, there's great masters that have come and passed, and now it's the younger generation's job in some way to preserve that culture. And what's amazing about my father is he appeals to people that are Western, but also Tibetans as well. And what we're seeing now is I see a lot of young Tibetans that are very interested in my father. I've been working on a project about Tibetan musicians, and a lot of them seem to have copies of my father's books with them. ནས་དེ་མ་ལ་ངས་ད་ལྟ་རྗེས་སུ་ན་ཁྱེད་གསུངས་ཤག་ཟེར་པུ་རུ་དེ་ཁོ་ཅིག་གོང་ད་ཅིག་ག་ག་དྲན་འོང་འདུག་ལགས། དེ་ནས་ད་ལྟ་ང་རའི་ད་ལྟ་ལས་ཀ་འདི་གསུངས་འདུག་རིན་པོ་ཆེ་གིས་ད་ལྟ་ལས་ཀ་འདི་པཱ་ལགས་ཀྱིས་རིན་པོ་ཆེ་གིས་སྔས་མ་ད་མཛད་འཕྲིན་ད་དེ་ཨ་མེ་རི་ཀ་ལ་དེ་སྔ་གསུངས་སོང་། དཔེར་ད་གཞན་དེ་མི་འདྲ་དཔེར་ན་ད་ནང་པའི་ཆོས་དེ་གཏིང་ཟབ་པོ་ཞིག་དེ་དར་ཐུབ་པ་ཅིག་ཁོང་གནང་ཐུབ་པ་རེད། དེ་ནས་ཁོ་རང་གིས་ད་ལྟ་ཡིན་ན་དཔེར་ན་ད་ན་གཞོན་ནང་ནས་ད་ལྟ་ཨ་རིའི་ནང་ལ་དཔེར་ན་ད་མི་རིགས་དཀར་པོ་དེ་ཡིན་ན་ད་དམིགས་བསལ་ང་ཚོ་བོད་རིགས་ཡིན་ན་ད་མང་པོ་ཅིག་གིས་དང་དོད་གནང་གི་འདུག་གསུངས་འདུག་ང་ཚོ་ནང་པའི་ཆོས་དེ་འདྲ་རེད། དེ་འདི་ནང་བཞིན་ད་ཁོ་རང་རིན་པོ་ཆེ་སྔས་མ་རྩོམ་བཞག་པ་ད་མང་པོ་ཅིག་ཡོད་རེད་བ། དེ་ཚོ་གང་ག་ཆེད་དུ་བསྟན་ད་ད་ལྟ་ཁོང་འདྲ་བ་ཅིག་ན་ད་འདི་ལ་རྒྱབ་སྐྱོར་ཟེར་བ་དེའི་རྗེས་སུ་ཕེབས་ཀྱི་ཡོད་གསུངས་འདུག་ད་ལྟ་བརྙན་ཐུང་དང་ཨ་ནི་ཕི་ལིམ་དང་བི་ཌི་ཡོ་དང་ཨ་ནི་ཅིག་མུ་བི་དང་འདི་འདྲས་བཟོས་ན་བྱས་ཨ་ནི་དམིགས་བསལ་ན་གཞོན་དེ་ཚོ་དང་དོད་གནང་མཁན་ལ་ཕན་ཡ་ཆེད་དུ་ཨ་ནི་འབད་བརྩོན་གནང་གི་ཡོད་གསུངས་འདུག I grew up in the United States, and the first time I went to Asia, I went to Nepal and India, was when I was 15 years old. And that's when I realized that I hadn't had much of a connection with my Tibetan culture growing up. And when my father came over, I mean, he was Tibetan, but we didn't have much Tibetan community around us. You know, I grew up around Western people. And, you know, it wasn't until later that I realized I was interested in my own culture. And I think there are a lot of Tibetans like me that have been born in the United States or Europe. They grew up with the language that they were born with, and they don't find much connection to their Tibetan culture in popular culture or in what they're interested in. And so when there are people that can connect through music, through Dharma, it can actually draw these kind of people like me back into their culture in a way that's really important. And for me, you know, I want to make films about Tibetan culture, but it took a while. And so I think it's really important that we have these kind of figures in the Tibetan culture that can interest the young people to take a look back inwards towards the tradition that they're a part of. Thank you རིན་པོ་ཆེ། དེ་ནས་ག་རེ་གསུངས་འདུག་ཟེར་ན་ད་ང་བོད་པ་ཡིན་གསུངས་འདུག་བོད་པ་ཡིན་ཙང་ཡིན་ན་སོ་སོ་ད་ལོ་15འི་སྐབས་དེ་ལ་ཕར་ཨ་ནི་བལ་ཡུལ་ལ་ཕེབས་པ་ཡིན་གསུངས་འདུག་བལ་ཡུལ་དེ་ཕེབས་པའི་སྐབས་དེ་ཡིན་ན་སོ་སོ་བོད་པ་ཞིག་ཡིན་ནས་གསུངས་པའི་སོ་སོའི་རིག་གཞུང་དང་སྐད་དང་གང་ཅིའི་ཐོག་ནས་འདང་གི་མི་འདུག་གསུངས་འདུག་ཞེ་དྲག་ཧ་གོ་གི་མི་འདུག་གསུངས་འདུག་ཡིན་ན་གཉིད་དེ་མ་སོང་སད་སོང་གསུངས་འདུག་ད་དེ་རྩ་ཆེན་པོ་གལ་ཆེན་པོ་ཡིན་པ་ཞིག་དེ་ཡིན་ཙང་ད་འབད་བརྩོན་བྱས་སློབ་སྦྱོང་གནང་བ་ཡིན་གསུངས་འདུག་དེ་ཡིན་ཙང་ད་ད་ལྟ་འདྲ་པོ་བྱས་ན་ཁོང་ནང་བཞིན་བོད་རིགས་མང་པོ་ཅིག་ག་བ་ག་སར་ཡོད་རེད་གསུངས། འཛམ་བུ་གླིང་དཔེར་ན་ཡུ་རོབ་ལ་ཡོད་རེད། ཨ་རིར་ཡོད་རེད། ག་བ་ག་སར་ཡོད་རེད། ང་འདྲ་པོ་མང་པོ་ཅིག་ཡོད་རེད། ལོ་ཆུང་བ་འདི་འདྲ་ཡོད་རེད། ད་སོ་སོའི་རིག་གཞུང་དང་སོ་སོའི་སྐད་ཡིག་དེ་རྩ་ཆེན་པོ་ཡིན་པ་དེ་ངོ་ཤེས་དགོས་རེད། ཡིན་པ་ན་ད་སྔས་མ་འདྲ་པོ་བྱས་ན་ཁོང་ཆུང་ཆུང་ཡིན་དུས་སྐབས་སུ་ལ་ད་བོད་པ་ཞེ་དྲག་ཡོད་མ་རེད། རིན་པོ་ཆེ་ཡོད་རེད། ད་དེ་ད་ལྟ་སྐུ་ངོ་གསུངས་ནང་བཞིན་རེད། ཁོང་རྣམ་པ་ཐུགས་ཁྲལ་མཛད་བྲེལ་མང་པོ་ན་ད་ཆོས་ཚོགས་མང་པོ་ཅིག་ཕྱག་ལས་མང་པོ་ཅིག་ཡོད་རེད་པ། དེ་ཙང་གོ་སྐབས་ཞེ་དྲག་ཡོད་མ་རེད། ད་དེང་སང་གོ་སྐབས་བཟང་ཡོད་རེད། མི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཙང་དེའི་ཆེད་དུ་ལ་ཕན་ཡག་ཆེད་དུ་ལ་ཁོ་རང་གིས་ད་ལྟ་བརྙན་ཐུང་དང་ཨ་ནི་བི་ཌི་ཡོ་དང་མུ་བི་དང་འདི་འདྲས་བཟོ་དང་བཟོ་བཞིན་པ་ཡིན་གསུངས་འདུག Thank you. It's been more than 50 years since my father first came to the United States, and he taught people, he established centers, he established a university here, and Many of the things that you were doing had a big impact in the West, in the arts community, and in fields of psychology, meditation, photography. And what I sort of noticed over the years is that his teachings were being sort of used by Western people in different contexts without contribute or attributing his involvement or his part in those meditation techniques that are used by the military, techniques of photography that are used in commercial photography nowadays. And something that became really important to me over the last couple of years was making sure that he was given his credit where he had contributed. And I think this is actually really a problem in the United States, in particular these days, is that we have this, like, mindfulness movement and spirituality, and we use all of these things, but we don't really acknowledge where they came from. And, you know, I think there are people in this world that would criticize, you know, Tibetan culture in one hand, but still practice the teachings that they give with the other. So, you know, as far as my father, it became very important for me to make sure that he was recognized for his contributions. And that's, I think, an important thing for a lot of people, that a lot of people in the community should be doing, is making sure that these teachers are recognized, whether it's through books, film, podcasts, websites. We need to be creating content that sort of explains their story and their contributions. And so for me, that's kind of my life goal, my life work at this point. So, thank you. And what I'm gonna do here in ending is I'm going to share a little slideshow and a little video of my father. And my father's talking about his time in Taktsang. Rinpoche, can I just translate that last thing was very important, I think. རིན་པོ་ཆེ་ད་ལྟ་དེ་བརྙན་ཐུང་ད་ལྟ་ཅིག་བསྟན་གྱི་དེ་བརྙན་དེ་ག་རེ་གསུངས་འདུག་ཟེར་ན་རེད་པ། ཆོས་སྐྱོང་དྲུང་པ་རིན་པོ་ཆེ་ནང་བཞིན་དེ་བ་ཏང་རང་ཡབ་པཱ་ལགས་ནང་གི་དངོས་གནས་ད་ལྟ་ནང་པའི་ཆོས་ཀྱི་སྟོབས་ཅིག་ཡོད་རེད་པ། ཆོས་ཀྱི་སྙིང་པོ་ཅིག་ཡོད་རེད་པ། ཁོང་གིས་ད་ལྟ་བར་དུ་ད་དེབ་མང་པོ་དང་ག་འདྲའི་ནུབ་ཕྱོགས་པ་ན་ད་ཁྱབ་བསྡད་ཡོད་རེད། ཁོང་གི་སྐབས་དེ་ཁོང་གིས་གསུངས་བཞག་པ་རྩོམ་བཞག་པ་མང་པོ་ཅིག་ཡོད་རེད། ད་འདི་མའིན་ཕུལ་ནེས་ད་སའི་ཀོ་ལོ་ཇི། ད་སའི་ཀོ་ལོ་ཇི་ན་བོད་སྐད་ག་རེ་ཞུ་དགོས་རེད་པ། ཡང་ད་འདི་འདྲས་མང་པོ་ཅིག་ཕན་གྱི་ཡོད་རེད། དེ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་ཕྱོགས་གཅིག་ནས་བོད་པའི་རིག་གཞུང་ཟེར་དེ་ཞེ་དྲག་ཆོ་མི་འདུག་བོད་པའི་རིག་གཞུང་ཟེར་དེ་རྙིང་པ་རེད། རིག་གཞུང་རེད། ཆོས་མ་རེད། འདི་ནང་པའི་ཆོས་དངོས་གནས་ཅིག་མ་རེད་མདོག་མདོག་ཅིག་བཤད་མཁན་ཅིག་ཡོད་རེད། ཕྱོགས་གཉིས་ནས་ཞེ་པོ་ཅིག་ཕན་གྱི་ཡོད་རེད། ད་ཁོང་འདྲ་པོ་ཅིག་དཔེར་ན་ཡིན་ན་ད་ལོ་འདི་འདྲས་ཅིག་50་འགྲོ་བ་སོང་50་ནང་དེ་ད་དེང་སང་ནུབ་ཕྱོགས་ཁག་ག་བ་ག་ས་འཛམ་བུ་གླིང་ལ་ནང་པའི་ཆོས་ཚོགས་ག་ཚད་ཡོད་རེད། རེད་པ། ཨ་ནི་ཆོས་ཉམས་ལེན་བྱེད་མཁན་ག་ཚད་ཡོད་རེད། བྱས་འདུག་རིན་པོ་ཆེ་ག་རེ་གསུངས་སོང་ན་ད་འདི་ལ་ཁོ་རང་གི་ཕྱག་ལས་འདྲ་བ་གཙོ་བོ་ཅིག་ག་རེ་འདུག་ཟེར་ན་རིན་པོ་ཆེ་གིས་ད་འགོ་བཙུགས་དུས་དེང་སང་ད་དཔེར་ན་དམག་མི་ད་དཔེར་ན་པེན་ཊ་གོན་འདྲ་བོ་ད་འདི་འདྲས་ཀྱི་བེད་སྤྱོད་བྱེད་ཡག་གི་ཅིག་སྒོམ་ཉམས་ལེན་རེད། སའི་ཀོ་ལོ་ཇི་རེད། ད་ཕོ་ཊོ་གྷ་ར་ཕི་རེད། ད་ནི་པར་སྐྲུན་རྒྱག་འདི་འདྲས་ཅིག་མང་པོ་ཅིག་ད་ཁྱད་ཆོས་འདི་ཡོད་དེ་འདི་ལ་དཔེར་ན་ངོས་ལེན་བྱེད་མཁན་ཅིག་ཡོད་མ་རེད། མཐོང་ཆུང་བྱེད་དགོས་རེད། འདི་ད་འདི་དཔེར་ན་འགྲིག་ཡོད་མ་རེད། དེ་ཚོ་ཁོ་རང་ཕྱག་ལས་གནང་ཡ་གཙོ་བོ་ཅིག་ད་འདི་ཕར་ག་རེ་ཞུ་དགོས་དང་ཐོག་དྲིལ་བསྒྲགས་ཁྱབ་བསྒྲགས་བྱས་ནས་ཅིག་ག་རེ་ཟེར་དགོས་རེད། ད་ངོས་ལེན་ཡོད་པ་དེ་གལ་ཆེན་པོ་འདུག་འདི་གི་ཡོན་ཏན་ཅིག་ག་ནས་བྱུང་ཡོད་མེད་དང་ཡོན་ཏན་དེ་ག་འདྲས་ཤིག་ཕན་གྱི་ཡོད་མེད་འདི་ཕར་ཁྱབ་བསྒྲགས་བྱ་དེ་གལ་ཆེན་པོ་རེད་གསུངས་འདུག Thank you. Okay, whenever you're ready. Great. Yeah, so I'm gonna talk a little bit as I go. Hopefully you can keep up. This, as you can see, this is sort of, we're gonna take a journey a little bit through the time of my father's travels. So this is obviously a little older here. And this is at the Young Lama School in Delhi. You can see my father in the back. His father in the back row. That was kind of where he started out his journey to the West. སློབ་གྲྭ་དང་པོ་དེ་རེད། Started in Delhi. ནུབ་ཕྱོགས་ལ་མ་ཕེབས་དུས་ངས་དེ་ལྡི་ལི་ལ་དེ་ཡང་ལ་མ་ཟེར་ད་སློབ་གྲྭ་བཙུགས་གནང་འདུག་པ། ཧྥེ་རི་བེ་དི་སིས་ཊར་དཔའ་མོ་སྐྱིད་དེ་འདུག་པ། ཡིན་རུམ་ཏིག་ལ་ད་ལོ་མང་པོ་བཞུགས་རེད། Here he is in England with Akong Rinpoche. On a ferry. ཨིང་ལན་གྲུ་གཅིག་སྒང་ལ། Maybe 1964? 64་ལོ། སྤྱི་ལོ་1964་ལོ། This is on my father's journey back to Bhutan in 1968. And this is before he wrote this, the Sadhana of Mahamudra, which is a very important teaching that he wrote. ཕྱག་ཆེན་གྱི་གཏེར་དང་རྩོམ་སྙན་དེ་རེད་ཤག་འབྲུག་ལ། This is outside of Samye, which was his first Dharma center that he's sort of inherited in Scotland. This is from a magazine article. བསམ་ཡས་གླིང་། དེ་འཆི་མེད་སྤྲུལ་སྐུ་ཡིན་འདུག་གཡོན་དེ། ད་ལྟ་ལྷ་བྲིས་ཡོད་རེད་ཁོང་། གཡས་དེ་རེད། དེ་འཆི་མེད་སྤྲུལ་སྐུ་དེ་རེད། Now here you see Akong again in the foreground, and you see he's in a shirt and tie because Akong, to support them, he took a job working in a hospital so they could have enough money for food and to survive. ཨ་ཁུ་རིན་པོ་ཆེ་སྨན་ཁང་ཅིག་ལ་ཕྱག་ལས་གནང་འདུག་བ། དེ་དུས་ཊའི་གོན་འདུག་བ། ཆ་ཆས་སྤྲད་ནས། དེ་དུས་ཁོང་རྣམ་པ་ད་འཚོ་བ་དེ་དུས་སྐྱོ་པོ་རེད་འདུག་བ། ཕྱག་ལས་གནང་བྱས། These were my father's first students. དེ་ཚོ་ད་ལྟ་སྔར་དུ་ཁོང་གསུངས་སོང་བ། ཧི་པི་ཀལ་ཅར་ཀའུན་ཊར་ཀལ་ཅར་ཟེར། ད་དེ་དུས་ཧི་པི་གི་ཡི་དེ་ཚོ་ཟློས་གར་དེ་རེད་ལ། སྐྲ་རིང་པོ་བཞག་ཊའི་དང་སུཊ་དེ་འདྲ་གོན་མ་རེད་བ། Here's my father teaching in 1973, maybe. 73་ལོ་བཀའ་ཆོས་གནང་སྐབས་དེ་རེད། So that's how things started for my father over here. But people were very interested, and there were a lot of people coming to get teachings from him. མི་མང་པོ་ཅིག་འཁོར་རེད་ཟེར་མི་ཆོག། This is the first Dharma center in Vermont, in the United States, that my father established, which is still there. It's now called Karmê Chöling. But this was really my father's first place that he was teaching in the United States. ཨ་རིའི་ད་ནི་ཆོས་ཚོགས་དང་པོ་དེ་རེད་ལ། ཀརྨ་ཆོས་གླིང་། ཝར་མོན་ཊ། When he started teaching, though, a lot of people came. He would fill up auditoriums and gymnasiums. དེ་ནི་བཀའ་ཆོས་གནང་བའི་འགོ་དབུ་བཙུགས་སྐབས་སུ་ལ་མི་མང་པོ་ཅིག་དེ་འཁོར་རེད། དང་པོ་ཆུང་ཆུང་བྱས་ནས་ཆེ་རུ་ཆེ་རུ། ཇིམ་ནེ་ཟི་ཡམ་དང་དེ་ནི་ཧོལ་ཆེན་པོ་དེ་འདྲས་ཁེངས་བྱས་བཀའ་ཆོས་མང་པོ་གནང་བ་རེད། And then he was able to start inviting other teachers to come over to the United States. You know, he hosted His Holiness the Dalai Lama, the Gyalwa Karmapa, Dilgo Khyentse Rinpoche. So, you know, this was definitely one of his most happy moments that his community could bring in and invite and host teachers. དེ་ནས་ད་བོད་ཀྱི་བླ་ཆེན་གཙོ་བོ་སྐུ་མདུན་རྒྱལ་བ་ཐམས་ཅད་མཁྱེན་པ་དང་དེ་ནས་རྒྱལ་བ་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་ཅན་དིལ་མགོ་མཁྱེན་བརྩེ་དང་བཅས་ནས་མང་པོ་ཅིག་ཡང་ནས་གདན་འདྲེན་ཞུ་ཐུབ་པ་དང་། རིན་པོ་ཆེ་དེའི་སྐབས་སུ་ཐུགས་དཔེ་སྤྲོ་ཤོས་འདྲ་ཅིག་དེ་དུས་ཚོད་ཅིག་རེད། My mother. རིན་པོ་ཆེ་གི་མ་ཡུམ། She wrote a book about her life that is part of the materials I'm using to make a film about my father. I just love this picture. དཔེ་དགའ་པོ་མཉེས་པོ་ཡོད་གསུངས་འདུག་སྐུ་པར་དེ། པཱ་ལགས། And that's me and my father. འདི་ང་རེད་གསུངས་འདུག་པཱ་ལགས། རིན་པོ་ཆེ་རང་གི་སྐུ་པར་སྟོན་ཞིག། So I'm going to play a video next. It's in English. It's him talking about Taksang. I don't know if you'll be able to translate as we go, but let's see. I think we'll just let it play. And I took my retreat to Taksang. I have to reload this. Give me one second. The Queen of Bhutan is in Taksang, which is is outside of Paro, second capital of Bhutan, where Padmasambhava actually meditated, and he manifested himself as Dorje Trullen. Being a Taktsang is very, at the beginning, nothing happens. Just looks like another mountain range that you have a little place to live and stay there. Nothing very much happened. It's not particularly impressive though at the beginning. I didn't get any sort of sudden feedbacks of jerk at all. Very basic, very ordinary. Another part of Bhutan, simply. As guest of the Queen, that our needs were provided as part of the tax payment of the local people around Taktsang. They brought us with eggs and firewoods and meat as part of their tax payment, which they're very happy to give their tax payment to a holy Lama to pay, fulfill the function rather than giving down to the administration. And they are very kind, very nice people around, and we provide with the servants and everything. Few days was rather disappointing. What is this place? It's supposed to be great, and what's happening here? Maybe this is the wrong place they have chosen. Maybe there's Taktsang somewhere else, the real Taktsang. Nothing happened, actually. And as a lot of more time is spent on that particular area, which was something like 10 days a week, and things begin to come up. In very powerful nature, that there is a feeling of empty-heartedness once you get there, once you begin to click to the atmosphere. And nothing particularly full and a confirming experience, but when you get that feeling very empty-hearted, there's nothing in your body, that you don't exist, there's some kind of sense of completely vacant out feeling, sense of vacancy. And when you go further with that, there's begin to pick up a little sharp points. The blade from the Phurbas, or the rough edges of the Vajra, the Dorje, and you begin to pick up all that. Behind the whole thing, there is a huge conspiracy taking place, or something like that. Something is very live. And the Geku of the place and the Konyi of the place, which is temple keeper, keep on asking me every morning, "Did you have a nice dream? Did you have any kind of revelationary dreams? And what do you think of this place? And did we did anything terrible to this place? And is it still there?" Keep on turning, keep on asking me. Well, it seems everything's okay. Thank you. So, yeah, thank you all very much. Thank you for having me. And I hope the rest of the event goes well. Thank you རིན་པོ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ལྷན་རྒྱས་ཐུགས་རྗེ་ཆེ་ཞུ་དགོས། Thank you རིན་པོ་ཆེ། That's beautiful. Thank you. Thank you so much, Rinpoche la. I do have a couple of questions. Oh, sure. Yeah. So I just have a, please help me translate, okay? So my first question is, what was it like to be born as Trungpa Rinpoche's son growing up? དྲི་བ་དང་པོ་དེ། ཁྱེད་ཨ་ནི་དྲུང་པ། That's a big question. སྲས་བྱས་ནས་འཚར་བའི་སྐབས་དེ་ཉམས་མྱོང་། You know, I think for me, what was most interesting is, you know, I knew he wasn't really there as a father, but there was always people coming to him for help. So I knew that something was happening that was important as I grew up. And what exactly it was, I didn't know. The other thing was that my father always treated me with just so much respect and love. And, you know, I felt like always like an equal with him as far as the way he treated me, which was maybe a feeling I got around a lot of the great Rinpoches. You know, they just make you feel really like it's okay to be yourself in some way. So I, you know, for me, that's why when I think about my father, I think about that sense of like ease. Yeah. ལའོ་འདི། You know, and oh, and now I feel like a responsibility to do some kind of preservation of his legacy. So, you know, that's my objective. ང་རའི་དམིགས་ཡུལ་འདྲ་པོ་དེ་དང་ལའོ་ཁྲེང་དེ་ལན་འདི་གསུངས་འདུག་ད་རིན་པོ་ཆེ་སྐུ་མདུན་ལ་ད་ལོ་མང་པོ་ནང་ལ་མི་མང་པོ་ཞེ་པོ་ཅིག་ཚུར་མཇལ་གྱི་ཡོད་རེད། ཆོས་ཞུ་གི་ཡོད་རེད། ཐུགས་ཁྲལ་མཛད་བྲེལ་ཞེ་པོ་ཅིག་ཡོད་རེད། ག་དུས་ཡིན་པས་ན་ཁོང་འདྲ་པོ་ཅིག་ད་ཁོ་རང་སྲས་རེད་དེ། བྱམས་པ་དང་དེ་ནས་འདིའི་སྐབས་སུ་གུས་ཞབས་བརྩེ་བ་བསམ་གྱིས་མི་ཁྱབ་དེ་གནང་སོང་། དེ་ཡིན་ཙང་འདི་ནམ་ཡང་བརྗེད་ཀྱི་མི་འདུག་འདི་ཞེ་པོ་ཅིག་ཕན་སོང་སོང་ཁོ་རང་། དེ་ཡིན་ཙང་ད་ད་ལྟ་འདྲ་པོ་བྱས་ན་ང་ཚོ་ཞུ་ནང་བཞིན་རེད། རིན་པོ་ཆེ་ཁོ་རང་གི་མཛད་འཕྲིན་ག་རེ། Yeah, I mean, actually, to follow up that question up, yeah. Yes. Yeah, just, you know, people would come to my father with the worst things. Like a woman had lost her child and she came to the house, and, you know, I was young seeing this. And, you know, there was always a sense for me that there was something more important going on than just my own life. And, you know, it's like a sense of you need to look out and, you know, try to help people in some way. That was, you know, I grew up in a household like that. ཆུང་ཆུང་སྒང་ནས་འདི་ངོ་ཤེས་སོང་། ང་གཅིག་པོ་མ་རེད། ང་ད་ངའི་པཱ་ལགས་ད་གལ་ཆེན་པོ་ཞེ་པོ་ཅིག་རེད། ང་ལ་བརྩེ་བ་དགོས་རེད། ང་ཟེར་དེ་གལ་ཆེན་པོ་མེད་པ་ཅིག་ངོ་སྤྲོད་མ་སོང་ཤེས་སོང་གསུངས་འདུག་ད་གང་བྱས། དེ་མི་མང་པོ་ཅིག་དཔེར་བཞག་པ་ན་ཨ་མ་གཅིག་ཕེབས་སོང་། ཨ་མ་གཅིག་བཅར་སོང་ཟེར་མི་ཞིག་གོ་འདུག་ཨ་མ་དེ་དཔེར་ན་བུ་དེ་ད་སྤུ་གུ་དེ་དཔེར་གྲོངས་བཞག་ས། ད་འདི་ནང་བཞིན་གནས་ཚུལ་མང་པོ་ཅིག་གལ་ཆེན་པོ་ཞེ་པོ་འདི་རེད། ག་དུས་ཡིན་ན་རིན་པོ་ཆེ་སྐུ་མདུན་བཅར་དགོས་རེད། ཕེབས་དགོས་རེད། དེ་ཡིན་ཙང་ཁོ་རང་འདི་ངོ་ཤེས་སོང་གསུངས་འདུག་ཆུང་ཆུང་སྒང་ནས། Thank you. Thank you so much. And I have a few more questions. And my second question is, when you were 3 years old, you became one of the first people born in the West to be recognized as a Trulku. What does that mean for you? ད་ཁྱེད་རང་དགུང་ལོ་13་སྐབས་སུ་ལ་སྤྲུལ་སྐུ་ངོས་འཛིན་བྱས་བཞག་ཟེར། འདི་ཁྱེད་རང་གི་དགོངས་པ་ག་རེ་ཡོད། ཁྱེད་རང་སྤྲུལ་སྐུ་ཅིག་ད་སྤྲུལ་པའི་སྐུ་ཡིན་པ་ཅིག་ངོས་འཛིན་གནང་བཞག་ཟེར། Yeah, the being a Tulku is like such, there's so many different things you could sort of talk about. But I mean, for me, first off, the Tulku tradition, it's a way of connecting someone with a lineage and making that, you know, an important part of their life. And for me, having been raised by my father, who I was recognized as the reincarnation of his own teacher, it made me very close to his teachings and the teachings. And I mean, my father was an incredible human being, incredible teacher, and which is very difficult to live up to. You know, it's really difficult to live up to something like that. And it's definitely something that has been difficult for me, because I feel that there's a big push for a Tulku to be like a traditional teacher, you know. And for me, what I realize is what's important is I want to do something, you know, meaningful and helpful. And for me, what has happened is I feel like I can benefit through making films, telling the stories of teachers, you know, and telling the stories of that bring benefit to Tibetan culture. So, you know, for me, that's my way to offer something back. And so, but, you know, there's, as far as being recognized as a Tulku, there's always some voice in the back of your head, like, don't be selfish. Yeah. Oh, and I do want to say that I'm making a documentary film and a television series based on my father's life, so you will hear more about my father soon. ཨོ་འདི་མཇལ་ལན་འདི་ད་ཞུ་སྒོ་འདི་ད་ལྟ་བི་ཌི་ཡོ་དང་ཕི་ལིམ་བཟོ་གནང་གི་ཡིན་གསུངས་འདུག་འདི་པཱ་ལགས་ཀྱི་ད་ལོ་རྒྱུས་སྐོར་ཡིན་པས་ན། ད་ལྟ་སྤྲུལ་སྐུ་ངོས་འཛིན་གནང་འདི་ཉམས་མྱོང་འདི་ཞུ་དགོས་ཡིན་ན། ད་ཁོ་རང་ལས་སླ་པོ་གཅིག་གི་བྱུང་མ་སོང་གསུངས་འདུག་དཀའ་ངལ་མ་སོང་འཕྲད་སོང་ཟེར། ལས་སླ་པོ་མི་འདུག་སྤྲུལ་སྐུ་གཅིག་ཡིན་ནས་གསུངས་པས། ཡིན་པས་ན་ད་ཁོ་རང་དགོངས་པ་ཅིག་བཞེས་གནང་དུས་དོན་དག་ཡོད་པ་ཅིག་དགོས་རེད་ད། ཤུགས་སྤྲུལ་སྐུ་ཅིག་ཡིན་པས་ན་དོན་དག་ཡོད་པ་ཅིག་དགོས་རེད། དེ་ཡིན་ཙང་ཁོ་རང་གང་དྲག་དྲག་ཅིག་སོ་སོ་ད་མི་ཚེ་སྐྱེལ་གནང་དུས་དཔེར་ན་གང་དྲག་དྲག་ཅིག་མི་ལ་ཕན་ཡག་གི་ཕན་ཐོགས་བྱེད་ཡག་གི་ཆེད་དུ་ལ་ཨ་ནི་ད་ལྟ་སྒྲུང་དང་ཅིག་བརྙན་ཐུང་དང་ཨ་ནི་ཕི་ལིམ་དང་པོཌ་ཀ་སི་ཊི་དང་ཅིག་གང་ཅིའི་ཐོག་ནས་འཕྲུལ་ཆས་དེང་སང་འདི་ཡོད་རེད་པ། ད་མང་པོ་མཁྱེན་དགོས་རེད་པ། AI ཟེར་དགོས་རེད་པ། ད་ཨལ་གོ་རི་ཐམ་དང་འཕྲུལ་ཆས་ཐོག་ནས་འདི་ནི་དྲིལ་བསྒྲགས་ཁྱབ་བསྒྲགས་བྱེད་ཡག་ལ་ཁོ་རང་གིས་ད་ལྟ་འབད་བརྩོན་གནང་གི་ཡོད། དེ་ནས་པཱ་ལགས་ཀྱི་མཛད་པ་འཕྲིན་ལས་འདི་དཔེར་ན་ཅིག་ད་འགྲན་བསྡུར་ཟེར་ན་འདི་ནང་བཞིན་ད་ནམ་ཡང་ང་འཇོན་གྱི་མ་རེད་ཧ་གོ་གི་འདུག་ཡིན་པས་ན་ད་ཁོ་རང་གིས་ད་ལྟ་བར་དུ་མཛད་འཕྲིན་དང་ད་ཕྱག་ལས་གནང་བཞག་པ་ཅིག་ད་ང་ཚོ་ཞུས་སོང་བ་འདི་ཕར་དྲིལ་བསྒྲགས་ཁྱབ་བསྒྲགས་གནང་ཡག་རེད། ཨ་ནི་བོད་ཀྱི་རིག་གཞུང་འདི་གསུངས་འདུག་བོད་ཀྱི་Tibetan culture ད་ཆོས་འདི་ཕར་གོང་འཕེལ་དང་དྲིལ་བསྒྲགས་ཁྱབ་བསྒྲགས་བྱེད་ཡག་ཁོ་རང་གིས་ད་སྤྲུལ་སྐུ་གི་མཛད་འཕྲིན་ཟེར་ན་ཕྱག་ལས་ན་འདི་གནང་ཡག་གི་འདོད་པ་ཡོད་གསུངས་འདུག Thank you so much. And my last question is, even after all these years, your father's teaching is still very relevant to today's world. Why do you think that, and what is one thing that you could share with the audience, especially the younger generation? It's something that you've learned from your dad that is still helpful, that is still something that you use on a daily life. པད་མ་ལགས་བཀའ་འདྲི་གནང་ཡ་འདི་ད་ཁྱེད་པཱ་ལགས་ཀྱིས་ད་ལྟ་བཀའ་འདྲི་མང་པོ་ཞིག་འདི་དཔེ་ཞེ་པོ་ཅིག་ཁྱབ་ནས་ཕན་གྱི་ཡོད་རེད། Yeah, I can hear you. བཀའ་སློབ་ཅིག་ལོ་ཆུང་ལ་བཀའ་སློབ་དམིགས་བསལ་ག་རེ་ཡོད་གསུངས་འདུག་ཞུས་སོང་། Go ahead, Rinpoche. Thank you. Anything like true stays relevant, but I think my father really connected with Western culture, and you know, Western culture, you could maybe say, was just sort of further ahead in samsaric, you know, lifestyle in samsaric world. You know, my father saw it was like a teaching for the dark ages, and so it's, of course, it's incredibly relevant. Anything meaningful should be relevant, but also, you know, the reason my father's teachings are still meaningful is because they were created in the world that we live in, in some way. You know, he's like evolving. He was constantly evolving and changing his point of view. And that's really important. And, you know, for me, for some reason, when you say, like, what sticks with me of my father, there's one of his things, which is, it's like, never forget your sense of humor. I mean, it's like, no matter what happens. And I think of, it's something that someone told me at some point, like, after all my father went through, I think something that a lot of people don't know about my father is he really struggled when he came over to the United States, or to England in particular. He would wake up every night with nightmares of his escape. And, you know, what someone said is he could have just shut down from all of the terrible things that he experienced. He could have just given up, but he never gave up. He still, he had the, you know, he never got disheartened, you know? And so for me, that's probably what I take from my father is, like, you know, always have your sense of humor. It's like positive, happy to be alive, you know? So yeah, that's what I take from my father's, like, he had a really positive approach. Oh, and I know it's a lot, but, you know, I was talking to my mother and asked her, what was it like to speak with my father? Like, what did he talk about? And what she said is he almost always talked about what he was going to do next, how he would do a program, who he would be involved with. Like, never, you know, never idle chatter. He was always planning what was next. Yeah. དེ་ནས་བློ་གསལ་ལའང་སྐྱོ་བོ་རེ་ཞིག་དེ་ལ་བདེན་པ་དེ་གལ་ཆེན་པོ་རེད་གསུངས་འདུག་དེ་ཡིན་ཙང་ད་ཁོ་རང་གི་ཡབ་དུང་དཀར་རིན་པོ་ཆེ་འདྲ་པོ་བྱས་ན་སོ་སོ་ཆོས་གསུང་ས་ཀྱི་རིག་གཞུང་ཡོད་རེད་བ། ནུབ་ཕྱོགས་ཀྱི་རིག་གཞུང་ཡོད་རེད་བ། འདི་དཔེ་ད་ཞེ་པོ་ཅིག་གསལ་པོ་ཅིག་ངོ་ཤེས་པ་རེད། དེ་ཡིན་ཙང་ད་ལྟ་དུས་ཚོད་དང་དུས་ཚོད་དང་བསྟུན་པའི་ཨ་ནི་ཁོང་གིས་བཀའ་ཆོས་གནང་ཡོད་རེད། ཨ་ནི་ད་མཚམས་མཚམས་ཁོང་དཔེར་ན་བསམ་ཡས་གླིང་དང་ཨིང་ལན་བཞུགས་པའི་སྐབས་སུ་ལ་མཚན་གཅིག་གཉིས་གཟིམ་གཅིག་མ་ཕོད་པ་བྱས། ཨ་ནི་ནའིཊ་མེར་དེ་འདྲ་ལེན་བྱས་སེམས་དཀྲུག་བྱས་དེ་འདྲ་མ་ཡུམ་ཆེན་པོ་དེ་བཀའ་མོལ་གནང་དུས་དེ་འདྲ་བྱུང་ཡོང་དུས། ཨ་ནི་སེམས་བོད་ནས་དེ་དུས་ད་དུས་ལོག་བྱས་སོ་སོ་ཕ་ཡུལ་ཤོར་བྱས་ཕ་ནས་ཚུར་བྲོས་ཡོང་དུས་ད་དཀའ་ངལ་བྱུང་བ་རེད་པ། ཧ་ལས་པའི་བསམ་གྱིས་མི་ཁྱབ་དཀའ་ངལ་བྱུང་། འདི་དྲན་གསོ་བྱས་ནས་ཁོང་གཟིམ་གཅིག་ཏུ་གོ་བ་ཡིན་པས་ན། ད་ཁོང་སློབ་གསོ་འདྲ་པོ་ཅིག་ལོ་ཆུང་ལ་གཙོ་བོ་གང་ཡིན་ཟེར་ན། ག་དུས་ན་ད་སྡུག་པོ་གཅིག་དང་ཨ་ནི་རེ་བ་མི་འདུག་ཟེར་ན་ཤེས་བྱ། ཨ་ནི་ཁ་ཆག་སྣ་རིང་ན་ཤེས་རེད་པ། འདི་རེད་མེད་པ་བྱས། Sense of humor ཟེར་དུས་དགའ་དགའ་སྤྲོ་སྤྲོ། གད་མོ་ལངས་ཐུབ་ན་གད་མོ་ཤོར་ཐུབ་པ་ཅིག་སེམས་ཤུགས་མ་ཆག་པ་ཅིག་ག་དུས་ན་སེམས་ཤུགས་མ་ཆག་པ་ཅིག Not to lose hope ཟེར་འདུག་བ། འོ་འདི་འདི་འདྲས་ཅིག་པཱ་ལགས་ཐོག་ནས་ཁོ་རང་མཁྱེན་སོང་། འདི་ཡིན་ན་སློབ་གསོ་འདྲ་པོ་ཅིག་ཁོ་རང་ཐོག་ནས་དེ་འདྲས་ཕུལ་གྱི་ཡོད་སོང་། Thank you so much for your time. Thank you so much for being here. So we have the president of Nangchen Nyernga committee, Tashi Nyima la here, and we also have Vice President Nyangtsa Pema la here. So we would love to say thank you, and hopefully we'll be able to see you sometime in the future. So really appreciate it. Thank you so much. Thank you both, President and Tashi la. Thank you. And yeah, I'd love to come visit you guys maybe next year. So I'm so sorry it worked out that I couldn't make it. That's awesome. Thank you. I guess I should say མཇལ་ཡོང་, མགྱོགས་པོ་མཇལ་ཡོང་། མགྱོགས་པོ་མཇལ་ཡོང་རིན་པོ་ཆེ། ཐུགས་རྗེ་ཆེ། Thank you so much. Next year is wonderful. Thank you. That's awesome. Thank you. Thank you so much, རིན་པོ་ཆེ་ལགས། Thank you so much. Thank you. Yeah, I hope you have a wonderful rest of your event. So, ང་བོད་སྐད་སྐད་ཆ་ཁ་ཤས་བཤད། ཨོ། ཨ་ཅེ་སྐད་སྒྱུར་བྱེད། ཨོ། ལགས་སོ་རིན་པོ་ཆེ་ལགས། དེ་ནས་ང་ཚོ་ད་དེ་ན་ཡོད་དེ་དེ་ཚོ་དངོས་གནས་དྲུང་པ་རིན་པོ་ཆེ་ཁོང་རང་གི་ཕ་ཡུལ་རང་ཆགས་བསྡད་ཡོད་རེད། Those of us who are assembled here are mainly from the domain and place of Chögyam Trungpa Rinpoche that have assembled here in your presence. དེ་ནས་དེ་འདྲའི་དུས་ང་ཚོ་དེ་ལ་ཁོང་རང་གི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཧང་སང་དེ་འདྲ་གནང་མཛད་བཞག་པ་དེ་ཚོ་ལ་ང་ཚོ་གི་ཆུང་ཆུང་ཞིག་ཕྲན་བུ་ཞིག་མ་གཏོགས་མེད་ན་ང་ཚོ་གི་ད་ཁོང་རང་གི་བཀའ་དྲིན་རྗེས་དྲན་བྱེད་ཡ། ཁོང་རང་གི་མཛད་པ་འཕྲིན་ལས་ལ་སློབ་སྦྱོང་བྱེད་ཡ་ཅིག་བྱུང་ན་ང་ཚོ་100%ཐམ་པ་ཕན་ཐོགས་ཧ་ཅང་ཆེན་པོ་བྱུང་བསྡད་ཡ་དེ་འདྲ་རེད་ཤག That we recognize the incredible opportunity to partake and be benefited from the extraordinary Buddha activity of our beloved Chögyam Trungpa Rinpoche, your late father. Sorry, we have the interpreter downstairs, so I think you have a hard time hearing. So ཚོགས་གཙོ་ལགས was saying that we are from the same region where your dad was born, so we are really happy and proud. And this is the first of our kind. So this is just like a small step towards spreading more awareness about Trungpa Rinpoche and his legacy and his teachings that are still so relevant in today's world. So thank you so much for joining. དེ་འདྲ་ཡིན་དུས་རིན་པོ་ཆེ་ལ་ང་ཚོ་གི་ཡ་དངོས་གནས་ཀྱི་ད་ཕྱི་ད་སྐྱེས་ས་ད་ཨ་རི་རེད། དེ་ཡིན་ན་དངོས་གནས་ཀྱི་ད་ཕ་ཡུལ་དེ་བོད་ཁམས་ནང་ཆེན་ཟེ་མང་ཨ་ནི་དགོན་པ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཕར་ཚུར་ད་རུང་མ་འོངས་པ་ཕར་ཚུར་འབྲེལ་བ་ཡང་སེ་ཡང་སེ་ཡོང་ཡ། ཨ་ནི་ཁྱེད་ཀྱི་ཡང་དྲུང་པ་རིན་པོ་ཆེ་དགོན་པ་ཟེ་མང་ལ་ཕེབས་ཐུབ་ཡ། ཅིག་ཕར་ཚུར་འབྲེལ་ལམ་ཡོང་ཡ། ད་ནམ་རྒྱུན་ཁྱེད་ཀྱི་ད་ལྟ་ང་རང་ཚོ་ཆོས་དང་རིག་གཞུང་བོད་སྐད་ཡ་ཨ་ནི་རིག་གཞུང་ལ་ད་དཔེ་དོ་སྣང་གནང་མཛད་འདུག་ད། དེ་ཚོ་ལ་ཧ་ཅང་དགའ་བོ་བྱུང་། དེ་ནི་ཁ་སང་དངོས་གནས་བྱས་ན་ང་ཚོ་ཞིག་དངོས་སུ་མཇལ་གི་རེད་བསམ། ང་ཚོ་དཔེ་མ་སྲིད་དངངས་སྐྲག་འདྲ་ཅིག་དཔེ་དགའ་སྣང་ཚོར་སྣང་འདྲ་ཅིག་སྐྱེས་སོང་། ཨ་ནི་གནམ་དུ་དེ་འདྲའི་ཆགས་ཏེ་ཡིན་ན་ཡང་ཨ་ནི་ཅི་ཨ་ནི་Zoom ནང་ནས་ཨོན་ལའིན་ཐོག་ཏུ་འདི་འཇུག་ཐུབ་པ་དེ་ང་རང་ང་ཚོ་ཚང་མར་དཔེ་དགའ་བོ་བྱུང་། དེ་འདྲ་དུས་ད་ལྟ་ང་ད་སང་ཨ་རི་ནང་ཆེན་ཉེར་ལྔ་གི་ཚོགས་གཙོ་ཡིན་དུས་དེ་ནི་དེ་གི་ས་གནས་ཡོད་ཚད་ནང་ཆེན་25མི་མང་ཚང་མས་ཁྱེད་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ། མ་འོངས་པ་ལ་ཡང་ཨ་ནི་སྔར་ལས་ལྷག་པའི་མཛད་པ་འཕྲིན་ལས་ཡོང་ཡ་དང་ཨ་ནི་མུ་མཐུད་ནས་ང་ཚོ་ཕར་ཚུར་ད་དྲུང་པ་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་དཔེ་མཛད་འཕྲིན་ཧ་ཅང་ཆེ་པོ་གནང་བཞག་དེ་ཚོ་གི་ཅིག་མང་ཚོགས་ལ་ཨ་ཝེར་ནེ་སི་ཆགས་ཡ་དེ་གོ་རྟོགས་ཡོང་ཡ་དེ་གི་གོ་རྟོགས་དེ་གི་ཡ་100%ཐམ་པ་ད་རེས་ཀྱི་དུས་ཚོད་ལ་དཔེ་ཧ་ཅང་ཕན་ཐོགས་ཆེན་པོ་ཡོད་དེ་ལ་དེ་གཏིང་ཤེས་བྱ་དེ་ནས་འདི་དེ་ལོ་གཅིག་གི་ཐོག་བཞག་རོགས་གྱིས། མ་འོངས་པ་ང་ཚོ་གང་མགྱོགས་འདྲ་མ་འོངས་པ་ནི་དེ་འདྲ་ཨི་ཝེན་ཊི་དེ་འདྲ་ཡང་སེ་ཡང་སེ་ནི་དྲུང་པ་རིན་པོ་ཆེའི་སྐོར་ལ་ སྙིང་ནས་ཀྱི་རེ་བ་དང་སྨོན་འདུན་ཞུ། དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྐུ་ཚེ་ཞབས་པད་བརྟན། So Rinpoche la, even though you were born in the West, you still identify as Tibetan, and most importantly, I'm trying to remember. Most importantly, that you are someone from Nangchen region of Tibet, and Rinpoche, can you hear me? Yeah. Can you hear me? Rinpoche, can you hear me? Is it better? Can you hear? Can you hear me? You can. Okay. Okay. You record it, right? And I hope you could also go visit Sumang Monastery in Nangchen sometime in the future. And we were really looking forward to having you today in person, but unfortunately it didn't work out. But we're really happy that you could at least join us via Zoom today. And I really hope that we will be able to meet sometime in person in the future as well. In the meantime, as the president of the Nangchen Nyarngha Welfare Committee here in New York, we will try to spread Trungpa Rinpoche's teaching and also teaching and his wisdom. And thank you so much for doing. Thank you so much for keeping his legacy that you are through film and movies. Thank you so much. All the best. You want to say something? Thank you so much. Oh, you're in mute. Sorry. Yeah, thank you so much. I really appreciate you. Thank you for having me. I'll come see you in person before too long. Just I really appreciate you guys doing this. It means a lot to me. And you will hear a lot more about my father, so don't worry. ལགས་སོ། མཇལ་ཡོང་། མཇལ་ཡོང་། ཁོ་ཆེ་སོང་དང་མགྱོགས་པོ་མཇལ་ཡོང་སོང་དང་ཕན་ཡིན་སོང་རེད། མི་ཚེ་སྤྲོ་པོ་བྱུང་སོང་། ལོ་གཅིག་ཡིན་སོང་། Sozala has one last comment. ཡ་དེ་ནི་ཀྱང་ཌ་ཡ་ན་ཐུགས་རྗེ་ཆེ། ཁ་སང་ང་ཚོ་དྲུང་ཆེ་བརྒྱུད་ནས་འབྲེལ་བ་གནང་བྱས་ཨ་ནི་ང་ཚོ་གི་དེ་ཨི་ཝེན་ཊི་དེ་ལ་ད་དཔེ་གནད་འགག་ཆེན་པོ་རེད་དགོངས་བྱས་ནས་ང་ཚོ་ལ་འབྲེལ་བ་གནང་ནས་ལས་བཅོལ་དེ་འདྲ་བརྙན་ཐུང་རེ་ག་ས་ཅི་དེ་ནི་ཁོང་གིས་ང་ཚོ་རྒྱབ་སྐྱོར་མཐའ་གཅིག་པ་ཡོད་སོང་། དེ་འདྲ་བྱས་ཐུབ་ཡིན་ན་ཁོང་རང་གི་སྐུ་གཟུགས་དེ་ཚོ་ག་འདྲ་ཡོད་མེད་ད་དེ་ཚོ་གནས་སྟངས་ཀྱི་ཐོག་ནས་ཡང་དཀའ་ངལ་ཡོད་དེ་ཡིན་ན་ང་ཚོ་ལ་དེ་འདྲ་ཞིག་སེམས་ཁུར་གནང་ཨ་ནི་རོགས་པ་མཛད་གནང་ཡ་དེ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁོ་རང་གི་སྐུ་གཟུགས་མགྱོགས་ནས་དྲག་སྐྱེད་ཡོང་བའི་སྨོན་འདུན་ཞུ། དེ་དང་མཉམ་དུ་ལ་ཡ་ང་རང་ལ་ཡང་སྒེར་ངོས་ནས་ཚོར་བ་དཔེ་ཆེན་པོ་ཡོད། ཁོང་གི་སྐུ་ཚེ་གི་ལོ་རྒྱུས་རྣམ་ཐར་དེ་ཚོ་མར་ཀློག་དུས། ཁོང་གིས་ད་ལྟ་རྩོམ་གནང་བ་གི་ད་ལྟ་གོང་ལ་རྣམ་པ་ཚོ་གིས་ཞུས་ཏེ་འབྲུག་སྒྲ་ཞེས་དེ་ཀློག་འོང་དུས་དེ་ནས་དེ་ལ་ཡང་ཧ་སང་ཡག་གི་ཅིག་ཚོར་སྣང་ཆེན་པོ་སླེབས་ཐུབ་ཡག་གི་དེ་འདྲས་ཅིག་འདུག་དེ་ནས་ཁོང་གིས་དེ་འདྲའི་རྩོམ་གནང་། ཨ་ནི་སྐུ་ལས་ཆེན་པོ་ཞེ་པོ་ཅིག་བསྐྱོན། ཆོས་རྒྱལ་དྲུང་པ་རིན་པོ་ཆེ་གི་ལ་ཨ་ནི་བློ་གཅིག་སེམས་གཅིག་ནས་ཨ་ནི་ད་རྒྱབ་སྐྱོར་བྱེད་དགོས་ར། རྒྱབ་སྐྱོར་དེ་འདྲས་འབུལ་ཐུབ་ཡ་དེ་འདྲས་ཧང་སང་ཡ་ཧང་སང་ཡ་རེད། ཨ་ནི་ཁོང་ལ་ཡང་དཔེ་མ་སྲིད་ང་ཚོ་བསྔགས་བརྗོད་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། མཉམ་བསྟན། ཐུགས་རྗེ་ཆེ། ཚང་མ་ལོ་ཐུགས་རྗེ་ཆེ། ད་ང་ཚོ་ཨ་ཅེ་ཚེ་འཕེལ་ལགས་ཀྱིས་ཨོ་ཚང་མ་ཉོ་མ་ས། ཨ་ནི་ད་ལྟ་ང་ཚོ་ཚང་མ་དེ་ལ་ཨ་ཅེ་ཚེ་འཕེལ་ལགས་ནས་ཁོ་རང་གི་ཉམས་མྱོང་དང་ཁོ་རང་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པའི་དྲུང་ཡིག་དང་དེ་འདྲའི་བྱས་བྱས་དེའི་བརྒྱུད་ནས་དྲུང་པ་རིན་པོ་ཆེ་ཁོ་རང་གི་སྐོར་ལ་མཛད་པ་འཕྲིན་ལས་དེའི་སྐོར་ལ་ཁོ་རང་གིས་གསུང་བཤད་ཞིག་གནང་གི་རེད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་མང་པོ་ཞེ་པོ་ཅིག་ལྷན་རྒྱས་ཀྱིས་ད་ལྟ་སྐུ་ངོ་གསུངས་སོང་། དེ་ནང་བཞིན་རིན་པོ་ཆེ་གསུངས་སོང་། འདི་ག་རྣམ་པས་རྒྱབ་མ་རྒྱབ་མི་འདུག་ དངོས་གནས་ན་དེ་བཀླགས་ཚེ་ང་ཚོ་དེ་སེམས་ངལ་ཐུབ་པའི་ནར་བར་ཡིན་པའི་ནང་ངས་སྐར་མ་5་ནང་ཡོད་མ། So in 5 minutes, I would like to share. I won't take more time. I cannot add wisdom and elaboration to the beautiful event that we have had today through the very hard work of Nang Chen Nyanga, you know, Association, and particularly to President Teshimala, dynamic, incredible secretary. She could be the Secretary of State of the United States in the future. Who knows, right? ཡིན་པས་ན་ད་དངོས་གནས་དྲང་པོ་ཞུ་ན་ཐུགས་རྗེ་ཆེ་ཞུ་བ་ཡིན། ད་ངས་མང་པོ་ཞུ་མེད་རེད་པ། ད་དྲི་བ་དྲིས་ལན་ཞུ་གི་ཡོད་སྲིད་རེད། ང་རའི་སྙིང་པོ་འདྲ་པོ་དེ་ཞུ་ཡ་དེ་ད་ལྟ་ཁོང་གིས་ད་ལྟ་འགྲེལ་བཤད་གསལ་པོ་ཞེ་པོ་ཞིག་གསུངས་སོང་། ང་རྣམ་པས་ངས་ཞུ་མ་ཞུ་མི་འདུག་འདི་གང་ཚང་ད་རིན་པོ་ཆེ་གིས་བསམ་གྱིས་མི་ཁྱབ་བཀའ་སློབ་ཡག་པོ་དགུང་ལོ་ཆུང་ཆུང་རེ་ཕེབས་སོང་བ། ད་ང་ཚོ་འདྲ་པོ་ཞུས་པ་ན་ད་ལྟ་ང་ཚོ་འདི་མགོ་དཀར་པོ་ཁ་ཤས་ཤིག་ཡོད་རེད་དེ། དེ་ན་ཀོ་ལི་གལ་ཁོ་ཆེ་ད་ལྟ་མན་པད་ད་ང་ཚོ་ངོ་ཤེས་ཀྱི་འདུག་ལོ་མང་པོ་ད་ལོ་50་སྔོན་སྐད་ཆ་རེད། 60་སྔོན་སྐད་ཆ་རེད། ད་དེ་ཚོ་ང་རའི་སྙིང་པོ་གཅིག་ངོ་སྤྲོད་རེ་ཞུས་པ་ཡིན་ན། ད་ལྟ་དྲུང་པ་རིན་པོ་ཆེ་འདི་ང་རའི་རྩ་བའི་སྒེར་ཐོག་ནས་ཅིག་འབྲེལ་བ་ཅིག་ག་འདྲ་རེ་བྱུང་སོང་ན། ད་རྩ་བའི་རྩ་བའི་བླ་མ་ཡིད་བཞིན་ནོར་བུ་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་བཀའ་དྲིན་གྱིས་ལོ་7་ཞབས་ཞུས་པ་རེད། འདི་སྐབས་སུ་ཐེངས་མ་གཉིས་དེ་སླེབས་སོང་ཨ་རེད། ད་ལོ་50་ཏག་ཏག་འགྲོ་གི་རེད། ད་ལོ་50་ཏག་ཏག་ནིའུ་ཡོག་སི་ཊི་སྤྱི་ཟླ་9་པའི་ནང་གོམ་པ་བརྒྱབ་རྟགས། ཨོ། མཛད་པ་འཕྲིན་ལས་སངས་རྒྱས་མཛད་པ་འཕྲིན་ལས་ཨེག་ཤན་ཟེར་བ་བུདྡྷ་ཨེག་ཤན། ཀརྨ་པ། ཀརྨ་པ་མཁྱེན་ནོ། བུདྡྷ་ཨེག་ཤན་ཟེར་དུས་ཀརྨ་པ་རེད་པ། ཀརྨ་པ་ཕེབས་ད་བོད་བླ་ཆེན་ཞིག་རེད། སྤྱན་རས་གཟིགས་སྤྲུལ་པ་རེད། ད་བོད་གང་ག་ཚབ་རེད། ང་རང་འདྲ་བོ་ཞིག་ན་དུས་ཚོད་ཕོ་གསར་ཡིན། མ་འཇོན་འཇོན་མདོག་རེད་ཅེས་ཨ་ཅེ་ཕྱུ་པ་འདྲ་བོ་སྣ་ལ་སྣོ་ལ་ཅིག་གྱོན་ཨ་ཟིན་བྱས་ད་བོད་པ་ཡིན་བསམ་སྤོབས་པ་དངོས་གནས་སྤོབས་པ་བྱེད་ཡོད། ད་ང་མཉམ་པོ་ཀོང་པོ་ཞབས་ཕྱི་དཔེར་ན་ད་སྐུ་ཞབས་12་ཡོད་རེད། དེ་ནས་ཀརྨ་པ་མཁན་མོ་ཕེབས་རེད། དེ་ཚོ་སོ་སོ་སྐྱེ་བ་མང་པོ་ཅིག་ཚོགས་བསགས་ནས་རེད་པ། དེ་སླེབས་སོང་། དེ་སླེབས་ནས་གསུམ་པའི་ནིའུ་ཡོག་ལ་སེམས་པ་ཤོར་སོང་། ད་ང་དེ་དུས་ཕོ་གསར་རེད། བུ་མོ་མོ་གསར་གཅིག་པོ་ལ་སེམས་པ་ཤོར་སོང་མེད། ད་ནིའུ་ཡོག་སི་ཊི་ལ་སེམས་པ་ཤོར་སོང་། ནིའུ་ཡོག USA ཨ་མེ་རི་ཀ་ལ་སེམས་པ་ཤོར་སོང་། ད་དངོས་གནས་དྲང་གནས་འགྲོ་ས་བསྡད་ས་དེ་ལུང་པ་རེ་རེ་འདུག་ད་བསམ་བྱུང་། གཉིད་སད་སོང་། དྲང་པོ་ཡིན་ད། དེ་ཚོ་ད་ངས་དུས་ཚོད་ཞེ་དྲག་འཁྱེར་མེད་པ། ང་རང་ཚོ་ད་ལྟ་འདི་མི་རབས་ཁ་ཤས་ཤིག་སླེབས་ཡོད་རེད། ད་ང་རང་ཚོ་མགོ་དཀར་པོ་ཁ་ཤས་ཤིག་བསྡད་ཡོད་རེད། ད་འདི་ན་མང་ཆེ་ལོ་ཆུང་རེད་བ། དགའ་བསུ་ཡོད། སྙིང་ཐག་པ་ནས་ད་སྐྱེ་བ་མང་པོ་ཅིག་ཚོགས་བསགས་རེད། ཨ་མེ་རི་ཀ་དེ་ང་ཚོ་སྐྱབས་བཅོལ་བ་རྐྱང་རྐྱང་གི་ལུང་པ་བཟོས་བཞག་པ་ཅིག་རེད་ད། དང་པོ་ཌཆ། ད་ནིའུ་ཡོག་འདྲ་པོ་ཅིག་ཌཆ་རེད། གཞིས་ཆགས་མཁན། དེ་བྱས་ནས་ཨིན་ཇིའི་ལུང་པ་ནས་ང་ཚོ་ང་བསྡད་ས་ད་ལྟ་ཝི་ཇི་ནི་ཡ། ཝི་ཇི་ནི་ཡ་དེ་དེ་ན་ད་གཞིས་ཆགས་ཁག་13་ཡོད་རེད། ད་ལོ་250 300་ཙམ་ཞིག་འགྲོ་གི་ཡོད་མ་རེད་ད། ང་རང་ཚོ་དཔེར་ན་བཙན་བྱོལ་བྱས་ལོ་70་འགྲོ་གི་ཡོད་རེད་པ། ད་ད་ལྟ་རིན་པོ་ཆེས་ང་ཚོ་གསུངས་སོང་ང་། འདས་པའི་མང་པོ་ཅིག་བཤད་ཡོད་མ་རེད། མ་འོངས་མང་པོ་བཤད་ཡོད་མ་རེད་ད། སྐུ་མདུན་འདྲ་པོ་ཅིག་བཀའ་སློབ་ག་ཚོད་ཕེབས་འདུག་ད་བླ་མ་བླ་ཆེན་ཚོ་བཀའ་སློབ་ག་ཚོད་ཕེབས་འདུག Do you know who I am? Please ད་ང་གསུང་རྒྱུ་ག་ཚོད་བྱས་ཡོད་རེད། ཀརྨ་པ་སྐུ་མདུན། ད་སྐུ་མཁྱེན་སྐུ་མཁྱེན་ངའི་ཨ་ནི་ད་སྤུ་གུ་དེ་སློབ་སྦྱོང་ཡག་པོ་བྱུང་ཡག་ཆེད་དུ་རེད། ངའི་དགྲ་དེ་མེད་པ་བཟོ་ཐུབ་རེད་པས། ང་ཕྱུག་པོ་བཟོ་ཐུབ་རེད་པས། ག་འདྲས་རེད། མ་འོངས་ག་རེ་བྱེད་ཟེར་བས། ཁྱེད་རང་ཨ་ནི་སྔོན་མའི་སྐྱེ་བ་དེ་ག་རེ་རེད་ཟེར་ནས་བཀའ་འདྲི་གནང་གི་འདུག་བ། བཀའ་འདྲི་ཞུ་གི་འདུག་བ། སྔོན་མའི་སྐད་ཆ་བཤད་པ་མ་རེད། མ་འོངས་ག་རེ་བཤད་པ་མ་རེད། ད་ལྟ་ལུས་ངག་ཡིད་གསུམ་ནི་ད་ལྟའི་ནུས་པ་དེ་དཔེར་ན་སྟོབས་ཆེན་པོ་དང་། ཁོང་གསུངས་སོང་བ། མི་ནིང་ཕུལ། དོན་དག་ཡོད་པའི། མི་ལ་ཕན་ཐོགས་པ་དང་སོ་སོ་ལ་ཕན་ཐོགས་པ་ཞིག་འབད་བརྩོན་གནང་དགོས། དེ་ཙང་ང་ད་ལྟ་དྲུང་པ་རིན་པོ་ཆེ་ལ་འབྲེལ་བ་ད་ལྟ་ང་ཚོ་གསུངས་ནང་བཞིན་རེད། འབྲེལ་བ་ག་རེ་རེ་བྱུང་སོང་ན། ཁོང་འདྲ་པོ་བྱས་ན་བཙན་བྱོལ་ཕེབས་སྐབས་དགུང་ལོ་20་རེད་འདུག་ང་དེ་དུས་ལོ་7་8་ཙམ་རེད། གཅིག་པ་འདྲ་པོ་ཅིག་རེད། མུ་སུ་མ་རེ་སླེབས་སོང་། རྒྱ་གར་སླེབས་རེད། ང་ཚོ་རེད་བ། ད་སོ་སོ་གསོན་པོ་བསྡད་ཐུབ་ནས་ཕ་མའི་དྲིན་ཆེན་བཀའ་དྲིན་གྱིས་གསོན་པོ་བསྡད་ཐུབ་པའི་བཀའ་དྲིན་རེད་བསམ། ད་འདི་ཅི་བ་མི་ལུང་པ་ཤོར་ཚར། གང་གི་སྤོ་ར་ཤོར་བ། ཡིན་མིན་ན་འདིའི་རྗེས་དེ་ད་ཐམས་ཅད་མཁྱེན་པ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་གཙོ་བོ་བྱས་ནས་ང་ཚོ་ད་ཁྱེད་ལྷན་རྒྱས་མཁྱེན་གསལ་རེད་པ། ད་ཀོ་ལི་གྷལ་ལ་གཞིས་ཆགས། བེལ་ཀོབ་གཞིས་ཆགས། མན་པ་གཞིས་ཆགས། ད་ག་བ་ག་ས་རེད། ང་ཚོ་མང་པོ་བྱུང་བ་རེད་པ། ད་ད་ལྟ་ག་རེ་ཡོད་ཟེར་ན་ཁ་ཡོད་ལག་ཡོད་ཨ་མི་རི་ཀ་སླེབས་བསྡད་ཡོད་རེད། ད་ཨ་མི་རི་ཀ་ལྷན་རྒྱས་ཕེབས་བསྡད་ཡོད་རེད། དཀའ་ངལ་ཡོད་རེད། དཀའ་ལས་ཡོད་རེད། རིན་པོ་ཆེ་ད་ལྟ་གསུངས་སོང་བ། དྲུང་པ་རིན་པོ་ཆེ་དང་ཌ་ཡ་ན་མོ་པོ། ལེ་ཌི་ཌ་ཡ་ན་ཁོང་རྣམ་པ་ཕེབས་དུས་ཌོ་ལར་ཁ་ཤས་ཡིན་པ་ཞིག་མི་འདུག་བ། ཁེ་ན་ཌ་ལ་ཡ་ད་གནམ་གྲུ་ཐང་ཕེབས་དུས་དངོས་གནས་ཌོ་ལར་ག་ཚོད་ས་100་200་ཟེར་ན་མི་འདུག་བ། སོ་སོ་འདྲ་པོ་བྱས་ན་དེར་སླེབས་ཡོང་དུས་དང་པོ་ཀརྨ་པ་བཀའ་དྲིན་གྱི་ཞབས་ཕྱི་ཞུ་དུས་ད་ང་ཚོ་པ་ལ་ཛ་ཧོ་ཊེལ་བསྡད་མྱོང་། ཝ་ལ་ཌོར་ཨོ་སི་ཊྲེ་ལི་ཡ་བསྡད་མྱོང་། ཕའིབ་སི་ཊར་ཧོ་ཊེལ་རྐྱང་རྐྱང་གྲ་སྒྲིག་ཆོས་སྐྱོང་དྲུང་པ་རིན་པོ་ཆེ་ནས་ད་གྲ་སྒྲིག་བཀའ་དྲིན་གྱི་གང་ག་གྲ་སྒྲིག་སོ་སོ་དེར་སླེབས་དུས་དངོས་གནས་ཌོ་ལར་1000་ཡོད། སྤུ་གུ་ལོ་བྱེད་དུས་གཅིག་དང་ཕྱེད་ཀ་ཡིན། མིའི་ལུང་པ་སླེབས་མེད་ཝ་ཤིང་ཊོན་སླེབས་སོང་ད་བོད་པ་མི་ཐོག་གཅིག་ཡོད་མ་རེད། ད་ལྷན་རྒྱས་ད་ལྟ་འདྲ་པོ་བྱས་ན་མི་སྲིད་ཡག་པོ་འདུག་བ། ཨ་ནི་ད་ལྟ་སྐྱིད་སྡུག་འདུག་བ། སྐྱིད་སྡུག་དེ་སེམས་ཤུགས་ཆག་མ་གནང་། དཀའ་ལས་རྒྱབ། རྡོག་རྩ་གཅིག་སྒྲིལ་འགྲིམ་དགོས། ཁ་ཡོད་ལག་ཡོད་ཨོ་ཁ་གཅིག་པོ་མེད་པ་བྱས། དུས་ཚོད་སྐྱེལ་གི་འདུག་བ། དུས་ཚོད་སྐྱེལ་གནང་བ་དུས་ཚོད་བཟོ་དགོས་རེད། དེ་ནི་སྤུ་གུ་དེ་ཚོ་དང་། སྤུ་གུ་དེ་ཚོ་མ་འོངས་ལ་ཨིན་ཇི་ནི་ཡར་ཆགས་དགོས་རེད། ཨལ་གོ་རི་ཐམ་ཤེས་དགོས་རེད། སའིན་ཊིསི་དགོས་རེད། སྨན་པ་དགོས་རེད། ད་ཞོར་དེ་ཆོས་པ་འདྲ་པོ་ཆགས་སོང་ན་རབ་རེད། ཡིན་ན་ད་རིན་པོ་ཆེས་གསུངས་འདུག་བ། བོད་ཀྱི་རིག་གཞུང་དེ་གལ་ཆེན་པོ་རེད། རྩ་ཆེན་པོ་རེད། བོད་ཀྱི་རིག་གཞུང་དེ་ད་འདི་བ་མི་གང་ལ་ཕན་གྱི་ཡོད་རེད་བ། འདི་གཅིག་རེད། དེ་ནས་ད་མཐའ་མ་དེ་I was just saying to basically in a nutshell, Tom, you know, to our Tibetan community here, I know you are from Portland and you also have sort of similar story that you are also new immigrants to the United States. And what I was trying to encourage as a Tibetan older person is that celebrate the moment, celebrate the present tense, and give your love and attention to your, you know, to your children, and to raise your children as good human beings, and be independent, and also for us Tibetans, because our culture is threatened. Our culture is threatened with extinction. And who has to fight that? Nobody is going to fight for it. I mean, I know you love our culture, you are Buddhist, and other, luckily, American and European people are supporting our Tibetan cause for our survival. But we have to do the hard work. So I'm trying to encourage, as a senior citizen for our, you know, Tibetan community in New York, that they should be dynamic and, like Rinpoche said, be positive, hopeful, never give up. And I think the legacy of Chögyam Trungpa Rinpoche as a Trutop, as a Mahasiddha, it is like one of the 84 Mahasiddhas. His being here 17 years in the United States, he has made an impression. And I'm not boasting just because he's from Sumang or Nangchen, you know. Of course, that's wonderful. But really, as a human being, as a Tibetan, he has, you know, his impression, his imprint in the mind and the psyche of the Western students. And I've seen them all across the world. Lately, I was in France, you know, all over. Now, not only the Western, you know, students, but Chinese and Vietnamese, and he has made an incredible impression. And now, because of the age of digital, there's a digital library going on by Carolyn and, you know, the Naropa University. Just Naropa alone is amazing. Just Naropa alone is like, is the only university created by and founded by a Tibetan, right, that has immersed into the medicinal healing, wellness of the body, wellness of the mind. And we have to be proud of it. And who did it? Chögyam Trungpa. Like his son said, it wasn't like a joke, it wasn't like a magic. It was hard work, hard work, right? It's hard work. I mean, so that's everybody here in this room, as Tibetans, we know you have to work hard in America. You've got to work hard to be successful, especially if you have the opportunity. སོ་སོ་འདྲ་པོ་ཅིག་འདི་རེད་ད། ཨིན་ཇིའི་སློབ་གྲྭ་རྒྱལ་བ་ཐམས་ཅད་མཁྱེན་པའི་ཨིན་ཇིའི་སློབ་གྲྭ་ང་ཝན་པེ་ཨ་ལན་བཏང་སྟབས་ཡ་དེ་སློབ་སྦྱོང་དེ་གལ་ཆེན་པོ་རེད། ཝན་པེ་ཨ་ལན་སི་མུ་སུ་རི་བཏང་སྟེ་ཨིན་ཇིའི་སློབ་གྲྭ་དྲག་ཤོས་ཅིག་རེད། 61ལོར་བཏང་གནང་སོང་། དེའི་རྗེས་དེ་ཨ་ནི་ང་ཀོ་ལེཇ་བྱས་པའི་ཀོ་ལེཇ་རྗེས་སོན་པའི་ད་གྲྭ་ལ་ཕྲན་བུ་ཤེས་དུས་རྒྱལ་དབང་ཀརྨ་པ་རིན་པོ་ཆེ་རྡོ་རྗེ་ང་བདམས་སོང་བ། སྐྱེ་བ་མང་པོ་ཅིག་ང་བདམས་རེད། ད་འདིའི་ནང་ལོ་7ཞབས་ཞུས་རེད། ཡིན་ནའང་དངོས་གནས་དྲང་གནས་དུས་ཚོད་ཟེར་གི་འདུག་ད་སྐར་མ་1འཕྲོ་བརླག་བཏང་མེད་མི་ཚེ་ནང་། བླ་མའི་སྐུ་མདུན་ལ་ཞབས་ཕྱི་བྱེད་དུས་བསྡད་སྐབས་སུ་ལ་མཇལ་སོང་། ཞོགས་ཀས་ཆུ་ཚོད་4པ་བཞེངས་ཀྱི་རེད། དགོང་དག་ཕལ་ཆེར་ཆུ་ཚོད་11ཟིན་གྱི་རེད། རྒྱལ་དབང་ཀརྨ་པ་རིན་ཆེན་རྡོ་རྗེ་འདྲ་བོ་ཅིག་ད་ལྟ་ཨ་ནི་དྲུང་པ་རིན་པོ་ཆེ་འདྲ་བོ་ཅིག་ན་ཉིན་མཚན་ཀུན་མེད་སྐུ་ལས་སྐྱོན་དགོས་རེད། དེ་ཚོ་ང་རང་ཚོ་ད་ཡོན་ཏན་འདྲ་བོ་དེ་ད་ངས་སྐྱོན་བཙུགས་མེད་ད། དུས་ཚོད་ཅིག་གཅིག་གི་འཕྲོ་བརླག་མ་བཏང་ཅིག་སྤུ་གུ་དེ་ཚོ་ལ་དངོས་གནས་བཟོ་ལྟ་ཅིག་དགོས་པ། ཅིག་བྱེད་ན་ཨ་ནི་ཆོས་འཇིག་རྟེན་གཉིས་ཀ་གི་དཔེར་ན་འགྲིག་འགྲོ་གི་རེད། དེ་ད་ལྟ་ནཱ་རོ་པ་ཡུ་ནི་ཝར་སི་ཊི་ད་ལྟ་ཤམ་བྷ་ལ་ཁོང་གསུངས་ནང་བཞིན་ཤམ་བྷ་ལ་ཊེ་ནིང་དང་ད་ལྟ་ཤམ་བྷ་ལ་པབ་ལི་ཀེ་ཤན་དང་དེ་ནས་ཌི་ཇི་ཊའི་ཛི་བྱེད་དུས་ཁོང་གིས་ད་ལྟ་གསུངས་བཞག་རེད། འདི་འདྲའི་ད་དེབ་12་13་བཅུ་ད་ད་ལྟ་དེབ་མང་པོ་ཅིག་འགྲིག་པོ་འདུག་བ། ཡིན་ཙང་འདི་མ་ཁྱབ་བསྒྲགས་བྱས་ཏེ་དེང་སང་པོཌ་ཀ་སི་ཊི་དང་ཨ་ནི་བི་ཌི་ཡོ་དང་མང་པོ་ཅིག་ཡོད་རེད་བ། དེ་ལོ་ཆུང་བ་ཚོ་ཏོག་ཙམ་ཅིག་དུས་ཚོད་ཅིག་སྤྲད་རེད་བ། ཏོག་ཙམ་ཁོ་རང་ཨིན་སྐད་ནང་གསན་བཅུག་ན་ཡག་པོ་ཡོང་གི་རེད་བསམ་འདུག་ད་དགོངས་དག་ད་རྒྱུན་རིང་པོ་ཞིག་ཆགས་སོང་། ངས་ད་འདི་མ་ཞུས་ག་ཞུ་ཡ་མེད། ནི་ཞུ་བ་དྲི་བ་དྲིས་ལན་འདི་ཡོད་པ་ན་ནི་ཡོད་པ་མ་རེད། ཐུགས་རྗེ་ཆེ། ཡང་ན་ངས་མའིག་མཉམ་པོ་མའིག་ཁྱེར་ནས་ཡིན་གྱི། དྲི་བ་སྐུ་ཉིད་ཡོད་ན་དྲི་བ། དྲི་བ་དང་པོ་ང་རང་ཚོའི་ཚོགས་གཙོ་བཀྲ་ཤིས་ཉི་མ་ལགས་ནས་དྲི་བ་ཡོད། དགོངས་དག་དྲི་བ་ཡོད་དུས་ཙམ་པ་གལ་སྲིད་རང་ལ་དྲི་བ་དེ་རྒན་ཨ་ཆེན་ཚེ་འཕེལ་ལགས་ཡིན་ན་རྒན་ལགས་ཀྱི་མིང་དང་ཡང་མིན་ན་རྒན་པད་མ་ལགས་ཡིན་ན་རྒན་པད་མ་ལ་དྲི་བ་ཡིན། གལ་སྲིད་ཡང་དམིགས་བསལ་གྱི་དྲི་བ་དེ་འདྲ་གང་ཡང་མེད་པ་ཅིག་ཁོ་རང་གིས་སུས་ལན་རྒྱག་གི་ཡོད་ན་དྲི་བ་ཨོ་པན་ཡིན་རྒྱུ་ཅིག་ངའི་དྲི་བ་འདི་ད་ལྟ་རྒན་པད་མ་ཚེ་དབང་ཤཱསྟྲི་ད་ལ་ཞུ་བ་ཡིན། ཁོང་གིས་དྲུང་པ་རིན་པོ་ཆེ་གིས་ང་གྲྭ་རྐྱང་མེད་ན་མ་སྐྱེ། ཨ་ནི་རྒྱལ་པོ་ཅིག་རྒྱལ་པོ་ནང་བཞིན་མེད་ན་ང་ཤི་ཟིན་བ་དེ་འདུག་དེ་ལ་སྡོམ་འདྲ་བོ་ཅིག་བཞག་ན་ག་འདྲ་འདྲ་བོ་ཅིག་གོ་བ་ལེན་དགོས་འོང་ན། ད་དྲི་བ་གཉིས་པ་གཉིས་བཞག་པ་མཉམ་དུ་བཏང་ཡ། ད་ལྟ་བོད་ནས་མཁན་པོ་ཚུལ་ཁྲིམས་བློ་གྲོས་ཉེ་ཆར་གྱི་ལོ་ཁ་ཤས་སྔོན་དེ་ལ་ཨ་རིའི་ནུབ་ཕྱོགས་ཀྱི་ཡུལ་གྲུ་མང་པོ་ཅིག་ལ་ཕེབས་ནས་ཡར་མར་ཁོང་ད་ལྟ་བོད་བརྒྱུད་ནང་བསྟན་གྱི་བླ་མ་མང་པོ་ཅིག་མཇལ། དེ་ནང་བཞིན་ཁོང་དེ་ཚོ་གི་སློབ་མ་མང་པོ་ཅིག་མཇལ། དེ་འདྲ་བྱུང་སོང་། ཨ་ནི་དེའི་སྐབས་ལ་ཡང་ཁོང་གི་ཚོར་བ་རྣོ་ཤོས་འདྲ་བོ་ཅིག་ད་ལྟ་ཆོས་རྒྱལ་དྲུང་པ་རིན་པོ་ཆེ་གི་སློབ་མ་དེ་ཚོ་ཁོང་མར་འདས་ཚར་ནས་ད་ལྟ་ལོ་ཕལ་ཆེར་40་ཟིན་མ་ཟིན་དེ་འདྲའི་གི་དུས་ཚོད་ཅིག་ལ་ཡང་ད་དུང་ཡང་ཁོང་ལ་དད་པ་དང་སྣང་འདྲ་ཅིག་ཡིད་ཆེས་འདྲ་དེ་དཔེ་མ་སྲིད་གཏིང་ཟབ་པོ་རེད་འདུག་ཟེར་ནས་ཁོང་གིས་དྲུང་པ་རིན་པོ་ཆེའི་སྐོར་ལ་ཡང་སྐད་ཆ་དེ་འདྲ་བཤད་དེ་འདྲ་བྱེད་དུས་ཁོང་ཚོ་གི་མིག་ཆུ་བཏང་། འོ་དེ་འདྲ་བྱས་ནས་ཨ་ནི་བག་ཆགས་འདྲ་བོ་དེ་དཔེ་མ་སྲིད་གཏིང་ཟབ་པོ་ཡོད་དུས་དེ་ད་རུང་ཚོར་བ་དེ་དད་པ་ཡིད་ཆེས་ཀྱི་ཅིག་གཞི་རྩ་རྨང་གཞི་བརྟན་པོ་འདྲ་བོ་ཅིག་ཧང་སང་ཡ་འདུག་དེ་ནས་འདྲ་བོ་ང་ཚོ་བོད་བརྒྱུད་ནང་བསྟན་བླ་མ་མང་པོ་ཅིག་ཕེབས་ཡོད་རེད། མཛད་པ་འཕྲིན་ལས་དཔེ་མ་སྲིད་རྒྱས་ཡོད་རེད་དེ། དེ་འདྲའི་གི་ཁོང་ཚོར་བ་སླེབས་མ་སོང་ཚེ་ཁོང་རང་གི་དེ་ག་རང་གསུང་བྱ་ཆོག་ཅིག་ངས་བརྙན་ཐུང་ཅིག་མཐོང་སོང་། དེ་ནས་དེ་འདྲ་བྱས་དུས་ཁྱེད་ཀྱི་ད་ལྟ་ད་འབྲུག་སྒྲ་ཟེར་ཡ་ཁོང་གི་དེ་ལྕམ་ཌ་ཡ་ན་གི་རྩོམ་གནང་པ་དེ་ལ་ཡ་ད་སོ་གཅིག་ནི་བླ་མའི་མཛད་རྣམ་དངོས་རྣམ་དེ་རྩོམ་འདི་ཡང་ང་ཚོ་གི་དེ་བོད་བརྒྱུད་ནང་བསྟན་གྱི་ཅིག་ནམ་རྒྱུན་གྱི་ཊེ་རེ་ཌི་ཤ་ནལ་ཟེར་ར་རིག་གཞུང་གི་ཐོག་ནས་ཅིག་རྩོམ་སྟངས་དེ་དང་མ་འདྲ་བ་ཅིག་དེ་ལས་ཕར་རྦད་ཁོ་རང་བརྒལ་ནས་ནི་འདི་གི་འབྲུག་སྒྲ་གི་ནང་ལ་ཡང་ཁྱད་ཆོས་ཧང་སང་མང་པོ་ཅིག་ཡོད་བསྡད་པ་འདྲ་ཅིག་སོགས་མང་པོ་ཞེ་པོ་ཅིག་ནས་ལྟ་ཡ་ཡོད་བསྡད་པ་ཅིག་ཡོད་པ་དེ་ཚོ་ད་སྡོམ་བརྒྱབ་ནས་ཅིག་མ་ཅིག་གི་ད་དྲི་བ་གསུམ་འདྲ་བོ་ཅིག་ཆགས་འདུག་ཤིང་། འདི་ལ་ཡང་ཅིག་གསུངས་ན་ག་འདྲ་འདྲ་བོ་ཅིག་གསུང་ཡ་ཡོད་ན་ཤེས་སོང་། ད་དྲི་བ་དང་པོ་དེ་ གུང་པ་རིན་པོ་ཆེ་རང་གིས་གསུངས་བཞག་གསུངས་པ་རེད། དགེ་སྦྱོང་ཞིག་ཏུ་སྐྱེས། རྒྱལ་པོ་བཞིན་དུ་ཨ་ནི་འདི་བྱེད་ཡིན་ཟེར་ག་དེ་དྲུང་པ་རིན་པོ་ཆེ་ཁོང་རང་གིས་གསུངས་པ་རེད། ཨ་ལས། ཨ་ལས་ལས། གལ་ཏེ་འདི་དྲུང་པ་རིན་པོ་ཆེ་ཁོང་རང་གིས་གསུངས་པ་ཡིན་ན་ཁོང་རང་གི་མི་ཚེ་ལ་ཡང་སྡོམ་ཡག་པོ་ཞིག་བརྒྱབ་པ་རེད་བསམ་གྱི་འདུག་ང་ཁོ་རང་པས་མི་ཚེ་གང་ཚང་གི་སྡོམ་ཡོངས་རྫོགས་དེ་ཚིག་རྐང་གཉིས་ནང་ལ་བཏང་བརྒྱབ་སྡོམ་བརྒྱབ་བཞག་འདུག་ཨ། སྐྱེ་ཡ་དེ་འཁྲུངས་ཡ་དེ་བླ་མ་གཅིག་གི་ཡང་སྲིད་བྱས་བྱས་བོད་ལ་ཡང་འཁྲུངས་པ་རེད་དེ། ཨ་མི་རི་ཀ་ལ་ཚུར་ཕེབས་ནས་ཨ་ནི། མཛད་པ་འཕྲིན་ལས་ཞེ་དྲག་གི་ཤུགས་ཆེན་པོ་རྒྱས་པ་རེད་ལ་མཉམ་དུ་མཉམ་དུ་དྲུང་པ་རིན་པོ་ཆེ་གི་ཅིག་སྐུ་ཚེ་སྐྱེལ་ཡ་དེ་ཡང་དངོས་གནས་དྲང་གནས་རྒྱལ་པོ་ནང་ལྟར་ཅིག་ཅིག་སྐྱེལ་གནང་ཡོད་རེད་ཁོ་རང་གིས། དེ་དང་དེ་སོང་ཙང་སྐད་ཆ་དེ་དྲུང་པ་རིན་པོ་ཆེ་ཁོང་རང་རང་ཉིད་ཀྱི་མི་ཚེ་ལ་ཡང་སྡོམ་རྒྱག་ཡ་དེ་རང་ཉིད་ཀྱིས་བསྐྱོན་པ་རེད་བསམ་གྱི་འདུག་གཅིག་བྱས། དེ་ནས་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ལགས་ཀྱིས་ཚུལ་ཁྲིམས་བློ་གྲོས་གསུངས། མཁན་པོ་ཚུལ་ཁྲིམས་བློ་གྲོས་ལགས་ཀྱིས་དྲུང་པ་རིན་པོ་ཆེ་གི་སློབ་མ་འདི་ཚོས་མི་ལོ་ད་ག་ཚོད་མང་པོའི་གི་རྗེས་ལ་ཡང་ཨ་ནི་དད་པ་དག་སྣང་དེ་བས་ད་དུང་ཡང་རང་འཇགས་བསྡད་ཤག་གསུང་ཡ་དེ། འདི་གི་ག་རེ་བསྟན་ངའི་བསམ་པ་ལ་ང་རང་སྒེར་གྱི་བསམ་ཚུལ་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། རིན་པོ་ཆེ་རང་གི་ཁྱད་དུ་འཕགས་པའི་ཁྱད་ཆོས། རིན་པོ་ཆེ་གི་བྱམས་སྙིང་རྗེ་རྩིས་ཟིན་པའི་ད་བྱང་ཆུབ་ཀྱི་སེམས་ཡོད་མེད་ཟེར་ཡ་དེ་ང་ཚོས་ལབ་ཐུབ་ཡ་གང་ཡོད་མ་རེད་དེ། ཡིན་ན་ཡང་བྱམས་སྙིང་རྗེ་གི་རྩིས་འདི་དངོས་གནས་དྲང་གནས་ཀྱི་ཅིག་ལྷད་མེད་པ་བྱས་བྱས་སློབ་མ་ཚོ་ལ་འདི་གནང་བ་ཡིན་ཙང་། རྒྱུ་མཚན་དེ་འདྲ་ལ་བརྟེན་ནས་དད་པ་ད་ལྟ་ཡང་མུ་མཐུད་གནས་དགོས་ཡ་གི་རྒྱུ་མཚན་གཙོ་བོ་རིན་པོ་ཆེ་རང་གི་སྐུ་ཡོན་དང་ད་ག་ནང་ད་ཨ་ནི་ཅིག་སློབ་མ་ལ་ཡང་ལྷད་མེད་པའི་དམ་ཚིག་ཡོད་པ་འདི་གི་རྐྱེན་བྱས་ཤིག་མེད་འགྲོ་བསམ་གི། དྲི་བ་གསུམ་པ་དེ། ནམ་རྒྱུན་ང་ཚོའི་སྲོལ་རྒྱུན་གྱི་ནང་ལ། ང་ཚོ་ནམ་རྒྱུན་ནས་ཁ་རྒྱུན་ལ་བཤད་སྲོལ་ཞིག་ཡོད་རེད་བ། སྔོན་བྱོན་བླ་མའི་རྣམ་ཐར། ཕྱིས་འབྱུང་གདུལ་བྱའི་ཉམས་ལེན་ཟེར་བྱས་བྱས། ད་ལྟ་བར་དུ་ང་ཚོ་སྲོལ་རྒྱུན་གྱི་བླ་མའི་རྣམ་ཐར་ག་འདྲའི་ཅིག་ཡིན་ན་ཡང་། མང་ཆེ་དེ་ད་ཕལ་ཆེར་ད་ངས་མཐོང་བ་ཁ་ཤས་ཅིག་ཡོད་པའི་ནང་ནས་གང་ལྟར་དེ་ཚོ་གྲས་ནི་ཤུགས་ཆེ་དེ། ལྷ་ཡི་གཟུགས་སུ་རང་བཀོད་བྱས་ཅིག་གང་ལྟར་ད་དཔེ་ད་འཇིག་རྟེན་ལས་འདས་པའི་གནད་དོན་ཤུགས་ཆེ་ཡོད་རེད་མ་གཏོགས་ས་དེ་ནས་འཇིག་རྟེན་རང་ག་བའི་གི་འཚོ་བ་སྐྱེལ་སྟངས་ཀྱི་སྐོར་ཅིག་ཞེ་དྲག་ཞེ་དྲག་ཕལ་ཆེར་ཡོད་མ་རེད། ཡིན་ན་ཡང་ད་ལྟ་ཌའི་ན་གི་དྲུང་པ་རིན་པོ་ཆེ་གི་ད་ལྟ་ཕ་གི་རྣམ་ཐར་འདི། དྲུང་པ་རིན་པོ་ཆེ་མི་འཇིག་རྟེན་རང་ག་བ་གཅིག་རང་འཇིག་རྟེན་ཕལ་པ་གཅིག་གི་ཐོག་ལ་ཡང་གཞི་བཞག་ནས་བྲིས་ཡོད་པ་ཡིན་དུས་གང་ནས། ང་ཚོ་སུས་ཀློག་པ་ཡིན་ན་ཡང་ཨ་ནི་དད་པ་དག་སྣང་དེ་ཤུགས་ཀྱིས་སྐྱེ་ཡ་ཅིག་ཡོད་རེད་ད། བླ་མའི་རྣམ་ཐར་ཁ་ཤས་དཔེ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ད་སྤྲུལ་པ་བསྟན་ཡ་ཡིན་ནའི་འདྲ། ད་ག་ནང་ད་དུ་བ་ཅིག་ཕྱག་རྗེས་དང་ཞབས་རྗེས་བཞག་ཡ་ཡིན་ནའི་འདྲ། དེ་མ་ཡིན་པ་ཅིག་འཇའ་ལུས་གྲུབ་པ་རེད་ཟེར་ཡ་གི་བཟོ་འདྲ་པོ་དང་ད་ཅིག་མང་པོ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཡང་ད་རིང་སང་གི་དམིགས་བསལ་ད་རིང་སང་གི་གཞོན་སྐྱེས་ཚོ་ལ་ཡ་དེ་འདྲའི་འདྲ་པོ་དེ་ཁོ་ལྷ་སྒྲུང་ཆགས་འགྲོ་གི་རེད་མ་གཏོགས་ས་ཅིག་ནས། མི་གཅིག་གི་མི་ཚེ་ལ་ཡ་དེ་འདྲ་དེ་འདྲ་བྱུང་ཤག་བསམ་པ་ཞིག་ཡོད་མ་རེད་བ། ད་ལྟ་དྲུང་པ་རིན་པོ་ཆེ་འདི་ག་རེ་ཟེར་དགོས་རེད། རྣམ་ཐར་འདི་སྐྱེ་བོ་ཕལ་པ་ཅིག་གི་མི་ཚེའི་ནང་ལ་སྐུ་ངལ་ག་འདྲ་ཞིག་བསྐྱོན་ནས་ཨ་ནི་མ་འོངས་པ་ལ་ཡ་རྗེས་ལ་ཅིག་སོ་སོའི་དམིགས་ཡུལ་གྲུབ་པ་ག་འདྲ་ཞིག་བྱས་འདུག་འདི་གི་བང་རིམ་གོ་སྒྲིག་པོ་ཞེ་པོ་ཅིག་དང་། ང་རང་ཚོ་སོ་སོའི་མི་ཚེ་ལ་དཔེ་བླངས་ནས་ཁོ་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཉམས་ལེན་བྱས་བསྡད་པ་ཞེ་པོ་ཅིག་མི་ད་དེ་འདྲ་ཡིན་དུས་ག་ནས་གཅིག་ནས་ཌའི་ན་གི་ད་ལྟ་ཨིན་ཇིའི་ནང་ལ་བྲིས་བཞག་པའི་ཨིང་ལིཤ་དེ་སྐད་ཀྱི་འགྲོས་དེ་ཡང་མིན་ན་སྐད་ཀྱི་ཅིག་རླབས་དེ་གཞན་པ་དང་མ་འདྲ་ཅིག་ཡོད་རེད། ང་བསྒྱུར་དུས་བསྒྱུར་བདེ་པོ་ཞེ་པོ་བྱུང་། དེ་དང་འདི་འདྲ་ཡིན་དུས་ཡང་ཁོ་རང་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་འདུག་ཨ། ད་ག་ནང་ད་ལྟ་བོད་ཡིག་དེ་འདི་བ་འདི་ནས་ཚུར་བཙན་བྱོལ་ནང་ལ་ཡོད་ཞེ་དྲག་གོ་ཐུབ་ཀྱི་མེད་མ་གཏོགས། བོད་ནང་ལོགས་ལ་ཁྱབ་ཆེན་པོ་ཞེ་དྲག་བྱུང་ཡོད་རེད། དམིགས་བསལ་ད་ལྟ་ཟུར་མང་བདུད་རྩི་མཐིལ་ལ་ ཁོ་རང་ཚོ་དཔེ་དགེ་འདུན་པ་ཚོ་རེ་རེ་གི་ལག་ལ་ཕྱག་ལ་ཡ་དེབ་དེ་བསྣམས་བྱས་བྱས། ཚོགས་ལ་ཞུགས་པའི་སྐབས་ཅིག་ལ་ཡང་སུ་རེ་ཅིག་པར་འདྲ་པོ་ཅིག་བརྒྱབ་པ་འདྲ། ཚང་མས་འདི་དེབ་དེ་དེབ་རེ་རེ་ཟིན་གྱི་ཀློག་ཅིག་བཞུགས་བཞུགས་ཤག་ཅིག་བྱས། ཨ་ནི་འདི་ནས་ད་ལྟ་པད་མ་འབུམ་ལགས་ཀྱིས་ང་ག་གསུངས་སོང་ཟེར་ན། དེབ་དེ་བོད་ཀྱི་ནང་བོད་ནང་ལོགས་ལ་ཡ་པར་ཐེངས་གཉིས་བྱས་ཅིག་བརྒྱབ་ཤག་དེབ་དེབ་གཟུགས་རང་ལ། ཡིན་ན་ད་ལྟ་ང་ཚོ་ལ་རྩེ་ལ་རྩེ་གི་དེབ་ཉུང་ཉུང་ཙམ་ཞིག་བརྒྱབ་ཡོད་མ་རེད། ཕལ་ཆེར་དེབ་50བརྒྱབ་ཡོད་ན་100བརྒྱབ་ཡོད་ན་འདི་རིགས་མ་ཞིག་བརྒྱབ་ཡོད་མ་རེད། ཡིན་ན་ཡང་ད་ལྟ་འདི་ནང་ལ་ཡོད་རེད། ག་རེ་གསུངས་པས། ང་ཚོ་ཨི་ལེག་ཊོ་ནིག་བུག་ཡིན་ན་ཟེར་བ། འོ་འདི་འདི་ནང་ལ་ད་ལྟ་འདི་པར་སྤྲད་མ་དགོས་བྱས་བྱས་རིན་མེད་ཐོག་ཀློག་ཡ་ཡོད་རེད། དྲི་བ་དྲི་བ་ད་ག་མ་རེད། ང་གཞན་པ་ཡིན་ན། མོ་བཀྲ་ཤིས་བདེ་ལེགས། ཨ་ནི་དྲི་བ་འདི་དམིགས་བསལ་དེ་སུས་ལན་རྒྱག་ནས། ཐོག་མར་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདུག་སེ་རུ་རུ་ཞིག་འཛོམས་དེ་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་སྐབས་སུ་རྒྱུན་ལས་དང་ཚང་མ་ཐུགས་རྗེ་གནང་། ངའི་དྲི་བ་དེ། དེ་ཁྱུང་པོ་རིན་པོ་ཆེའི་སྐོར་ལ་དེ་དེབ་ནི་ཏིས་ཏིས་ཀློག་མྱོང་ར། ནི་བི་ཌིའོ་དེ་འདྲ་མཇལ་འདུག་ནི་མི་རྩ་ནས་སྐད་ཆ་དེ་འདྲ་གོ་བྱེད་དུས་སྤྱིར་བཏང་ད་སྐྱེ་བོ་ཕལ་པ་ཅིག་མིན་པ་ད་ད་གསལ་པོ་གསལ་རྐྱང་རེད་ཤག་ག་ལ་ན་ད་གསུང་སྟངས་ད་ཚང་མ་ཡོད་ར། ཉམས་རྟོགས་ཏིས་མེད་ན་ད་དེ་འདྲ་ཅིག་ད་དུས་ཚོད་ཐུང་ཐུང་ཅིག་ནང་དེ་འདྲ་ཅིག་ད་སྐྱེ་བོ་ཕལ་པ་ཅིག་བྱུང་མ་སྲིད་པ་འགྲོ་ཞེས་ར། ད་དེ་བསམ་མི་ཁྱབ་པ་ཅིག་ད་ཡིན་པ་སྐད་ཆ་ཐག་ཆོད་ཐུག་ས་འདྲ་བོ་ཞིག་ད་ངས་སོགས་ཅིག་སྡོམ་ད་རྒྱག་ཐུབ་མ་རེད། དེ་ཡིན་ན་ཕལ་ཆེར་ཕལ་ཆེར་ད་དེ་འདྲ་འདྲ་བོ་ཞིག་སྡོམ་རྒྱག་ན་མ་འགྲིག་ཡ་ཅིག་ཡིན་ན་དེ་འདྲ་ཅིག་སྐད་ཆ་ཅིག་ག་རེ་གོ་སོང་ན། དེ་གལ་སྲིད་ཁྱུང་པོ་རིན་པོ་ཆེ་དགུང་ལོ་དེ་འདྲ་མང་ཞུས་ཡོད་ན་དེ་ཁོ་མེ་ཡོར་འདྲ་བོ་ཅིག་ཆགས་ཡ་རེད་འདྲ་བོ་ཅིག་འདི་གལ་ཡིན་ན་དངོས་གནས་ཁོ་ལོ་ར་ཌོ་གི་མེ་ཡོར་ཆགས་ཡ་རེད་འདི་ཅིག་གོ་སོང་། དེ་དངོས་གནས་ཡིན་ན་མིན་ན་ག་སུ་ཡིན་ན། དགུང་ལོ་ད་དུང་ཞུས་པ་ཡིན་ན་མེ་ཡོར་ད་དངོས་གནས་ཞུས་པ་ན་ང་74ལོ་ཐེངས་དང་པོ་རེད། ཀོ་ལོ་ར་ཌོ། བོལ་ཌར་ཀོ་ལོ་ར་ཌོ། ད་རྩ་འགུག་ནང་ཁོ་རང་གི་ད་རྩ་བཞག་བོལ་ཌར། མེ་ཡར་ལ་ལྷག་ཟེར། མེ་ཡར་ད་ཆུང་ཆུང་རེད། དེ་དུས་ད་སེ་ནེ་ཊར་ཀོ་ལོ་ར་ཌོ་ཡི་དཔེར་ན་སེ་ནེ་ཊར་དང་དེ་ནས་ང་རང་ཚོ་དེ་ཡོད་པ་ལ་House of Representative དེ་ཚོ་བླ་རྒན་གྱི་ད་སྟོབས་དང་ནུས་པ་ཡོད་པ་རེད། དཔེ་དེ་བཞག་པ་ཡིན་ན་མ་ཚད་པའི་ང་ཚོ་ཐེངས་གཉིས་པ་གདན་འདྲེན་ཞུ་བའི་སྐབས་སུ་ལ། ད་མང་པོ་ཅིག་ཡོད་རེད། ད་ཁྱོད་རང་མང་ཆེ་ལོ་ཆུང་ཆུང་རེད་པ། ཕལ་ཆེར་མཁྱེན་གྱི་མ་རེད། ང་ཚོ་རྒྱ་གར་འདྲ་པོ་བྱས་ན་དཔེ་མི་སྲིད་དཀའ་ངལ་འཕྲད་བསྡད་ཡོད་རེད། ད་དེ་དུས་བཙན་བྱོལ་དེའི་ནང་ལ་དཔེར་ན་འཁྲུག་བསྡད་ཡོད་རེད། ཚོགས་ཁག་13ཟེར་མཁན་ཅིག་དང་གཅིག་སྒྲིལ་ཚོགས་པ་རྒྱ་ལོ་དོན་གྲུབ་ཀྱིས་བཙུགས་བཞག་པ་ག་ཅེས་མ་བྱས། ད་ཆོས་ལུགས་དབུ་ཁྲིད་རྣམ་པ་ཕར་ཚུར་ག་ཤོག་རེད། དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད། རེད་དེ་དེའི་སྐབས་དེ་ང་ཚོ་ཐེངས་གཉིས་པ་དེ་གདན་འདྲེན་ཞུ་དགོས་རྒྱུ་མཚན་གཙོ་བོ་གཅིག་ག་རེ་ཟེར་ན་ང་ཚོ་ནང་མི་ནང་བཞིན་རེད་པ། དེ་ཐེངས་གཉིས་པའི་སྐབས་ཐེངས་74ལོ་བྱས་ཐེངས་76ལོ་རེད་པ། ད་ལོ་གཉིས་མི་ཞུ་བ་མ་པ། ཐེངས་གསུམ་དེ་གདན་འདྲེན་ཞུ་བའི་ཁྱུང་པོ་རིན་པོ་ཆེ་རྩ་བའི་བླ་མ་རྒྱལ་བ་ཀརྨ་པ། ཐེངས་གཉིས་པ་གདན་འདྲེན་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན་རྒྱ་གར་ལ་དཀའ་ངལ་ཞེ་དྲག་འཕྲད་པ་རེད། ད་འདི་སྐབས་དེ་ཁྱུང་པོ་རིན་པོ་ཆེ་མེ་ཡར་དང་འདི་ཕར་བཞག་ཝ་ཤིང་ཊོན་དེ་ང་ཚོ་ད་ལྟ་མའི་ཁལ་རུཊ་དེབ་དེ་ནང་འདུག་པ། མའི་ཁལ་རུཊ་དང་ཇེ་རོམ་རོམ། ཀརལ་སི་པྲིང་ངར་དེ་ཚོ་གང་ང་རང་ད་ཡང་སེ་ཡང་སེ་དུ་འབྲེལ་བ་བྱེད་བསྡད་ཡོད་རེད། ང་ཚོའི་ག་རེ་ད་ལྟ་བསམ་ཚུལ་ག་རེ་བྱུང་སོང་ན། ང་ཚོས་སོ་སོའི་བླ་མ་དེ། སོ་སོའི་བླ་མ་དེ་ད་དུང་ཡར་ཅིག་བཀྱག་ཐུབ་ཡིན་ན། དེ་དུས་རྙོག་དྲ་མང་པོ་ཡོད་རེད། ང་ཚོ་བོད་ཀྱི་ནང་དུ་ཁྱེད་མཁྱེན་གྱི་རེད་པ། ཁྱེད་ལོ་ཆེ་ལོ་ཡོད་དུ་བ་དང་འབྲུག་ལ་དང་ག་བ་ག་ས་ལ་དཔེ་བོད་པ་ལ་དཀའ་ངལ་ཞེ་པོ་འཕྲད་ཡོད་རེད་པ། རེད་ཙང་ད་མཛད་འཕྲིན་དང་ཁོ་རང་གི་སྟོབས་ནུས་པ་དབང་ཐང་ཀརྨ་པ་དེ་དུས་འཁོར་རིན་པོ་ཆེ་ཁོ་རང་དགོངས་པ་བཞེས་ནས་བསྐྱར་དུ་གདན་འདྲེན་ཞུས་པ་རེད། ཞུ་དུས་ཝ་ཤིང་ཊོན་རང་ལ་ཐེངས་དང་པོ་ང་ཚོ་དཔེར་ན་རྒྱལ་བ་ཀརྨ་པ་དཔེར་ན་འདི་ངས་དེ་སྔ་ཧྥི་ལི་པིན་སི་འདྲ་པོ་བྱས་ན་པྲེ་སི་ཌེན་ཊི་མར་ཀོས་ང་ཚོ་བོད་ཀྱི་བླ་ཆེན་དང་པོ་དཔེར་ན་Head of State མི་ད་ལྟ་མར་ཀོས་མི་ཞུ་སུ་གང་ད་ལྟ་Head of State ད་ལྟ་བོད་བླ་ཆེན་འདི་འདྲས་གདན་འདྲེན་ཞུ་ཐུབ་པ་མ། དེ་དུས་ཁོ་རང་ཁ་ཐུག་གདན་འདྲེན་ཞུ་དང་ང་གསུང་རྒྱུ་ཡིན། དེ་ནས་ཝ་ཤིང་ཊོན་འདྲ་པོ་ཞིག་མའི་ཁལ་རུཊ་ཕེབས་ནས་ ཡིན། སེ་ནེ་ཊར་ཅཱལ་པར་སི་དང་བེལ་དང་ང་ཚོ་དང་པོ་སྐུ་མདུན་ཆིབས་བསྒྱུར་མ་གནང་དུས་སྔོན་ལ་ཡ་གདན་འདྲེན་ཞུས་བྱས། ད་ངས་ག་རེ་ཞིག་ཞུ་དགོས་ཡོད་ཟེར་ན། ཁོ་རང་གི་དབང་ཐང་དང་ནུས་པ་དང་སྟོབས་དེ་ང་ཚོ་ད་ལྟ་སྲས་གསུངས་སོང་ཨ་ནི་སྐུ་ངོ་གསུངས་སོང་ཨ། དཔེར་ན། ཧི་པི་བི་པི་སྐད་ཆ་མ་རེད། ཧི་པི་འགའ་ཤས་ཧི་པི་བྱས་པ་དེ་སྐབས་དེ་ཧི་པི་འགྲོ་རྒྱ་གར་ག་ཚོད་ཕྱིན་པ་རེད། དཔེར་ན་ད་རྒྱ་གར་གྱི་བི་ཝེ་ཀ་ནན་ད། ས་ཅི་ད་སའི་ནན་ད། ས་ཅི་དེ་མུག་ཏི་ནན་ད་ཟེར་མཁན་ད་བླ་མའི་རྒྱ་གར་བླ་མ་གུ་རུ་མང་པོ་ཕེབས་ཡོད་རེད། དྲུང་པའི་སློབ་མ་ད་ལྟ་གཙོ་བོ་རྡོ་རྗེ་རྒྱལ་ཚབ་ད་ལྟ་འོད་ཟེར་བསྟན་འཛིན་ཟེར་ཁོང་སྔོན་མ་ས་ཅི་ད་ནན་ད་གི་སློབ་མ་རེད་འདུག་བ། ཁོ་རང་གི་མིང་ལ་ནཱ་ར་ཡན་ཟེར་གི་འདུག་བ། ཁོ་ཧི་པི་རེད། སྐྲ་དེ་ག་ཚོད་ཡོད་རེད། ད་དེ་ན་དྲུང་པ་རིན་པོ་ཆེ་གི་རྗེས་ཁོང་བཀའ་ཆོས་གསན་དུས་གཉིད་སད། ད་འདི་དངོས་གནས་དྲན་སྙིང་པོ་འདུག་ད་འདི་ད་འདི་ཁྱེད་ལ་མཇལ་ལན་ཕུལ་ཡ་དེ་ལ་རེད། ཁོང་བཞུགས་པ་ཡིན་ན་ད་དངོས་གནས་དྲང་གནས་ག་རེ་ཞུ། ད་ད་ལྟ་ནཱ་རོ་པ་ཡུ་ནི་ཝར་སི་ཊི་ག་འདྲ་རེད། ད་ལྟ་ག་དེ་ང་དེ་ཞུ་ཡིན་པ་ནཱ་ལེནྡྲ་ཕའུན་ཌེ་ཤན་རེད། དེ་ནས་བོད་ད་ག་བ་གང་ཅིའི་ཐོག་ནས་ད་ཅིག་བཟའ་ཚང་འདྲ་བ་ཅིག་ཡིན་ན་དཔེར་ན་གཉིས་ཀ་ཅིག་འབྲེལ་བ་ཡག་པོ་དགོས་རེད་བ། ཕར་ཚུར་two-way traffic རེད་བ། རང་སྔོན་མའི་ལུགས་སྲོལ་བྱས་ང་ཁྱོད་ང་ཕོ་ཡིན། ང་ཁྱོ་ག་ཡིན། ཁྱོད་སྐྱེ་དམན་རེད། སྨན་པ་རེད་ཟེར་ལབ་འགྲིག་མ་རེད་བ། ཐོབ་ཐང་འདྲ་འདྲ་རེད་བ། དེང་སང་དེ་ཡིན་ཙང་ང་རང་འདུག་སེ་ལྟ་དུས་དངོས་གནས་ད་ལྟ་བོད་ཀྱི་བླ་ཆེན་ཚང་ཆེན་པོ་ད་དྲུང་པ་རིན་པོ་ཆེ་འདྲ་མཛད་འཕྲིན་དེ་འདྲས་ཅིག་རེད་དེ། ང་རང་ཚོ་དེ་དོན་གཅོད་ཡིན་ཟེར་མཁན་འདྲ་པོ་ཅིག་རྡ་རམ་ས་གི་ཅིག་ང་ཚོ་བོད་ཀྱི་ཆབ་སྲིད་དང་ཁ་ཅིག་འདུ་བ་ཅིག་གོ་གནས་ཡོད་རེད་བ། ཁོང་རྣམ་པས་དེ་ཏོག་ཙམ་དམིགས་བསལ་གནང་དགོས་འདུག་འབྲེལ་བ་གནང་དགོས། འབྲེལ་བ་གནང་ན་ང་རང་ཚོ་ཕན་གྱི་རེད་བ། ང་རང་བོད་མི་སྤྱི་ཡོངས་ལ་ཕན་གྱི་རེད་བ། འདི་ཅིག་ཕན་ཡོད་ན། ལགས། དེ་རིང་འདི་ལ་ཡ་ཨ་ནི་ནང་ཆེན་25གི་གོ་སྒྲིག་འོག་ལ་ཡ་དངོས་གནས་དྲང་གནས་ཀྱི་རིན་པོ་ཆེ་འདྲ་པོ་ཅིག་ནི་ང་རྩ་བ་ཉིད་ནས་མཇལ་མ་མྱོང་ལ། རྩ་བ་ཉིད་ནས་ལོ་རྒྱུས་གོ་མ་མྱོང་ར། ཡིན་ཡིན་ན་ཡང་ད་རང་ཞིག་གིས་འདི་ཁྱབ་བསྒྲགས་བྱས་པ་དེ་རྒན་པད་མ་ཚེ་དབང་གིས་སྐུ་པར་མཐོང་པ་དང་ང་རང་ལམ་སང་ཨོ་ད་ང་འགྲོ་དགོས་རེད་བསམ་གྱི་ལམ་སང་སླེབས་ཡོད། རྒན་ལགས་འདྲ་པོ་ཅིག་ན་ང་རང་གི་མི་ཚེ་ནང་གི་རྒན་ལགས་ཡིན། ཨ་ནི་རྒན་ལགས་བཀའ་དྲིན་ཆེན་པོ་རེད། དངོས་གནས་དྲང་གནས་བཟོད་པ་ཆེན་པོ་རེད། ང་ཚོ་བོད་ནས་གསར་པ་སླེབས་པ་དང་ཁོ་རང་གིས་དངོས་གནས་དྲང་གནས་ང་ཚོ་ལ་གསར་པ་དེ་ཚོ་ཤེས་ཀྱི་མ་རེད་ཟེར་ཟེར་རྩ་བ་ཉིད་ནས་མེད་པ་བྱས། ཁོ་རང་གིས་གང་ཤེས་པ་དེ་བཟོད་པ་ཆེན་པོ་སྒང་ནས་ཅིག་དངོས་གནས་ང་ཚོ་རྒན་མོ་ཤོད་ནས་ཨ་དྲག་དང་བཀའ་བརྒྱུད་བཏང་ནས་ཨ་དྲག་དང་རྒན་ལགས་ཁོ་རང་དངོས་གནས་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། དེ་འདྲ་བྱས་ནས་སྤྱི་ཚོགས་ནང་ལ་ཡང་ལབ་རྒྱུ་ལེན་རྒྱུ་མེད་པ་བྱས། ཨ་ནི་རྒན་ལགས་ཁོ་རང་འདྲ་པོ་བྱས་ན་མི་ཚེ་གང་ཚ་དེབ་དང་སྨྱུ་གུ་གི་ཐོག་ལ་སྐྱེལ་བཞག་རྒྱུ་གི་རྒན་ལགས་ཅིག་རེད། དེ་ཚོ་ང་རང་མཇལ་བ་དང་ལམ་སང་ད་ད་རེས་རིན་པོ་ཆེ་གི་ལོ་རྒྱུས་དང་འདི་འདྲ་སྐད་མ་བསྟན་པ་བྱས་ད་རང་ཅག་ང་རང་དུག་ལོག་དང་གོན་ཅིག་དེ་ཡོང་བཞག་པ་ཡིན། ཨ་ནི་འདི་འདྲ་བྱེད་དུས་ཙམ་པ་ལ་ཡང་ཡོང་པའི་ནང་ལ་ཡོང་སྒོ་ཆོད་སོང་བསམ་སོང་། དངོས་གནས་དྲང་གནས་རྒན་ལགས་རེད། ད་ནང་བཞིན་གྱི་རྒན་ལགས་ད་ལྟ་མཇལ་མ་མྱོང་འདི་ལ་ཡིན་ན་དཔེ་མ་སྲིད་ཀྱི་ཕྱག་ལས་གྲ་རྒྱས་པོ་གནང་རྒྱུ་གི་རྒན་ལགས་ཅིག་རེད་ཤག་འདི་འདྲ་བྱེད་དུས་ཙམ་པ་ལ་ང་ཚོ་ཚང་མ་ལོ་མ་འོངས་པ་ལ་ཡང་འདི་འདྲ་འདྲ་པོ་གི་ཨ་ནི་གོ་སྒྲིག་གནང་ཐུབ་པ་ཡིན་ན་ནང་ཆེན་25གཅིག་པོ་མིན་པ་བྱས་ཚང་མ་ལོ་གི་འདི་འདྲ་ཅིག་ཨ་ནི་ཕྲུ་གུ་གཞོན་སྐྱེས་དེ་ཚོ་ལ་ཡང་དངོས་གནས་དེང་སང་མ་འོངས་འདས་པའི་ལོ་རྒྱུས་དང་དེ་ཚོ་སྤྲད་དེ་མ་དེ་ཚོ་ཅིག་གནང་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན་ཁྱོད་ཚོ་ལ། ཨ་ནི་དམིགས་བསལ་ད་ལྟ་ང་རང་ལ་ཚོར་སྣང་ག་རེ་བྱུང་སོང་ན། ད་རིན་པོ་ཆེ་ཁོ་རང་གི་སྐུ་ཟླ་དེ་ཤི་མི་ཅིག་བྱས། ཨ་ནི་ཁོ་རང་གི་ལོ་རྒྱུས་དེ་ནི་མ་རྒན་ལགས་ཀྱིས་གསུང་དུས་ཙམ་པ་ལ་མ་ཉན་བསྡད་དུས་ཙམ་པ་ལ་སེམས་པ་སྐྱོ་ཡ་འདྲ་པོ་ཞིག་དཔེ་བྱུང་སོང་། ག་རེ་ཟེར་ན། བུད་མེད་ཅིག་གི་ནང་ལ་དངོས་གནས་དྲང་གནས་ཀྱི་ད་ཁོ་རང་གི་བཟའ་ཟླ་རེད། ཚེ་རོགས་རེད། འདི་ལ་དེ་འདྲས་ཀྱི་དཀའ་ངལ་བྱུང་དུས་ཙམ་པ་ལ་གདོང་ལེན་དེ་འདྲས་ཞིག་བྱས་འདུག་ཕྱིའི་མི་ཅིག་རེད། ཆོས་ལུགས་ལོགས་ཀ་རེད། རིག་གཞུང་ལོགས་ཀ་རེད། ཆས་གོས་ལོགས་ཀ་རེད། དེ་འདྲས་ཅིག་ཡིན་པ་ཡིན་ན་ཡང་སོ་སོའི་མི་ཚེ་ནང་དམ་ཚིག་དེ་ག་བརྟན་པོ་ཅིག་བྱས། མི་ཚེ་ནང་བློས་བཏང་དེ་འདྲས་བྱས་འདུག་བསམ་བྱས་ང་དངོས་གནས་དཔེ་ཁོ་རང་གི་ལྕམ་སྐུ་ཞབས་དེ་ལ་ཡང་ཞེ་པོ་ཅིག་སྤོབས་པ་སྐྱེས་སོང་ཞུ་ཡ་ཡིན། དེ་ཅིག་བྱས་ནས་ད་ལྟ་རྒན་ལགས་རྣམ་པ་གཉིས་ལ་ཞུ་ཡ་ལ་ཁོ་རང་ད་ལྟ་དགུང་ལོ་ག་ཚོད་ཕེབས་ཡོད་ན་ཞུ་ཡ་ཡིན། ཨ་ནི་འདི་བྱས་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཌ་ཡ་ན་ད་ལྟ་ལེ་ཌི་ཌ་ཡ་ན་དགུང་ལོ་ཁ་སང་ང་ཡར་མ་ཡོང་དུས་ངའི་སྐྱེ་དམན་མགོ་སེར་རེད། ད་ལྟ་ཌ་ཡ་ན་ཌེ་བི་ཟེར་བའི་ཉིན་རྒྱལ་ཡང་ལོ་30་ན་ཁོ་རང་ནང་པ་རེད། ད་ ད་ལོ་ཆུང་བ་ཚོ་འདྲ་ད། ལོ་ཆུང་བའི་ཁྱོད་རང་ཚོ་ད་ཅིག་མ་འོངས་ད་ད་ལྟ་ཆུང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 ་རེད་ཤག་འགའ་ཤས་ནི། ད་ཕོ་གསར་མོ་གསར་བྱས་ཅིག་དངོས་གནས་ལས་ཀྱི་དེ་ཡོང་གི་རེད། ལས་ཀྱི་ད་སྔོན་མ་འདྲ་བ་བྱས་ན་ཕ་ཡུལ་གཅིག་པ་བོད་རིགས་ད་ཅིག་རབ་ཏུ་བྱུང་ན་ཡིན་ནི་ཡིན། སོ་སོའི་མི་རིགས་རིག་གཞུང་དེ་སོ་སོ་དངོས་གནས་སྐུ་ལས་ད་སྡུག་རུས་བྱས་པ་རེད། དེ་མི་ཚེ་ཁོ་རང་དཀའ་ངལ་རེད་པ། འཁོར་བ་སྡུག་བསྔལ་ནི་དཀའ་ངལ་ཆེན་པོ་རེད། དེའི་སྒང་ལ་ལས་སླ་ཡོད་རེད། ཡིན་པས་ན་ལས་དེ་ཅིག་ཕྱི་རྒྱལ་མ་ང་འགྲོ་བྱས་ན་ང་ད་ཐེངས་མ་གསུམ་ཆགས་ཀྱི་རེད། ད་ཐེངས་མ་གསུམ་པོ་དེ་ལམ་འགྲོ་ཕྱིན་སོང་། ཡིན་ན་ལམ་འགྲོ་བྱས་ནི་མགོ་སེར་ཅིག་ཐུག་རེད་ད། མོ་རང་ནང་པ་རེད། ཤ་པགས་རེད། དངོས་ད་དེ་འདྲས་རེད། དེ་ཙང་ང་ཚོ་མ་འོངས་སྤུ་གུ་དེ་ཚོ་ད་གཞན་དག་ཐུགས་སེང་རེད་པ། ཡིན་ན་ད་དེ་ད་ལྟ་སྲིད་ད་རིན་པོ་ཆེ་གེ་སར་རིན་པོ་ཆེ་ག་འདྲས་འདུག་ཁོ་རའི་སེམས་ཤུགས་ག་འདྲས་འདུག་ད་བོད་པའི་ཆེད་དུ་བོད་པའི་རིག་གཞུང་དོན་དག་དེ་འདྲས་དེ་དཀའ་ལས་རྒྱག་གི་ཡིན་གསུངས་འདུག་བ། དེ་ཡིན་ཙང་ཧ་ལས་ཡག་པ་ད་དེང་སང་འཛམ་བུ་གླིང་འདི་ཁུམ་ས་རེད། ཆུང་ཆུང་རེད། མི་རིགས་གཞན་དག་ཅིག་དེ་འདྲས་ཐུབ་ཡིན་ན་ད་སོ་སོའི་རིག་གཞུང་དང་དེ་ཤ་ཞེན་དང་དེ་འདྲས་ཡོད་ན་ཡག་པ། ད་ལྟ་དགུང་ལོ་དེ་རེད་ཤག་70་རེད་འདུག་ད་ལྟ་དེ་ཨ་ནེ་བུ་མོ། ངའི་སྐྱེ་དམན་ལས་ཟླ་བ་གསུམ་ཆུང་འདུག་རྨོངས་པ་ས་ད་དེ་ཕེབས་ཐུབ་མ་ག་རེ་ན། ངས་ལོ་མཐོ་པོ་འགྱུར་དང་ཟེར་ང་བརྗེད་པ་རེད་ད། མོས་ཟེར་རྩིས་རྒྱག་རེད་མ་རེད། ད་ལོ་ཆུང་ཆུང་རེད་ཤག་ལོ་78་ཙམ་རེད་ཤག་ད་78་ནས་ཟླ་བ་6་མིན་ན་ཟླ་བ་ཁ་ཤས་ཤིག་རེད་ཤག་ལོ་70་ལྷག་ཙམ་རེད་འདུག་ནི་ཐུགས་རྗེ་གནང་། འདི་དྲི་བ་འདི་ལ་ང་ཚོ་འདི་ལན་རྒྱག་ཡ་གཅིག་རེད། འདི་ང་ཚོ་བྱང་ཨ་རི་ནང་ཆེན་25་བཙུགས་བྱས་ད་ལྟ་བར་དུ་དམིགས་བསལ་གྱི་འདི་འདྲའི་བགྲོ་གླེང་བྱེད་ཡ་དང་འདི་འདྲའི་བྱེད་ཡ་ཐེངས་མ་དང་པོ་ཆགས་ཀྱི་འདུག་ཨ་ནི་འདི་ལ་ཚོགས་གཙོ་ལགས་ཀྱིས་འདི་དངོས་གནས་དཀའ་ལས་ཞེ་པོ་ཅིག་བསྐྱོན་སོང་། འོ་འདི་གི་འབྲས་བུ་ལ་བརྟེན་བྱས་ང་རང་ཚོ་གི་དེ་རིང་རྒན་ལགས་རྣམ་པ་གཉིས་སྐད་བཏང་ཡ་དང་། ཨ་ནི་དྲུང་པ་རིན་པོ་ཆེ་ཁོ་རང་གི་མཛད་རྗེས་སྐོར་ལ་ང་ཚོས་བགྲོ་གླེང་དང་སྦྲགས་བྱས་དྲི་བ་ག་རེ་ཡོད་ནའི་འདུག་ཅེས་ཕར་ཚུར་མི་མང་ལ་གོ་རྟོགས་འཕེལ་ཡ་དང་དེའི་ཆེད་དུ་དམིགས་ཡུལ་ད་ག་རང་ཟིན་ཡིན། ཨ་ནི་ཌ་ཡ་ན་མོ་པ་མོ་རང་དངུལ་ཁ་སང་ང་ཚོ་སྐད་ཆ་བཤད་དུས་གྲ་སྒྲིག་བྱེད་དུས་ཙམ་པ་ཁོ་རང་འདུག་ཅེས་ཁྱུག་ཙམ་རིང་ལ་དྲ་ཐོག་ནས་འདུག་ཅེས་ང་རང་ཚོ་ལ། ང་ཚོ་མཉམ་པོ་འཛུལ་ཞུགས་བྱེད་ཡ་བྱས་རེད། ཡིན་ནའི་ལས་མོ་རང་གཟུགས་པོ་ཏོག་ཙམ་བདེ་པོ་མེད་ཙང་ཏོག་ཙམ་དཀའ་ལས་ཁག་པོ་བྱུང་ས་རེད་འདུག་ཅེས་ཞུས་སོང་། ཡིན་ནའི་ལས་མོ་རང་གིས་ང་རང་ཚོ་ནང་ཆེན་25་ཚོགས་པའི་ངོས་ནས་དྲུང་པ་རིན་པོ་ཆེ་ཁོ་རང་གིས་རྗེས་དྲན་བྱས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་འདུག་ཨ་ནི་དེ་ལ་དཔེ་མི་སྲིད་པའི་དགའ་པོ་བྱུང་སོང་། ཨ་ནི་མ་འོངས་པ་ལ་ང་རང་ཚོ་ཚོགས་པ་དང་ཨ་ནི་གེ་སར་མོ་པ་ཁོ་རང་ཚོ་བརྒྱུད་ནས་ད་ཆ་རྒྱུས་ཡོད་པ་ཅིག་ཆགས་སོང་། ཨ་ནི་ཁོ་རང་ཚོ་དེ་ང་ཚོས་འདི་བྱེད་ཡོད་པ་ཧ་གོ་ཡོད། ཨ་ནི་ཁོ་རང་1953་ལ་འཁྲུངས་ཤག་ད་ལོ་77་རེད་ཤག་དྲི་བ་གཞན་དག་ཡོད་ན། ལགས་སོ། སྐུ་ཚེ་རིང་། ད་ང་དྲི་བ་ཟེར་ན་ང་བསམ་འཆར་ཁ་ཤས་ཤིག་ཡོད། དེ་ཡིན་དུས་ད་ལྟ་ནང་ཆེན་ཉིན་གི་སྤྱི་ཚོགས་ཀྱི་ཨ་ན་ལ་ད་ཚོགས་གཙོ་རེད་ཚོགས་གཞོན་རེད་ཁྱེད་རྣམ་པ་བཅས་ཀྱི་འདི་འདྲ་ཞིག་གི་གོ་སྒྲིག་བྱེད་ཐུབ་པ་དེ་ལ་དངོས་གནས་དྲང་གནས་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནས་དེའི་གོ་སྒྲིག་ཐོག་ལ་ད་དྲུང་པ་རིན་པོ་ཆེ་དྲ་རྒྱ་ཐོག་ནས་གདན་འདྲེན་བྱེད་ཐུབ་པ་དང་། ད་སྐུ་མགྲོན་རྩ་ཆེན་པོ་ཅིག་གི་གཉིས་ཁོ་རང་གཉིས་ཀྱི་ཡོན་ཏན་ལ་ཐུག་ནས་ཉམས་མྱོང་ལ་སོགས་ནས་དེ་སྔ་ཕར་ཕྱིན་བོད་སྤྱི་ཚོགས་ལ་ཞབས་ཕྱི་ཞུ་བསྡད་མཁན་དེ་དང་། རྒྱ་ཀརྨ་པ་ལ་དངོས་གནས་དྲང་གནས་ཞབས་ཕྱི་ཞུ་བསྡད་མཁན་དེ་བོད་སྤྱི་ཡོངས་ལ་དངོས་གནས་དྲང་གནས་ཀྱི་ཕན་པའི་གི་ལས་ཀ་རྐྱང་རྐྱང་སྒྲུབ་བསྡད་མཁན་གྱི་ད་ལྟ་ཁོང་རྣམ་པ་གཉིས་གདན་འདྲེན་ཞུ་ཐུབ་ཡ་དེ་གཅིག་བྱས། གཉིས་པ་དེ་ད་ལྟ་ནང་ཆེན་25་གི་ད་ལྟ་སྐྱིད་སྡུག་ནང་ནས་དེ་འདྲ་གཅིག་གི་གདན་འདྲེན་དེ་འདྲ་གཅིག་གི་གོ་སྒྲིག་བཟོ་ཐུབ་པ་དེ་ལ་ང་དཔེ་མི་སྲིད་པའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་དེ་འདྲ་ཅིག་ཡིན་མ་གཏོགས་ཅིག་དེ་མིན་ད་ངས་ཆོས་ཐོག་ནས་ཅིག་མ་རེད། ད་རང་ང་བཤད་དགོས་ན་བཤད་ཅིག་ཤེས་ས་མ་རེད། མ་འོངས་པའི་ང་རང་ཚོར་འདི་འདྲ་ཅིག་གོ་སྒྲིག་བྱེད་ཐུབ་ཀྱི་ཡོད་ན་ད་ལྟ་གཞོན་སྐྱེས་མང་པོ་ཅིག་ཕེབས་བསྡད་འདུག་དེ་ནང་བཞིན་ཅིག་གི་ང་རང་ཚོ་གང་ག་གི་ད་ལྟ་བོད་སྤྱི་དོན་ལ་ལས་ཀ་ང་རང་ཚོ་དང་པོ་བོད་ནས་ཡོང་ནས་རྒྱ་གར་ལ་ཡོང་བ་རེད། ནེ་པ་ལི་ལ་ཡོང་བ་རེད། འབྲུག་ལ་ཡོང་བ་རེད། དེ་ནས་ཚུར་འོང་ད་ཨ་རི་ལ་དེ་རྒྱལ་ཁབ་མང་པོ་ཅིག་གི་ནང་ལ་གྲོངས་བསྡད་རེད། ད་ང་རང་ཚོ་རྩ་ཆེ་ཤོས་དེ་སུ་ལ་ཐུག་བསྡད་ན་ཚུར་ཆོས་དེ་རིག་གཞུང་དེ་ལ་ཐུག་བསྡད་རེད། དེ་ནི་ང་རང་ཚོ་མི་རིགས་དེ་ལ་ཐུག་བསྡད་རེད། ལྷོ་འཛམ་བུ་གླིང་ལ་ད་དངོས་གནས་དྲང་གནས་ཆོས་དེ་རིག་གཞུང་དེ་ད་རང་གི་དེ་རྩ་ཆེ་ཤོས་དེ་ང་རང་ཚོ་དེ་ད་བོད་པ་དེ། ང་རང་ཚོ་རིག་གཞུང་དེ་ཐུག་བསྡད་རེད། བོད་ཀྱི་སེམས་ཁམས་རེ་ཅིག་ཆ་བཞག་ན་ད་ལྟ་དཔེ་འདྲ་མ་བྱེད་པར་མི་ས་ཡ་ དྲུག་ཙམ་ཅིག་གི་སྐད་ཆ་བཤད་དགོས་རེད་བལྟས་ན། རང་ལ་མེ་སེ་ཇི་བཏང་རྒྱག་མཁན་དེ་ལ་མི་མགོ་157་ཅིག་དེ་ག་སེ་བྱུང་དུས་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། རང་སྲོག་བློས་བཏང་དེ་ག་སེ་ཅིག་བྱས་ཐུབ་མཁན་དེ་ག་སེ་ཅིག་གི་དངོས་གནས་དྲང་གནས་ཀྱི་སེམས་ཤུགས་དེ་དངོས་གནས་དྲང་གནས་ཀྱི་བརྒྱ་ཆ་མཐོན་པོ་ཞེ་པོ་ཅིག་སླེབས་འགྲོ་གི་རེད་ང་རང་ཚོ། དེའི་ནང་བཞིན་ཅིག་གི་ང་རང་ཚོ་ད་ལྟ་ག་རེ་བྱེད་དགོས་ཀྱི་འདུག་ད་ང་རང་ཚོ་རིག་གཞུང་དང་ང་རང་ཚོ་སྲུང་སྐྱོབ་བྱེད། ང་རང་ཚོ་ཆོས་དེ་རིག་གཞུང་དང་ང་རང་ཚོ་སྲུང་སྐྱོབ་བྱེད། ད་ལྟ་སྐུ་མགྲོན་རྣམ་པ་འདི་འདྲ་ཅིག་གདན་འདྲེན་ཁྱོད་ད་རེད་འདུག་དྲུང་པ་རིན་པོ་ཆེ་ང་ས་སྔོན་མ་ནས་གོ་མྱོང་ལོ་རྒྱུས། ཡིན་ན་གཅིག་གཅིག་གཉིས་གཉིས་དེ་རང་འདི་འདྲ་རེད་ཟེར་ངས་འགྲེལ་བཤད་དེ་རྒྱག་ཤེས་ཀྱི་མིན། ཨ་མཆོག་ལ་གོ་མྱོང་། དངོས་གནས་དྲང་གནས་དགའ་མགུ་གི་ཡི་རང་དུ་གོ་ལེ་ག་ད་ལྟ་ང་རང་ཚོ་རྒྱལ་བ་ཀརྨ་པ་ཡིན་ན་རྒྱལ་བ་རིན་པོ་ཆེ་གཙོ་བོ། དེ་ནས་རྒྱལ་བ་ཀརྨ་པ་དང་གོང་མ་རིན་པོ་ཆེ་དང་དེ་ནས་བླ་ཆེན་མཛད་པ་འཕྲིན་ལས་རྒྱལ་དེ་ནི་ནང་ཆེན་ནང་ལ་རབ་དང་རིམ་པ་རེད། བོད་པ་སྤྱི་ཚོགས་ལ་རབ་དང་རིམ་པ་རེད། དེ་གི་རྗེས་དྲན་བྱས་ན་ང་རང་ཚོ་ད་ལྟ་འགྲོ་དགོས་ཡ་དེ་ད་ང་རང་ཚོ་གི་ལས་འགན་རེད་འདོད་རེད། དངོས་གནས་དྲང་གནས་ཀྱི་བསྡད་དགོས་ཡ་དུས་ཚོད་ལ་སླེབས་འདོད་རེད། ང་རང་ཚོ་ཆོས་དང་རིག་གཞུང་གང་ག་བསྟན་པ་དེ་ད་རྒྱ་མི་གུང་ཁྲན་གྱིས་མར་དེ་འདྲ་ཅིག་བརླག་འགྲོ་དུས་ད་ང་རང་ཚོ་གི་ཤུགས་རྒྱག་དགོས་ཡ་དེ་ང་རང་ཚོ་གང་ག་གི་ལས་འགན་རེད་འདོད་རེད། མ་ཚད་པ་ང་རང་ཚོ་སློབ་མ་ཡིན་ན་འདྲ་འདུག་གྲོགས་པོ་གྲོགས་མོ་ཡིན་ན་འདྲ་འདུག་ཕར་ཚུར་རྒྱབ་ཆ་དེ་མ་སོང་ན་གང་ག་ལ་དཔེ་དེ་འདྲ་བྱེད། དེ་ནི་ང་རང་ཚོ་ནང་ལ་ད་དེ་རིང་ཁ་སང་ཡོན་ཏན་གྱི་རབ་དང་རིམ་པ་མང་པོ་རེད། བུ་རེད། བུ་མོ་རེད། ཁྱོ་ག་སྐྱེ་དམན་གང་ག་རེད། དེ་ཚོ་དངོས་གནས་དྲང་གནས་ཡོན་ཏན་ལ་འོས་འདེབས་པ་ནང་བཞིན་ཅིག་གི་ཡར་སླེབས་ཐུབ་དགོས་མ་རེད། དེ་ཚོ་མི་མང་གིས་ག་རེ་ཐོག་ལ་ཐོབ་གི་འདུག་བསམ་བསམ་བློ་དེ་གཏོང་དགོས་པ་རེད། ང་རང་ཚོ་ཕྱི་རྒྱལ་ལ་སླེབས་བསྡད་དུས་ལྟོ་གོས་ཀྱི་འགྲིག་འགྲོ་བ་རེད། དེ་ཡིན་ན་ང་རང་ཚོ་དཔལ་འབྱོར་ལག་དེབ་དེ་ཡག་པོ་དུས། རྡོག་རྩ་གཅིག་སྒྲིལ་དེ་ཡག་པོ་བྱེད། ཆོས་དང་རིག་གཞུང་གི་སྲུང་སྐྱོབ་ཡག་པོ་བྱེད་དགོས་ཡ་དེ་ང་རང་ཚོ་བོད་པ་གི་དངོས་གནས་དྲང་གནས་གལ་ཆེན་པོ་ཅིག་དང་དེ་རིང་ཁ་སང་སྐལ་བཟང་ཅིག་རེད་ད་སླེབས་འདུག་ཡ་རེད། དེ་ནི་དེ་ཡིན་དུས་གང་ག་གི་བསམ་བློ་བཏང་ད་ལྟ་འགོ་བྱེད་མཁན་ད་ལྟ་ནང་ཆེན་25་དེ་གའི་རྟེན་འབྲེལ་ཅིག་གི་ཨ་ནི་ཁོང་རྣམ་པ་ཚོ་གི་གྲ་སྒྲིག་འདི་འདྲ་བྱས་ཐུབ་པ་སྐུ་མགྲོན་འདི་འདྲ་གདན་འདྲེན་བྱེད་ཐུབ་པ་དེ་ནང་བཞིན་གྱི་དྲུང་པ་རིན་པོ་ཆེ་གདུང་སྲས་དེ་དྲ་རྒྱ་ཐོག་ནས། དེ་འདྲ་ཅིག་གདན་འདྲེན་ཞུ་ཐུབ་པ་དེ་ང་རང་ཚོ་གི་གཟི་བརྗིད་རེད། དེ་ནང་བཞིན་ཅིག་གི་དེ་སེམས་ཤུགས་དེ་ང་རང་ཚོ་གང་ག་མི་མང་ལ་ཕར་སྤེལ་དགོས་ཀྱི་ཆོལ་ཁ་གསུམ་ནང་ལོགས་ལ་དགོས་འདུག་འགོ་བྱེད་ལ་ཆ་བཞག་ན་ང་རང་ཚོ་གི་ཡིན་གཅིག་མིན་གཅིག་ཨ་མདོ་ཡར་སླེབས་དགོས་མ་རེད། ཡིན་གཅིག་མིན་གཅིག་ཁམས་པ་ཡར་སླེབས་དགོས་མ་རེད། དབུས་གཙང་ཡར་སླེབས་དགོས་མ་རེད། ལས་ཀ་ལ་སྟོབས་ཆེན་པོ་དེ་བྱེད་ཐུབ་མཁན་ཅིག་ཡོན་ཏན་ཅན་དེ་ཤ་ཞེན་ཅན་རྒྱལ་བ་རིན་པོ་ཆེ་བཀའ་བརྩི་ཐུབ་མཁན་ཅིག་ང་རང་ཚོ་ཡར་སླེབས་ཐུབ་པས་ན་ང་རང་ཚོ་དགའ་ཕྱོགས་དེ་རེད། བོད་པ་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་མཁན་ཅིག་མི་དེ་དག་ཡར་སླེབས་དགོས་རེད་ཟེར། ད་ང་རང་ལོ་རྒན་ཤོས་འདྲ་ཆགས་ཀྱི་འདུག་ང་རང་གི་བསམ་འཆར་དེ་མ་སོང་ན་དེ་འདྲ་ཅིག་ཡིན། ད་དྲི་བ་དྲིས་ལན་ཟེར་ཆེ་མེད་དེ། ད་དེ་འདྲ་ཅིག་ང་རང་བསམ་འཆར་ཡིན། ཚང་མ་ལ་ཐུགས་རྗེ་ཆེ། ཨོ་ལགས་སོ། ཨ་ནི་དེ་རིང་ད་སོང་བ་རེད། ནང་ཆེན་25སྐབས་11་གི་ཚོགས་གཙོ་ཚོགས་པའི་རྒྱུན་ལས་རྣམ་པ་གི་ད་གོ་སྒྲིག་དེ་འདྲ་བྱེད་ཐུབ་པ་དེ་ད་ང་ཚོ་ནང་ཆེན་25གི་ངོས་ནས་བསོད་ནམས་རེད་དྲན་གྱི་འདུག་ཨ་ནི་དམིགས་བསལ་དེ་རིང་ཆོས་རྒྱལ་དྲུང་པ་རིན་པོ་ཆེ་གི་སྐུ་དངོས་སུ་མར་སྐྱེས་སོང་ནས་གེ་སར་སྔོན་པོ་ལ་ཕེབས་ཡག་གི་ཐབས་ལམ་ལམ་ཁ་མང་པོ་ཅིག་བསྟན་རྗེས་ཡིན་ན་རྡོ་སྒོ་དང་གནམ་གྲུ་གི་དཀའ་ངལ་འཕྲད་ནས་ཕེབས་མ་ཐུབ་པ་རེད། དེ་རྣམ་པ་ལྷན་རྒྱས་ཚང་མ་གིས་མཁྱེན་སྲིད་པ་ཅིག་རེད། ཨ་ནི་སྐབས་11གི་རྒྱུན་ལས་རྣམ་པ་ཚང་མ་ལ་ལག་པ་ཤུགས་ཆེན་པོ་རྒྱག་རོགས། ཚང་མ་གིས་ཐུགས་རྗེ་ཆེ་ལབ་ནས། དེ་ནས་ཨ་ཅེ་ཚེ་དཔག་ན་ཝེ་ཇི་ནི་ཡ་ན་བཞུགས་དུས་ཁོང་ས་ཐག་རིང་པོ་ཞོགས་ཀའི་ཆུ་ཚོད་5པ་6པ་ལ་བཞེངས་ཏེ་སྦ་སི་ནང་ཕེབས་གནང་། ཁོང་ལ་ལག་པ་བརྡབ་རོགས་གྱིས། ཐུགས་རྗེ་ཆེ་ལགས། དེ་ནས་ང་ཚོ་པད་མ་ཚེ་དབང་ལགས་ཡིན་ན་ད་ས་བོ་སི་ཊོན་ནས་ཞོགས་ཀའི་སྔ་ལངས་འདི་འདྲ་རྒྱག་ནས་ཁོང་དཀའ་ལས་རྒྱག་དེ་ལ་ཕེབས་ནས་དེ་ནས་ཁོང་རྣམ་པ་ཁོང་ལ་ཁྱེད་རྣམ་པ་ཚང་མ་གིས་ཐུགས་རྗེ་ཆེ་ལགས་ལགས་རྒྱག་འོ་ཅི་དེ་ལྟར་མཛད་དཀའ་བ་རེད། ད་ངེད་ཀྱི་དྲི་བ་དེ་ག་རེ་ཕུལ་དགོས་ཟེར་ན། རྣམ་པ་གཉིས་ཀྱིས་ད་དངོས་གནས་དཀའ་ལས་རྒྱག་འདི་ན་ཕེབས་ལམ་སྟོན་གནང་། ད་དེ་རིང་ང་ཚོ་ཆོས་རྒྱལ་དྲུང་པ་རིན་པོ་ཆེ་གི་མཛད་སྒོ་བཙུགས་པ་དེ་མི་ཚེ་ནང་ལ་ཐེངས་དང་པོ་ཅིག་སོང་བ་རེད། ལུང་པ་ལ་ཆགས་བསྡད་ཀྱི་འདུག་དེ་འདྲ་བོ་མ་འོངས་པ་ལ་རྒྱ་གར་དཀར་ནག་ཡུ་རོབ་ག་བ་ཡིན་ན་ཡོང་ཐུབ་པའི་སྨོན་ལམ་འདེབས་ཀྱི་ཡོད། ཨ་ནི་དེ་འདྲ་ཅིག་བྱེད་དགོས་རེད་དྲན་གྱི་འདུག་ཨ་ནི་དེ་བྱེད་ཡ་ལ་ཁྱེད་རྣམ་པ་ཚོགས་གཙོ་གཙོ་བོ་ཁྱེད་རྣམ་པ་གསུམ་ཆ་གི་བསམ་ཚུལ་རེ་རེ་གསུངས་གནང་རོགས་གྱིས། ང་ཚོ་ནང་ཆེན་25གཅིག་པོ་མ་ཡིན་གི་མི་གཞན་མ་གི་བྱས་ན་བྱེད་ཆོག་གི་ཡོད་པ་མེད་པ། ཨ་ནི་དེ་ཁྱེད་རྣམ་པ་གི་ད་ད་རིང་གི་གོ་སྒྲིག་དེ་ལ་གཟིགས་ནས་མ་འོངས་པ་ལ་ག་རེ་ཡར་རྒྱས་གཏོང་དགོས་འདུག་དེ་ཤོང་ག་བ་འགྲོ་འདུག་དེ་ལ་ཁྱེད་རྣམ་པ་སོ་སོ་འཛིན་མི་ལམ་སྟོན་ཡོད་པ་ཅིག་ད་དེ་ནི་ཆོས་རྒྱལ་དྲུང་པ་རིན་པོ་ཆེ་གི་ད་ཅིག་དེ་བཞིན་ཐུང་ཐུང་མི་ཅིག་ནང་ལ་ཨ་ནི་ཁོང་གི་མཛད་པ་ཚུལ་ལ་དེ་འདྲ་ཅིག་བྱས་ཀྱི་ང་རང་ཚོ་ལ་དཔེ་དེ་བཞག་བཞག་དེ་ང་རང་ཚོ་གི་དེ་ནང་བཞིན་བྱེད་མ་ཐུབ་པས་ན་དེ་འདྲ་འདྲ་ཅིག་ བྱེད་ཡ་ལ་ང་རང་ཚོ་གི་ཐབས་ལམ་ག་རེ་བྱེད་དགོས་དེ་རྣམ་པ་ཚོ་གི་ནི་རྣམ་པ་ཚང་གི་ཚིག་མདོར་བསྡུས་ཅིག་གསུང་རོགས་བྱེད་ལ་དེ་ཅིག་བཤད་ཡོད། ཐུགས་རྗེ། ད་ནང་གི་བཀའ་འདྲི་གནང་བ་དེ་ལན་ངེས་ཅན་འདྲ་བོ་དེ་འདྲ་ཕལ་ཆེར་ཕུལ་ཡ་ང་འདྲ་བོ་ནི་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ད་ལྟ་ནང་ད་ད་རིང་གི་ནང་ཆེན་25འི་སྒྲིག་འཛུགས་བརྒྱུད་ནས་དྲུང་པ་རིན་པོ་ཆེའི་རྗེས་དྲན་གྱི་ཚོགས་འདུ། བགྲོ་གླེང་གི་ཚོགས་འདུ་ཚོགས་པ་དེ་ཡིས་ཏན་ཏན་ཐུགས་ཕན་གསོས་པོ་བྱུང་ཡོད་རེད། བོད་བསྟན་པ་ཆབ་སྲིད་ལ་ཞེ་དྲག་ཕན་ཐོགས་བྱུང་ཡོད་རེད་བསམ་གྱི་ཡོད། མ་འོངས་པ་ལ་འདི་འདྲའི་ཚོགས་དགོས་ཡ་དེ་དམིགས་སུ་བཀར་ནས་གཞོན་སྐྱེས་ཚོའི་ཐོག་ལ་ཡ་དཔེ་མ་སྲིད་གལ་ཆེན་པོ་རེད། ས་གནས་ག་ས་ག་ལ་དེ་འདྲ་གནང་ཐུབ་པ་ཡིན་ན། ད་ཚོགས་པ་སྐྱིད་སྡུག་ནིའུ་ཡོག་འགྲོ་གི་ཡིན་ན། ང་ཚོ་བོ་སི་ཊོན་ཡིན་ན་ཚོགས་པ་སྐྱིད་སྡུག་དེ་འདྲ་གང་ཡང་ཡོད་མ་རེད། ང་ཚོ་སྤྱི་མཐུན་ཚོགས་པ་གཅིག་རང་ཚོགས་པ་རེད། ནིའུ་ཡོག་ལ་ཕལ་ཆེར་ངས་མ་ནོར་བ་ཡིན་ན། དེ་འདྲ་སྐྱིད་སྡུག་19་རེ་20་རེ་གཅིག་ཡོད་རེད་ཟེར་འདུག་དེ་དང་ཁོ་རང་ཚོ་ཚང་མས་འདི་དང་འདི་ནང་བཞིན་གྱི་ད་བོད་ལ་ཁྱོན་ནས། བླ་མ་ནམ་མཁའི་སྐར་ཚོགས་ནང་ལྟར་ཡོད་རེད། དེ་སོང་ཙང་། སོ་སོ་སོའི་ལུང་པའི་ནང་ལོགས་ལ་བླ་མ་འཁྲུངས་པ་དེ་ཚོའི་གྲས་ཀྱི་རྣམ་ཐར་རེད། ལོ་རྒྱུས་རེད། དེ་འདྲའི་གསུང་འདི་གནང་དགོས་ཀྱི་འདུག་ཡང་མེད་ན་དེ་མ་ཡིན་པའི་སྤྱིར་བཏང་གི་ཅིག་ག་རེ་ཟེར་རེད། ཡང་བླ་མ་སྤྲུལ་པའི་སྐུ་མིན་པ་ཡིན་ན་ཡང་བོད་ཀྱི་ནང་ལ་ཡ་མི་སྐད་ཀྱི་མཁས་པ་ཡིན་དཔེ་མ་སྲིད་མང་པོ་བྱུང་ཡོད་རེད། བྱས་ཙང་ཡང་དེ་འདྲའི་གི་ཐོག་ལ་ཡ་ཅིག་ལྟ་སྐོར་དུས་ཆེན་གཅིག་ལ་ཡ་དུས་ཚོད་གཅིག་ལ་ཉི་མ་གཅིག་ལ་མིང་གཅིག་བཏགས་ཡ་རེད་མ་གཏོགས་ས་གཅིག་ནས་གཞན་རྩ་བའི་དམིགས་ས་དེ་བོད་པའི་སྐད་དང་ཡི་གེ་ད་ག་ནང་ལྟར་ཆོས་དང་རིག་གཞུང་བ་དེ་འདྲའི་གི་ཐོག་ལ་ཡ་ཅིག་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་གཏོང་ཡ་གི་ཐོག་ལ་དམིགས་ནས་ཚོགས་འདུ་འདྲ་བོ་དེ་འདྲ་ཅིག་བྱུང་གི་ཡིན་ན། གཞོན་སྐྱེས་ཚོ་ལ་ཏན་ཏན་ཕན་རླབས་དཔེ་མ་སྲིད་ཆེན་པོ་ཡོང་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན། གཅིག་ནས་བོད་སྐད་རྒྱབ་ཀྱི་ཡོད་རེད། ང་ཚོ་གཞོན་སྐྱེས་ད་ཆ་ཚང་ཨ་མི་རི་ཀའི་སློབ་གྲྭར་འགྲོ་གི་ཡོད་ཙང་ཕ་མ་མང་པོ་ཅིག་གིས་ནང་ལ་བོད་སྐད་སྤུ་གུས་བོད་སྐད་མ་བརྒྱབ་ནས་སྐུ་ངལ་ཕྲན་མང་པོ་འཕྲད་པའི་ལོ་རྒྱུས་འདུག་བ། བྱས་ཙང་འདི་འདྲ་ཡིན་དུས་ཁོ་ཚོ་ལ་བོད་པའི་ཐ་སྙད་གཉིས་གསུམ་ཅིག་མ་གཏོགས་མ་ཤེས་པ་ཡིན་ན་ཡང་ཚོགས་འདུ་ཆུ་ཚོད་3་གྱི་རིང་གང་ལ་ཐ་སྙད་གསར་པ་གཉིས་ཙམ་ཤེས་པ་ཡིན་ནའི་འདི་ཞེ་དྲག་ཕན་ཐོགས་ཡོད་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་ག་ནས་ཁོ་ལྷན་རྒྱས་ཚོས་དེ་འདྲ་མུ་མཐུད་ནས་གནང་ཐུབ་ན་ཏན་ཏན་ཡག་པོ་ཡོད་རེད་ཟེར་ཏེ་ངའི་བསམ་ཚུལ་ཞུ་ཡ་འདི་དང་གཅིག་ནས་ཨ་ནི་ང་ཚོ་ད་ལྟའི་ས་གནས་ཚང་མ་ལོག་ལ་རེད་བ། ལྷན་རྒྱས་ཚོ་གཅིག་པོ་མ་རེད། ས་གནས་ཚང་མ་ལོག་ལ། ང་ཚོ་བོད་པའི་གི་དུས་ཚོད་འདི་ཁྱོན་ནས་བརྩི་སྲུང་གནང་གི་མི་འདུག་བ། ང་ཚོ་སོ་སོ་སོའི་གི་ནམ་རྒྱུན་ནམ་ཞག་རྒྱུན་ལྡན་གྱི་ལས་ཀ་ཡིན་ན། ཕ་ག་ཆུ་ཚོད་8་པ་སླེབས་དགོས་རེད་ཟེར་ན་ཆུ་ཚོད་8་པ་ལ་ཏག་ཏག་མང་པོ་ཅིག་གིས་ད་སྐར་མ་50་སྔོན་ལ་སླེབས་ཡོད་རེད་མ་གཏོགས་ས་ཆ་ནས་རྗེས་ལུས་ཐེབས་ན་དེ་ཁྱོན་ནས་སུ་གཅིག་འགྲོ་གི་མ་རེད། ཡིན་ན་ཡང་ད་གཅིག་ལ་འཛོམས་དགོས་ཡོད། ང་ཚོ་འདི་འདྲ་འདྲ་པོ་ད་ཚོགས་འདུ་འདྲ་པོ་ཅིག་ཡིན་ན། དུས་ཚོད་ལ་ཁྱོན་ནས་ཕན་རོགས་གནང་གི་མི་འདུག་བ། དེ་ན་འདི་ཏོག་ཙམ་ང་ཚོ་བོད་པའི་གི་གཤིས་ཀ་ཏོག་ཙམ་མ་དགོས་ཡ་གཤིས་ཀ་ཅིག་རེད་བསམ་གི་འདུག་ད་འདི་ལ་ཐབས་ཤེས་གཅིག་ཡོད་རེད། འདི་བོད་པ་ཚོ་དུས་ཚོད་ཏག་ཏག་འཛོམས་ཡ་ལ། མ་འོངས་པ་ལ་ལས་རིམ་ག་འདྲས་ཅིག་བསྒྲིགས་སོང་ན་ཡང་། ཆུ་ཚོད་10་པ་ལ་འཛོམས་ཡ་ཡིན་ཟེར་ན། ཆུ་ཚོད་10་པ་ལ་འཛོམས། འཛོམས་དུས་ག་ནས་མི་གཉིས་མ་ཞིག་མེད་ན་ཡང་། ལས་རིམ་འགོ་བཙུགས། མི་གཉིས་མ་ཞིག་སླེབས་མ་སོང་ན་ད་ང་ཚོ་མི་སྒུག་བསྡད་ཡིན་གསུང་ཡ་ཡོད་མ་རེད། ལས་རིམ་འདི་འགོ་བཙུགས་ན། ཉི་མ་གཅིག་བྱས་ཐེངས་མ་གཉིས་བྱས་སོང་ཙང་། རྗེས་མ་ཆ་ཚང་ལོག་ཏུ་དུས་ཚོད་ལ་འཛོམས་ཀྱི་རེད་དེ། ད་ལྟ་ང་ཚོ་གོ་སྒྲིག་བྱེད་མཁན་རྣམ་པ་ཚོའི་གི་ངོས་ནས། ད་མི་མང་དུ་སླེབས་ན་ཡག་གི་རེད། མང་དུ་རེད། དེ་ཚོ་རྒྱང་གི་རྒྱང་གི་རྒྱང་གི་གནང་གི་རེད་བ། འོ་དེ་གི་ཨ་ནི་ང་ཚོ་བོད་པ་ཚོ་ལ་ཡང་གོམས་གཤིས་ངན་པ་ཞིག་སྐྱེ་གི་འདུག་བ། འོ་ད་ཁོང་ཚོ་དུས་ཚོད་ལ་ནི་འགོ་ཚུགས་མ་རེད། མི་ནི་སླེབས་ཀྱི་མ་རེད། འདི་ལ་ང་ལྷོད་ལྷོད་སོང་འགྲོ་གི་ཡིན་ཟེར་ཡ་ཞིག་ཡོད་རེད་བ། དེ་དང་མ་འོངས་པ་ལ་ད་ལྷན་རྒྱས་ཚོ་ད་རིང་གོ་སྒྲིག་འདི་སྤྱི་ཟླ་6་པའི་ནང་ལ་འཁྱོལ་འགྲོ་གི་ཡོད་སོང་ཙང་ལྷན་རྒྱས་ཚོ་རྒྱུན་ལས། དེ་དང་རྒྱུན་ལས་གསར་པའི་ངོས་ནས་མ་འོངས་པ་ལ་ཡིན་ནའི་ག་རེ་གནང་གི་ཡིན་ན་ཡང་དུས་ཚོད་ཅིག་བཟོས་ཚར་དུས། མི་གཉིས་མ་ཞིག་སླེབས་མ་སོང་ན་གང་ལྟར་ལས་རིམ་འདི་འགོ་བཙུགས། ད་ཉི་མ་གཅིག་འདི་འདྲ་ཡོང་སྲིད་ཀྱི་རེད། ཉི་མ་གཉིས་འདི་འདྲ་ཡོང་། ཐེངས་མ་གསུམ་པ་དེ་ལ་ཏན་ཏན་མི་ཚང་མ་དུས་ཚོད་འཛོམས་ཀྱི་རེད། དེ་དང་འདི་ངའི་རྨོངས་འཆར་ཡིན་པ་གཞན་གཞན་པ། རྣམ་པ་ཚོ་ལ་ཁོང་ཕེབས་སོང་བཀའ་དྲིན་ཆེ། ད་ང་ད་ལྟ་དེ་ད་ལྟ་བསྡད་དེ་ཡོད་དེ་བསྡད་ཡག་གི་ཐོབ་ཐང་འདྲ་ཅིག་དངོས་གནས་ཡོད་མ་རེད། དྲང་པོ་ཡིན་ན་སྐྱེ་བ་མང་པོ་ཅིག་ཚོགས་བསགས་ནས་ད་དེའི་ལས་ཀྱི་ཅིག་དེད་ནས་ད་བླ་མ་མང་པོ་ཅིག་གི་སྐུ་མདུན་ཅིག་ཞབས་ཕྱི་ཞུ་ཐུབ་སོང་། དེ་སོ་སོ་ཡོན་ཏན་དང་དེ་འདྲའི་ཐོག་ནས་མ་རེད། སོ་སོ་ད་ལས་ཀྱི་ཅིག་གི་ཚོགས་བསགས་བྱས་དེ་འདྲ་ཡིན་པས་ང་རང་དངོས་གནས་ངོས་ལེན་འདྲ་ཞུ་ཡོད། དེ་ཡིན་ཙང་བཀའ་དྲིན་ཆེ་ཞུ་ཡ་ཡིན། ནས་རྒན་ལགས་ཀྱི་ད་གཙོ་བོ་ད་ལྟ་དེ་སྐུ་མདུན་དེ་སི་པི་ཀར་ད་བཀའ་མོལ་གནང་མཁན་གཙོ་བོ། ལ་སོགས་པ་དེ་ཁོང་རེད། དེ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ད་དམིགས་བསལ་ང་རང་ཚོ་བོད་ཡིག་བྱེད་པ་ཟེར་བ་རེད། ད་ལྟ་ཚོགས་གཙོ་རེད། ཚོགས་གཞོན་ལྷན་རྒྱས་རེད། ད་ལྟ་ནང་ཆེན་ཉེར་ལྔའི་ཚོགས་པ་ཀོ་མི་ཊི་ཨིན་ཚོགས་མི་གང་ག་ནི་ཚོགས་གཙོ་གཙོ་བོ་བྱས། ཨ་ནི་དམིགས་བསལ་ང་རང་ཚོ་Chief Secretary, Chief Executive Secretary ཧ་ལས་པ་འདུག་ང་དངོས་གནས་དྲང་གནས་དགའ་ཚོར་ཡོད། ག་ཚོད་དགུང་ལོ་ཆུང་ཆུང་རེད། ཧ་ཅང་གི་དཔེར་ན་འཇོན་ཐང་གཅིག་པོ་མ་རེད། སེམས་ཤུགས་གཅིག་པོ་མ་རེད། བརྡ་འཕྲོད་པ་རེད། ད་ལྟ་དྲུང་པ་རིན་པོ་ཆེ་ནང་བཞིན་རེད། ཁོ་ནད་པའི་སྨན་ན་ཚ་རེད་མ་སོང་ངོ་ཤེས་ཡ་དེ་ལ་སྨན་ག་རེ་སྤྲད་ཡོད་རུང་མེད་མཁྱེན་གྱི་འདུག་བ། དེ་ནང་བཞིན་མོ་རང་ནང་ལས་བཏང་ཐུབ་དེ་སྙིང་ཐག་པ་ནས་ལྷན་རྒྱས་ལ་དེ་ཞིག་ལས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དེ་རྒྱུན་དུ་ཞེ་དངོས་གནས་ད་མང་པོ་ཅིག་ཞུས་ན་འགྲིག་མ་སློབ་གསོ་འདྲ་དེ་སོ་སོ་ནས་འགོ་ཚུགས་དགོས། ང་རང་ཉམས་མྱོང་ཐོག་ནས་ཞུ་གི་ཡོད། ང་རང་འདྲ་པོ་བྱས་ན་སྔ་ཚོ་ཞུས་པ་ནང་བཞིན་རེད། མཚུར་ཕུ་བླ་བྲང་ལ་ཡར་བཅར། ཀརྨ་པ་སྐུ་མདུན་ཡར་ཅིག་བཅར་འདུག་མཚུར་ཕུ་བླ་བྲང་ད་ལྟ་རིན་པོ་ཆེ་ཆོས་སྐྱོང་དྲུང་པ་རིན་པོ་ཆེ་བསམ་ཡས་གླིང་ལ་ཕེབས་པ་ནང་བཞིན་ཞིག་ཉམས་མྱོང་འདྲ་པོ་ཅིག་འདྲ་པོ་ཆགས་ཤག་བསམ་ཡས་གླིང་འདྲ་པོ་བྱས་ན་གླག་སྐོར་ནང་བཞིན་བྱས་དྲུང་པ་རིན་པོ་ཆེ་གིས་ད་སྔས་མའི་ལུགས་སྲོལ་ནང་བཞིན་རེད། སྔས་མའི་སྒྲིག་གཞི་རེད། ཅིག་ཆོས་ཚོགས་འདྲ་པོ་ཅིག་ལྟ་བ་འཛིན་སྟངས་དེ་དཔེ་མཁྲེགས་པོ་རེད་འདུག་བ། དེ་འོ་བརྒྱལ་ཞུ་བྱུང་འདུག་ང་ཚོ་ཡའི་ཚུར་ཡའི་རུབ་ཏིར་སླེབས་དུས་སྔས་མ་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་རྒྱལ་དབང་ཀརྨ་པ་འདི་འདྲ་ཞིག་སླེབས་དུས་ཡའི་ཨ་ནི་གླག་སྐོར་ནང་བཞིན་ཅུ་རེ་ཟིན་ངན་ཕྱག་མཛོད་དམ་ཆོས་ཡོངས་འཛིན་དང་མི་ཚང་ཁ་ཤས་ཅིག་གིས་ཟིན། གཞན་དག་སུ་གང་རྩ་འཁོར་མ་བཅུག་པ་ཞིག་སོགས་གནས་ཚུལ་ཆགས་ཤག་དེ་སེམས་པ་གས་སོང་། ཅིག་ཨིན་ཇི་སྐད་ཚིག་ཟེར་བ་རེད་ད། ཅིག་culture shock ཟེར་བ་རེད་ད། ཅིག་ཧོན་ཐོར་སོང་། བཤད་གྲྭ་མི་འདུག་སྒྲུབ་གྲྭ་མི་འདུག་གཞིས་ཆགས་དེ་ཚོ་སློབ་གྲྭ་མི་འདུག་ཨོ་ཕར་ཕྱོགས་གཞུང་དེ་ཚོ་སློབ་གྲྭ་བཙུགས་དགོས། སྨན་ཁང་བཙུགས་དགོས། རོགས་པ་བྱེད་དགོས་ཟེར་ན་མི་དགོས་ཟེར་མཁན་རྐྱང་རྐྱང་། འདིར་བཤད་ན་ཡིད་ཆེས་ཀྱི་མ་རེད་ཁྱོད་རང་ཚོ། དེ་ཚོ་ད་ལྟ་ང་ཚོ་ག་རེ་ཡོང་གི་ཡོད་ཟེར་མི་ད་མིའི་ལུང་པ་མ་རེད། ངས་ག་དུས་ནས་ཞུ་གི་ཡོད། ཨ་མེ་རི་ཀ་དེ་མིའི་ལུང་པ་མ་རེད་ཟེར་ན། ང་རང་ཐོབ་ཐང་100%ཐམ་པ་ཡོད་རེད། ང་ཚོ་དམ་ཚིག་ཁྱད་མཚར་ཞིག་རེད་ཨ་མེ་རི་ཀ་དེ། ཨ་མེ་རི་ཀ་དེ་གསར་འགྱུར་རྐྱང་རྐྱང་རེད། ལོ་250ཙམ་300མི་སུ་འགོར་བ་མ་རེད། རང་དེ་གསར་པ་རེད། དེ་ཡིན་ཙང་གོ་སྐབས་ཡོད་རེད། ད་ནང་སོ་སོ་ཆོས་ད་ལྟ་གོང་གསུངས་ནང་བཞིན་རེད། ཆོས་མ་ཎི་ཆོས་མི་ཞུ་མེད་ན་སྒྲོལ་མ་ཆེན་མོ་ཞུ་ས་མེད་ན། དེ་ཕྱག་ཆེན་ཡོན་མཆོད་ཕུལ་བ་དེ་ཚོ་གང་ག་སོ་སོས་བྱས་ན་སྤུ་གུ་ལྟ་གི་རེད་བ། དེ་གཅིག་རེད། དེ་ནི་བཟའ་ཚང་དེ་འཆམ་པོ་དགོས། བཟའ་ཚང་དེ་ག་དུས་ནམ་ཡང་བདེ་བ་ཅན་ལས་ན་ཞིག་ཡོང་མི་གོ་བ་འདུག་ངེས་རེད། ག་དུས་ནམ་གཅིག་འགྲིག་མ་འགྲིག་རྩལ་འདྲ་ཤོར་གི་རེད། རླུང་ལངས་གི་རེད། ཡིན་ན་འདི་ཕར་གཅིག་མ་ཎི་རེ་འདོན་ཤེས་དགོས། ད་གཅིག་ག་སོ་རེད། སེམས་པ་གུ་ཡངས་ཟེར་འཆམ་པོ་བྱེད་དགོས་རེད། འཆམ་པོ་བྱས་སོང་རང་བཞིན་གྱི་སྤུ་གུ་ལ་དེ་ཁྱབ་འགྲོ་གི་རེད། དེ་ནས་ད་ངས་སྔ་དུ་ཞུས་པ་ནང་བཞིན་རེད། ཡོན་ཏན་དགོས་པ་རེད། སློབ་སྦྱོང་དེ་དགོས་པ་རེད། དེ་གོ་སྐབས་དེ་ཡོད་རེད། དེ་ད་དེ་ཨིན་ཇི་ནི་ཡར་རེད། ཌོག་ཊར་རེད། ག་རེ་ན་ཅིག་ཁོ་རང་ཚོ་ཅིག་རྒྱབ་དང་རྒྱབ་སྐྱོར་ཅིག་གནང་གི་འདུག་པ། ད་ལྟ་ལྷན་རྒྱས་གནང་གནང་ན་ཤེས་མ་སྐུ་ལས་སྐྱོན་ཅིག་ད་སོ་སོ་ག་རེ་བྱས་ན་ཅིག་ཡག་ཐག་ཆོད་སྤུ་གུ་དེ་ཚོ་རྒྱབ་སྐྱོར་བྱེད་ཀྱི་འདུག་པ། དེ་བྱས་ན་དེ་ནས་སྔ་དུ་གསུངས་ནང་བཞིན་རེད། སོ་སོ་དངོས་གནས་ང་རང་ཚོ་སྐྱིད་སྡུག་ད་སྐྱིད་སྡུག་འདི་ཡིན་ན་སྐྱིད་སྡུག་ག་བ་ཡིན་ན་ག་འདྲས་བྱེད་ཕྱི་ཁང་ག་བ་ཡིན་ན་སོ་སོ་བོད་ཡིག་བསླབ་ཡ་ནང་ལ་བོད་སྐད་སྐྱོན་ཡ་བོད་ཀྱི་རིག་གཞུང་རེད་སྙན་པོ་བྱེད་བྱས་ཨ་ནི་ཁོང་གསུངས་ནང་བཞིན་རེད། མ་འོངས་ལ་སྤུ་གུ་གི་པྲོ་གྲམ་དེ་ཁ་སང་ཅིག་བཟོ་ན་ཡག་པོ་མེད་ན་བསམ་འདུག་ཡིན་དངོས་གནས་འདི་ཨིན་ཇི་ནང་ཤུགས་ཆེ་ཁོ་རང་ཚོ་བརྡ་འཕྲོད་དགོས་པ་དང་། ག་རེ་སློབ་ཚན་སབ་ཇེག་ཊི་ག་རེ་ཡིན་ན་འདི་ཐག་ཆོད། སྤུ་གུ་ཚོ་ད་ལྟ་བཤད་རེད་ཅིག་ད་ལྟ་ཅིག་ད་ལྟ་ལྟ་བསྡད་ཀྱི་འདུག་བ། ད་ལྟ་འདི་ང་ཚོ་རུམ་ནང་ལ་སྤུ་གུ་ཚོ་ད་འདི་ཁོ་འདི་ན་ལྟ་བསྡད་ཀྱི་འདུག་བ། དེ་རེད་མེད་པ་བྱས་འདི་སྤུ་གུ་ལ་དམིགས་བསལ་པྲོ་གྲམ་ཅིག་བཟོས་པ་ནི་སྤུ་གུ་ཆེ་ཆུང་ལོ་ཆེ་ཆུང་ཐོག་ནས། ཁོ་ཨ་ནི་ཁོང་འདྲ་པོ་ཅིག་དང་ཅིག་སུ་མོ་སུ་འདུ་བ་ཡོད་རེད་པ། སྒྲུང་ནང་བཞིན་སྙན་པོ་ཅིག་རིག་གཞུང་རེད་སྐད་ཡིག་རེད་ག་རེ་ནང་བཞིན་ལ་སོ་སོར་སྤོབས་པ་ཡོད་ཡ་ཅིག་ང་བོད་པ་ཡིན་ཟེར་དུས་སྤོབས་པ་ཡོད་ཡ་ཅིག་འདི་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ད་ཆོས་རྒྱལ་དྲུང་པ་རིན་པོ་ཆེ་གི་ བཀའ་དྲིན་མཛད་སྒོ་དེ་འདྲའི་འདྲ་མ་འོངས་པར་བྱུང་ན་ཟེར་དྲི་བ་དེ་རེད་བ། ད་ཁོང་རའི་འདྲ་འདི་མཛད་འཕྲིན་རྒྱས་ས་དེ་ཨ་རི་རེད་རེད། འདི་ནི་ང་རང་ཚོ་ས་གནས་སྐྱིད་སྡུག་ཚོགས་པ་དེ་ཨ་རི་ལ་ཡོད་དེ་དུས། ང་རང་ཚོ་མུ་མཐུད་ནས་ལོ་རེ་ནང་ཐེངས་མ་རེ་རེ་དེ་འདྲའི་འདྲ་བོ་བྱེད་ཐུབ་མེད་ན། དངོས་གནས་ཏན་ཏན་ཕན་ཐོགས་ཡོད་རེད་བསམ་འདུག་མ་འོངས་པ་གཞོན་སྐྱེས་དེ་ཚོ་ལ། ཁོང་འདྲ་སྤྱིར་བཏང་གི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ང་འདྲ་བོ་གི་འགྲེལ་བཤད་རྒྱག་ཡ་དེ་མ་རེད། དེ་ཡིན་ན་ཡང་ཕྱོགས་མང་པོ་ཅིག་ནས་ལྟ་ཡ་འདུག་ཁོང་ལ་དཔེ་བཞག་ན་རྩོམ་གྱི་ཐོག་ནས་ཡིན་ན་རེད། རི་མོ་གི་ཐོག་ནས་ཡིན་ན་རེད། ཆོས་ཀྱི་ཐོག་ནས་ཆོས་འཇིག་རྟེན་གང་ནས་ཡིན་ན་ཁོང་དཔེ་མ་སྲིད་པའི་ཁྱད་དུ་འཕགས་པ་ཅིག་ཡིན་དུས་ང་རང་ཚོ་གི་གཞོན་སྐྱེས་དེ་ཚོ་ལ་དཔེ་འདྲ་ཏོག་ཙམ་གོ་རྟོགས་སྤེལ་ཐུབ་ན་100%ཕན་ཐོགས་ཆེན་པོ་རེད་བསམ་གྱི་འདུག་དེ་རིང་ང་ཚོ་འདྲ་ཟླ་བདུན་པ་གི་ནང་ནས་ཕར་ཚུར་རྒྱུན་ལས་ཀྱི་ཐོག་ཕར་ཚུར་རྩིས་ཁྲ་དྲིས་ལན་འདི་སླེབས་ཀྱི་ཡོད་རེད། དེ་ཡིན་ན་ང་རང་ཚོ་སྐྱིད་སྡུག་ཚོགས་པ་ངོས་ནས་མུ་མཐུད་ནས་ཡང་དེ་འདྲའི་འདྲ་མཛད་སྒོ་དེ་སྤེལ་ཐུབ་ན་ཡག་པོ་འདུག་བསམ་ཡ་དེ་རེ་བ་ཡོད། དགོངས་དེ་རང་གི་ཕྱོགས་ནས་ཡང་དེ་ང་དྲི་བ་ཅིག་ཕུལ་བསམ་སོང་། ད་ལྟ་ཨ་ཅེ་ཚེ་དཔལ་ལགས་ཁོང་ཡིན་ན་རྒྱལ་དབང་ཀརྨ་པ་གི་རིག་པ་རྡོ་རྗེ་གི་གསུང་སྒྱུར་ཆགས་དེར་དངོས་གནས་དོན་དཔེ་བསོད་ནམས་རེད་བསམ་འདུག་དེ་ནས་ད་དེའི་མཉམ་དུ་ལ་ང་ཚོ་གི་བསམ་བློ་བཏང་དུས་ཡ་བོད་པ་གི་བླ་ཆེན་ཁག་ད་ནམ་མཁའི་སྐར་ཚོགས་འདྲ་བོ་ཡོད་རེད། ད་དཔེ་ཁྱད་དུ་འཕགས་པ་དེ་འདྲ་མང་པོ་ཡོད། དཔེ་བཤད་ན་ད་རྒྱལ་བ་རིན་པོ་ཆེ་གོང་ས་མཆོག་རྣམས་ཀྱི་ཨ་ནི་ཀརྨ་པ་སྤྱི་རོགས་རིག་པ་རྡོ་རྗེ་དེ་ཟེར་སི་ག་འདྲ་ད་མ་དཔེ་མང་པོ་དེ་འདྲ་གོང་མ་རིན་པོ་ཆེ་ད་དེ་འདྲ་བྱས་ནས་མར་རིམ་པ་བཞིན་མར་བགྲང་དགོས་འདྲ་ཚད་ཡོད་མ་རེད། དེ་ཡིན་ན་ཁོང་རྣམ་པ་འདྲ་དང་པོ་ཡང་གདན་འདྲེན་ཞུ་མཁན་ཆོས་རྒྱལ་དྲུང་པ་རིན་པོ་ཆེ་རེད། གདན་འདྲེན་ཞུས་རེད་ཟེར་ནུབ་ཕྱོགས་ལ་ཕེབས་ནས་དེ་འདྲས་ཟེར་ནས་ད་དེ་འདྲས་ལབ་དུས་མི་དེ་ཚོ་བོད་པ་དེ་ཚོ་ཡིན་གྱི་མ་རེད་དེ་ད། ཁོང་རྣམ་པ་ད་ག་དུས་ཕེབས་ཕེབས་ཡིན་གྱི་ར་ཆོས་རྒྱལ་དྲུང་པ་རིན་པོ་ཆེ་གི་ཡིན་གྱི་མིན་གྱི་རེད། དེ་ཡིན་ཞེས་དེ་འདྲས་ཨེ་ནས་ཡིན་ན་བསམ་ཡིན་གྱི་རེད། ཁ་ཤས་ཀྱིས་ཡང་ང་གི་དེ་ག་རེ་ཟེར་བོད་པ་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡང་དེ་ཁོང་གི་མཛད་པ་འཕྲིན་ལས་དེ་ཚོ་གས་ཧ་གོ་མི་འདུག་དངོས་གནས་དཔེ་ཉུང་ཉུང་ཡིན་ཟེར། དེ་འདྲ་ཡིན་དུས་ཁོང་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་རེད། ཡང་ཀརྨ་པ་རེད། ཁོང་རྣམ་པ་ད་གདན་འདྲེན་དང་པོ་ཐོག་མ་ཞུ་མཁན་དེ་ཆོས་རྒྱལ་དྲུང་པ་རེད་རིན་པོ་ཆེ་རེད་ཟེར་ཡ་དེ་ག་འདྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཁོང་ཨ་ན་ཕེབས་དེ་ནས་ཁོང་རྣམ་པ་ཕར་དེ་འདྲས་ལ་གདན་འདྲེན་ཞུས་ཡོད་ན་ག་འདྲས་ཡིན་ན་དེ་ཁྱེད་རྣམ་པ་གཉིས་ཅིག་དྲི་བ་ཞིག་འོ་དེ། འདིའི་སྐོར་ངས་རོབ་ཅིག་ཁ་སང་ཐོན་གྱི་ཞུས་ཡིན་པ། ད་ཏན་ཏན་རེད། དེ་ཡིན་ཙང་ང་འདྲ་བྱས་ན་ཆོས་སྐྱོང་དྲུང་པ་རིན་པོ་ཆེ་ཅིག་ཐེངས་མང་པོ་མཇལ་མྱོང་། ཨ་ནི་ཐེངས་ད་ལོ་བདུན་ཞབས་ཞུ་སྐབས་དེ་ཐེངས་དང་པོ་གཉིས་པ་དེ་ཡང་ཀརྨ་པ་ཁོ་རང་ང་ཁྲིད་གནང་རེད། ཡིད་ཆེས་གཙང་མ་གནང་གི་རེད། གསུང་རྒྱུ། དཔེར་ན་བསོད་རྒྱལ་རིན་པོ་ཆེ་འདྲ་པོ་ཆོས་སྐྱོང་དྲུང་པ་རིན་པོ་ཆེ་ལ་བཀའ་ཆོས་གལ་ཆེན་པོ་གནང་། འདི་འདྲ་བྱེད་དུས་ཁོང་རྣམ་པས་གསུང་རྒྱུ་གནང་ཡ་གསུང་རྒྱུ་ཞུ་ཡ་ལ་དཔེ་དགའ་པོ་བྱེད་ཀྱི་རེད་པ། གསུང་མོ་སོ་རེ་ག་བ་ཡིན་ན། ད་དེ་མེད་མ་ང་ལ་ཡིད་ཆེས་གནང་གི་རེད། ད་ད་ལྟ་ཁྱེད་བྱས་དུས་དངོས་གནས་ད་ལྟ་ཅིག་ལོ་རྒྱུས་གཙང་མ་ཅིག་ཞུས་ན་ཆོས་སྐྱོང་དྲུང་པ་རིན་པོ་ཆེ་དངོས་གནས་དམིགས་བསལ་རེད་བསམ་སོང་། གང་ཡིན་ཟེར་ན། ད་ལྟ་ནང་བཞིན་ཁོང་གིས་དཔེར་ན་ཞབས་ཕྱི་ཟེར་ན་འདྲ། ད་ལས་བྱེད་ཟེར་ན་འདྲ། བཛྲ་དྷཱ་ཏུ་འདྲ་པོ་དཔེ་བཞག་པ་ཡིན་ན། ནཱ་ལེནྡྲ་ཕའུན་ཌེ་ཤན་ད་བོལ་ཌར་དང་པོ་ཀརྨ་ཆོས་གླིང་ནས་གསུངས་པའི་ད་ལྟ་ཁོང་གསུངས་ནང་བཞིན་རེད། དང་པོ་ཧྥ་རན་ད་ཁོང་ཚོ་གང་ག་ཡས་ཆོས་ཚོགས་ཀརྨ་ཆོས་གླིང་ཁེ་ན་ཌ་མར་ཕེབས་བྱས། དེ་ནས་གསུངས་པའི་ཀོ་ལོ་ར་ཌོ་ནས་ཡར་ཕེབས་བྱས། ད་འདི་སྐབས་དེ་ནཱ་ལེནྡྲ་ཕའུན་ཌེ་ཤན་བཛྲ་དྷཱ་ཏུ། དེ་ནས་ནཱ་རོ་པ་ཡུ་ནི་ཝར་སི་ཊི་དེ་ཚོ་བཙུགས་གནང་བ་རེད། ཀརྨ་པ་དང་དེ་འདྲའི་ཞུ་སྒོ་འབྱེད་གནང་། དབུས་གཙང་བླ་མ་གཙོ་བོ་ཀརྨ་པ་རེད་པ། ད་འདི་ཀརྨ་པ་འདིའི་རྗེས་ལ་ཝ་ཤིང་ཊོན་མར་ཕེབས་དེ་འདྲའི་ཞུས་རེད། དེ་འདྲའི་ཞུ་མཁན་སེ་ནེ་ཊར་ཅཱལ་སི་པར་སི་རེད། ཅཱལ་སི་པར་སི་ཟེར་མཁན་དེ་ད་སི་ཨོ་སེ་ནེ་ཊི་ཕོ་རིན་རི་ལེ་ཤན་གྱི་ཆེར་མེན་རེད། དེ་ཙང་དེ་འདྲས་བྱས་ནས་མར་ཐེངས་མ་གཅིག་ཕེབས་རེད། ད་ཇི་རྗེས་དེ། དཔེར་ན། ཁོང་བོད་ཀྱི་བླ་མ་ཡིན་ཟེར་ཕེབས་རེད། མི་ཤོད་འབྲུག་པ་ཡིན་ཟེར་ཕེབས་ཡོད་མ་རེད། རོ་ཡལ་ད་པཱ་སི་པོར་ཊི་དེ་འབྲུག་རྒྱལ་པོ་གི་ཌི་པི་ལོ་མེ་ཊིག་པཱ་སི་པོར་ཊི་ཕུལ་རེད། དེའི་དཔེ་མི་སྲིད་ཐུབ་པའི་སྲོལ། ཁོང་ཌི་པི་ལོ་མེ་ཊིག་ཨའི་ཌེན་ཊི་ཊི་བྱས་ག་བ་ག་ཚ་དྲུང་པ་རིན་པོ་ཆེ་དེ་འདྲ་ཞུ་འདུག་རེད། ཡིན་ན་དེ་སྦྱིན་བདག་དང་ག་རེ་ན་འགྲོ་སོང་གོ་སྒྲིག་གནང་མཁན་གཙོ་བོ་དྲུང་པ་རིན་པོ་ཆེ་རེད། ད་དེའི་རྗེས་རྣམ་རྒྱལ་རིན་པོ་ཆེ་ཟེར་མཁན་ད་ལྟ་གི་ ཁེ་ན་ཌ་ལ་ཁོ་རང་གི་ཀརྨ་པ་སློབ་མ་ཞིག་ཡོད། ཁོ་རང་ཚོ་གི་སྦྱིན་བདག་གནང་ཡོད་རེད། ཡིན་ན་གཙོ་བོ་ད་དྲུང་པ་རིན་པོ་ཆེ་གི་ཐེངས་དང་པོ་རེད། གཉིས་པ་རེད། ཨ་ནི་ཐེངས་གསུམ་པ་རེད། དེ་ནས་སྐུ་མདུན་ཐེངས་89་རེད་པ། 89་ལོ། དེ་རང་དེ་དུས་དེ་དེ་ནིའུ་ཡོག་དང་ཨ་ནི་ཝ་ཤིང་ཊོན་དུ་ད་ཕར་སྐུ་མདུན་དེ་འདྲ་ཞུས་འདུག་པ། ད་ང་རའི་ཉམས་མྱོང་ཐོག་ནས་ག་རེ་ཞུ་དགོས་ཡོད་ཟེར་ན། ང་དང་པོ་དེ་ཐེངས་གཉིས་ཀ་ཕེབས་སྐབས་དེ་ཝ་ཤིང་ཊོན་ཕེབས་རེད། ཝ་ཤིང་ཊོན་ཕེབས་དུས་ང་ཚོ་དེའི་སྐབས་དེ་བོད་པའི་ཆོས་ཚོགས་ཟེར་ག་ག་ཡོད་མ་རེད། ང་རང་དེ་གཞིས་ཆགས་བྱས་ཡེ། ད་རྒྱ་གར་ཡིན་ནའི་རུམ་བཏེག་དགོངས་པ་ཞུས་བྱས། ཚུར་ད་ཨ་མེ་རི་ཀ་རང་ངས་ད་ཐེངས་ང་ཚོ་ཞུས་ནང་བཞིན་རེད། ཨ་མེ་རི་ཀ་ཚུར་གཞིས་ཆགས་བྱས་རེད། ང་ཚོ་ཡོང་བའི་སྐབས་དེ། དེ་སྐབས་དེ་འབྲི་གུང་རྒྱལ་བ་འབྲི་གུང་པ་སྐྱབས་མགོན་ཆེ་ཚང་རིན་པོ་ཆེ་གིས། ད་འབྲི་གུང་དེ་དུས་ད་ཆོས་ཚོགས་ཡོད་མ་རེད། ཆོས་ཚོགས་ཟེར་ཧ་ལམ་ཡོད་མ་རེད། ད་ཁོང་ཚོས་ཆིབས་བསྒྱུར་གནང་ནས་གསུངས་པའི་གཞི་ནས་ད་བྱང་ཆུབ་གླིང་དཔེ་མཛོད་དང་ད་སྲོང་བཙན་དཔེ་མཛོད་དང་བྱང་ཆུབ་གླིང་དང་ཨ་ནི་བསམ་གཏན་དང་ད་གླིང་དང་གང་གཞི་ནས་ཚོ་ད་75་ལོ་རྗེས་ནས་སྐུ་ལས་བསྐྱོན་རེད་པ། གསར་པ་གསར་པ་ཁོ་རང་ད་ལྟ་དཔལ་ཡུལ་རྣམ་གྲོལ་གླིང་རང་ཚོ་ད་ལྟ་པད་ནོར་རིན་པོ་ཆེ་ཁོང་ཨ་བོ་སྐྱོན་གནང་བ་རེད། ད་དེ་ན་ད་ལྟ་ཁོ་རང་གསར་པ་འོ་ཆེ་དེ་འདྲ་ཞིག་སྐུ་ལས་བསྐྱོན་ནས་ཕེབས་ནས། དེ་ཡིན་ཙང་དེའི་སྐབས་དེ་ང་རང་མར་ནས་ཤང་ཞོ་དེ་ཅང་བོད་པ་རེད། ནང་པ་རེད། འདི་ནང་ཤང་བཀའ་བརྒྱུད་པ་ཅིག་རེད། ཅང་ཞོ་འབྲི་གུང་པ་ཅིག་རེད། ད་ངའི་མིང་ཨ་ཅེ་ཚེ་རིང་རེད། ང་སྤུ་གུ་ཆུང་ཆུང་སྒང་འབྲི་གུང་ནས་འཚར་ཞེས་པ་ཅིག་རེད། དེ་ནས་ཅང་ཞོ་དེ་བལྟས་ཚེ་རོགས་དཀའ་ལས་བརྒྱབ། ཞོ་དེ་ཆང་བལྟས་འདུག་སོང་ཙང་ཆོས་ཚོགས་ཅིག་རེ་ཅིག་བཙུགས་ཐུབ་ན་ཡག་པོ་འདུག་གསུངས། ང་ཚོ་ད་ལྟ་Tibetan Meditation Center དེ་རེད། ང་རང་དང་པོ་བྱས་པ་རེད། དེ་སྐབས་དེ་ཨ་ནི་ད་ངས་ག་རེ་ལོ་རྒྱུས་ག་རེ་ཞུ་བ་ཟེར་ན། ད་དྲུང་པ་རིན་པོ་ཆེ་གི་གྲ་སྒྲིག་གོ་སྒྲིག་ད་རྒྱ་ཨ་མེ་རི་ཀའི་གཞུང་Congress་Senator Michael Root མར་ཕེབས་ཏེ་གོ་སྒྲིག་གནང་སོང་། ལས་ཀ་མང་པོ་བྱས་པ་རེད་པ། དེའི་སྐབས་ལ་དེ་འདྲ་ཞིག་བྱུང་ནས། ཨ་ནི་དེ་ཆོས་ཚོགས་ཀྱི་ཆོས་ཚོགས་དེ་རྒྱལ་བ་རིན་པོ་ཆེ་ཐེངས་མ་གཉིས་དེ་འདྲ་ཞུ་འདུག་ད་དེ་དུས་ཡིན་ནོ་ད་ལྟ་ནང་བཞིན་མཚན་སྙན་གྲགས་དེ་འདྲ་ག་རེ་ཡོད་མ་རེད། དྲང་པོ་ཞུ་དགོས་རེད། དེ་འདྲ་བྱས་ཡོང་དུས་དངོས་གནས་དྲུང་པ་རིན་པོ་ཆེ་དམིགས་བསལ་ཞེ་པོ་ཅིག་དངོས་གནས་བྱས་ན་ད་ངོས་ལེན་བྱེད་དགོས་གནས་ཚུལ་ཅིག་ཡོད་རེད། ཁོང་གིས་ལམ་ཁ་ནས་མ་སོང་། ད་ལམ་ནས་མ་སོང་། ཅིག་གྲ་སྒྲིག་ནས་མ་སོང་གནང་ཐུབ་ཡོད་རེད། དེ་འདྲའི་བྱས་ཏེ་དེའི་རྗེས་དེ་ཨ་ནི་ཟླ་བ་གཅིག་རིང་ལ་དགོངས་པ་ཞུས་ནས་སྐུ་མདུན་ཐེངས་མ་དང་པོ་ཆིབས་བསྒྱུར་གནང་བའི་སྐབས་སུ་ཞབས་ཕྱི་ང་རེད། བསྟན་འཛིན་ལགས། བསྟན་འཛིན་བཀྲས་མཐོང་རེད། དོན་གཅོད་རེད། ཁོང་ད་ཆ་ཡིན་ད་གསུངས་འདུག་ད་ང་ཚོ་དེ་འཛུགས་བཟོ་ས་དེ་བོད་པའི་Tibetan Meditation བོད་པའི་ད་ཆོས་ཚོགས་གཅིག་པུ་ཞིག་ཡོད་མ་རེད། འབྲི་གུང་ཆོས་ཚོགས་དེ་རེད། ང་དེ་དུས་དེའི་director རེད། དེ་ནས་མཁན་ཆེན་ད་ལྟ་དཀོན་མཆོག་རྒྱལ་མཚན་དེ་དུས་མཁན་པོ་རེད། ཁོང་གདན་འདྲེན་ཞུས་ཚར་ས་རེད། དེ་ནས་ཆོས་ཚོགས་ཡོད་རེད་ང་ཚོ། དེ་སྐུ་མདུན་ཐེངས་མ་གཉིས་ཤིག་རིང་ལ་ཁོང་སྤྱན་རས་གཟིགས་དབང་གནང་། འདི་འདྲས་བྱས་ནས་ང་ཚོ་ཡའི་ཐེངས་དང་པོ་ཡའི་ཨ་ནི་Congress ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཐུབ་པ་རེད། དེ་ཡིན་ཙང་རྟེན་འབྲེལ་འདྲ་པོ་མ་སོང་connection ཡོད་རེད། ད་དངོས་གནས་དེ་ཡིན་ཙང་དེ་ཞུ་ཡ་ཡིན། དེ་ད་འཕྲོས་ནས་མ་ནས་གསལ་པོ་འདུག་ག། ཐུགས་རྗེ་ཆེ་རྒན་ལགས། ད་ང་ལ་དྲི་བ་མཐའ་མ་ཅིག་ཡོད། དེ་རྒན་པད་མ་ལགས་ལ་ཡིན། ཨ་ནི་འདི་དྲི་བ་དེ་ཆོས་སྐྱོང་དྲུང་པ་རིན་པོ་ཆེ་ཁོ་རང་1970ནང་ལ་ད་ཨ་རི་ལ་ཚུར་འབྱོར་ད། ཨ་ནི་འབྱོར་བ་ཙམ་མ་ཟད་ཁོ་རང་གིས་འདི་ད་ཡེ་ཤུ་བའི་ལུང་པ་ཅིག་ནང་ལོགས་ལ་ནང་ཆོས་ཤིག་དར་སྤེལ་བྱེད་དགོས་ར། དེ་འདྲས་བྱེད་དུས་ཙམ་པ་དེ་ལུང་པ་དེ་ས་གནས་ས་ཁུལ་གྱི་མི་མང་དང་དེ་འདྲས་མཉམ་པོ་འགལ་ཟླ་འདྲ་བོ་གང་བྱུང་ཡོད་ན། གལ་སྲིད་དེ་འདྲས་བྱུང་མེད་ན་དམིགས་བསལ་གྱི་ཁྱད་ཆོས་ག་འདྲས་འདྲ་བོ་ཞིག་ཡིན་ན། འོ་དེ་སྐོར་ལ་ཅིག་གསུང་རོགས་བྱེད། ས་གནས་མི་མང་གི་འགལ་ཟླ་གསུང་གི་ཡོད་རེད། དེ་འདྲའི་ཕལ་ཆེར་དྲུང་པ་རིན་པོ་ཆེ་ཙམ་མ་ཟད། ད་དེ་ནས་ཚུར་ནུབ་ཕྱོགས་ལ་ཆིབས་བསྒྱུར་གནང་མཁན་ནུབ་ཕྱོགས་ཨ་མེ་རི་ཀ་གཅིག་པོ་མ་རེད། ད་ཡོ་རོབ་ཁག་ག་ས་ག་ལ་ཡང་བོད་པའི་བླ་མ་དང་སྤྲུལ་སྐུ་མང་པོ་ཕེབས་ཡོད་རེད་དེ། ཕལ་ཆེར་ས་གནས་འདི་འདྲའི་གཅིག་ལ་ཆོས་ལུགས་ནང་པ་མ་ཡིན་མཁན་གཅིག་གིས་རྙོག་དྲ་བཤད་བཞག་ཟེར་ཡ་ཅིག་ཕལ་ཆེར་ཧ་ལམ་ལོ་རྒྱུས་ནང་ལ་གོ་ཡ་ཡོད་མ་རེད། འདི་ནང་པ་སངས་རྒྱས་པའི་ཆོས་ཁོ་རང་རང་གི་ཁྱད་ཆོས་རེད་བསམ་གྱི་ཡོད། དེ་ཙང་དེ་འདྲ་ཡིན་དུས་ངས་ནི་དེ་འདྲའི་རྩ་བ་ཉིད་ནས་གོ་མ་མྱོང་། ད་ཡང་ཆོས་ལུགས་གཞན་པ་ཁག་དེ་འདྲ་ལ་དཔེར་ན་ཆ་བཞག་ན། བྷག་ཝན་ར་ཇི་ནིཤ། དེ་འདྲ་ཚོ་ཨ་མི་རི་ཀར་སླེབས་པ་རེད་བ། ཡིན་ན་ཡང་ཁོ་རང་ཡུལ་མི་ཚོས་བསྡད་བཅུག་ཡོད་མ་རེད་བ། ཞེ་པོ་དཀའ་ངལ་འཕྲད་པ་རེད་བ། གང་རྗེས་ལ་ཡང་རྒྱ་གར་ལ་ལོག་དགོས་ཐུག་འདུག་བ། འོ་དེ་འདྲ་བོ་དེ་འདྲ་ བོད་པའི་གི་བླ་མ་སུ་གཅིག་ལ་དཔེ་ཆ་ངས་ང་འདི་འདྲ་གོ་མ་མྱོང་། དཀའ་ངལ་ཡུལ་མི་ཚོས་དཀའ་ངལ་སྤྲད་པ་ཅིག་བཟོ་འདི་ད་ང་རང་ཚོ་ཏན་ཏན་ཆོས་ཀྱི་བྱིན་རླབས་ཞུ་གི་ཡིན་ནའི་རེད། ཁྱད་ཆོས་ཞུ་གི་ཡིན་ནའི་རེད། ཡོན་ཏན་ཞུ་གི་ཡིན་ནའི་རེད། གང་ལྟར་ང་ཚོ་ད་རིག་གཞུང་འདི་ད་ག་ཚད་ཀྱི་ཕྱུག་པོ་དང་སྣུམ་པོ་དང་བྲོ་བ་ཆེན་པོ་ཡོད་པ་དེ་འདི་ནས་ར་བསྟན་གྱི་ཡོད་རེད་བསམ་གྱི་ཡོད། ཡ་ཡ། ཐུགས་རྗེ་ཆེ་རྒན་ལགས། ད་དྲི་བ་ད་ག་རང་ཡིན། དེའི་གཞུག་ལ་ང་ཚོའི་གི་ཐུགས་རྗེ་ལེགས་འབུལ་གྱི། ཨ་ནི་རྒན་ལགས་གཉིས་ལ་ཨ་ནི་མཐའ་མའི་སྐད་ཆ་ཚིག་གཅིག་གཉིས་ཤིག་ཞུ་ཡ་ཡིན་ན། མཐའ་མའི་དམིགས་བསལ་ང་ཞུ་ཡ་ཟེར་མཁན་མེད། ཡིན་ན་ང་འདི་ཅིག་དྲན་པ་གསོས་སོང་། ད་ཚོགས་གཙོ་ལགས་གསུངས་པ་ཞིག་གསུངས་རེད། ཨ་ནི་མ་འོངས་པ་ལ་ལྷན་རྒྱས་ཚོས་ཀྱི་ད་སྐབས་ག་ཚོད་སླེབས་ཀྱི་རེད། དེ་དུས་མ་འོངས་པ་དེ་སྐབས་ག་ཚོད་རེད། ད་སྐབས་12པ་རེད་བ། སྐབས་12པ་སུ་འཁེལ་གྱི་ཡོད་ན་ཡང་སྐབས་12པའི་གི་གོ་སྒྲིག་གནང་དུས་ག་ནས་ངས་འདི་འདྲ་ཅིག་བསམ་གྱི་འདུག་ད་ཡང་འདི་སྐོར་ལྷན་རྒྱས་ཚོས་སྟབས་བདེ་མེད་ལ་བསྟུན་དགོས་ཀྱི་མི་འདུག་མ་འོངས་པ་གལ་ཏེ་ད་ཡང་དྲུང་པ་རིན་པོ་ཆེ་གི་ཉི་མ་རྗེས་དྲན་ད་ག་རང་འདི་འདྲའི་འདྲ་བོ་ཅིག་གནང་གི་ཡིན་ན་ནི། ང་ཚོའི་བཟོ་འདྲ་བོ་འདི་འདྲ་སྐད་བཏང་ཡ་ཕར་བཞག་ནས། སྤུ་གུ་གཞོན་སྐྱེས་ཡོད་རེད་བ། དཔེར་ན་འཛིན་གྲྭ་11་12འགྲོ་བཞིན་པ་ད་ང་ཚོ་སྤུ་གུ་ཡོད་རེད་བ། ཁོ་རང་ཚོ་ལ་ཁོ་རང་ཚོ་འདི་འདྲ་གཉིས་ཙམ་གསུམ་ཙམ་ག་ཚོད་འགྲོ་གི་ཡིན་ན་ཅིག་ཡར་འགྲོ་བྱས་བྱས་ཁོང་ཚོ་ལ་ཡ། དྲུང་པ་རིན་པོ་ཆེ་སྐོར་ཁོ་རང་ཚོ་དང་པོ་དེབ་ཀློག་དགོས་ཀྱི་ཡོད་རེད། ད་ག་ནང་ད་ཨོན་ལའིན་ལྟ་དགོས་ཀྱི་ཡོད་ན་རེད། གང་ལྟར་དེ་འདྲ་ཅིག་ཁྱེད་རང་དེའི་གི་ཐོག་ལ་ཡ་བྱེད་ཤོག་ཨ། ཐིམ་རེ་རེ་སྤྲད། ཁྱེད་རང་དེའི་གི་ཐོག་ལ་བཙལ་ཅིག་སྐར་མ་10བཤད་ཡིན་ད་ཟེར་བྱས་གཞོན་སྐྱེས་ཚོ་ལ་ཡ་གོ་སྐབས་དེ་ཕུལ་ཐུབ་ན། ཨ་ནི་ཁོང་ཚོ་ལ་ཡ་དོ་སྣང་སྐྱེ་ཡ་བྱས། ད་ག་ནང་ད་བོད་སྐད་ཡར་རྒྱས་འགྲོ་ཡ་བྱས། ཁེ་ཕན་ག་ལ་གང་འཚམ་གྱི་ཤུགས་ཆེན་པོ་ཡོད་རེད་བསམ་གྱི་ཡོད། ད་ང་ཚོའི་གྲས་འདྲ་བོ་རྒན་གོག་དེ་འདྲ་ཡ་མ་འདུག་འདུག་བཤད་ཀྱི་བསྡད་ན། ཁོ་ག་ཚོད་དུས་ཚོད་སྐྱེལ་ཡ་ཙམ་གྱི་མ་གཏོགས་ས་ཅིག་ནས་འདི་གི་ཨིན་ཇི་སྐད་ལ་མ་སོང་ན་ཨིམ་པེག་ཅིག་ཡོད་རེད་བ། གྲུབ་འབྲས་དེ་དེ་ཙམ་ཐོན་ཡ་ཡོད་རེད་ངས་བསམ་གྱི་མེད། དེ་འདྲ་ཡིན་དུས་ད་གཞོན་སྐྱེས་ཚོ་ལ་ཡང་གོ་སྐབས་སྤྲད་ཡ་དེ། འཛིན་གྲྭ་ལྔ་པ་དྲུག་པ་ཡན་ཆད་ནས་བྱས་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་སྐར་མ་5་སྐར་མ་10འདྲ་པོ་ཞིག་བཤད་བཅུག་པ་ཡིན་ན་ཁོང་ཚོ་ལ་ཡང་དེ་ཉམས་ཞིབ་དེ་ཁོ་རང་ཚོས་བྱེད་འགྲོ་གི་རེད། སྤུ་གུ་ཚོ་ལ་ཡང་ལས་འགན་ཅིག་སྤྲད་ན་ཁོང་ཚོ་ལ་ཡང་གོ་སྐབས་ཅིག་རག་སྡིངས་ཆ་ཅིག་རག་ཁོ་རང་ཚོས་ཀྱི་འདི་ལ་ཡང་དོན་གཉེར་ཅིག་སླེབས་སོང་ན་མ་འོངས་པ་ལ་ཁོང་ཚོས་ཀྱི་ཏན་ཏན་ཅིག་ནང་པའི་ཆོས་ལ་དོན་གཉེར་སླེབས་ཡ། ད་ག་ནང་ལྟར་སོ་སོའི་རིག་གཞུང་ལ་དོན་གཉེར་སླེབས་ཡ། བླ་མ་སྤྲུལ་པའི་སྐུ་སུ་དང་སུ་ཡིན་པ་ངོ་ཤེས་ཡ། དེ་འདྲའི་གི་ཐོག་ལ་ཡ། ད་ང་ཚོ་གོ་སྐབས་དེ་ཕུལ་གི་ཡོད་རེད་བ་ཁོང་ཚོ་ལ། བྱས་ཙང་འདི་ཡིན་དུས་འདི་ངའི་བསམ་ཚུལ་ཡིན། སྐུ་ངོ་གསུང་བདེན་པ་དོན་རྐྱང་ད་དེ་ལ་ཐེངས་མེད་མེད་ག་དམིགས་བསལ་ཞུ་ཡ་མེད། ད་གལ་ཆེ་ཤོས་དེ་ང་ཚོ་སྐྱིད་སྡུག་ཁག་གསུམ་པོ་སུ་ཡིན་ན་རེད་བ། ཚོགས་པ་དེ་སུ་ཡིན་ན་དཔལ་འབྱོར་ལ་རག་ལས་ཡོད་རེད། གཙོ་བོ་གཅིག་ད་འདི་ཡེ་ཤུ་འདྲ་པོ་བྱས་ན་བི་ལིན་བི་ལིན་སྐད་ཆ་རེད། ཁེ་ཐོ་ལིག་ཅར་ཆི་འདྲ་པོ་བྱས་ན་ལོ་རེ་ལ་བི་ལིན་60འདུག་ཡ་ཡོད། བི་ལིན་ད་མི་ལིན་མ་རེད། ད་ང་ཚོ་ད་བི་ལིན་མི་ལིན་ད་འདི་གང་ཡོད་མ་བསྡད་ན་ངས་ཚོགས་འདུ་ལ་ཞུ་རྒྱུ་བྱུང་། ལྷན་རྒྱས་ལོ་ཆུང་གི་རེད། འདི་དཀའ་ལས་རྒྱག་ཐུབ་འདུག་རིག་པ་འདུག་ཅིག་དཔལ་འབྱོར་འདི་གང་དྲག་དྲག་ཅིག་ག་འདྲས་བྱེད་དགོས་འདུག་ག་འདྲས་བྱེད་དགོས་ཟེར་ན་ད་ཨ་མེ་རི་ཀ་འདི་ཁོ་ལེ་ཊ་རལ་ཨོ་པོར་ཅུ་ནི་ཊི་རེད་བ། གོ་སྐབས་ཡོད་རེད། ང་ཚོ་ནོན་པོ་རོ་ཕིཊ་501c་དཔེར་ན་ཨེ་སོ་སི་ཨེ་ཤན་ཁྲི་ཕྲག་ཁྲི་ཕྲག་ཡོད་རེད། ཨ་ནི་འགའ་ཤས་ཀྱིས་ཨེན་ཌོ་མེན་ཊི་ཕན་ཌི་ཟེར་པེ་ཤ་ཡང་རུག་རུག་བྱེད་པ། རུག་རུག་བྱས་ནས་མ་རྩ་དེ་དཔེར་ན་ས་ཡ་1་དམིགས་ཡུལ་བཞག་པ་ཡིན་ན་དཔེར་བཞག་པ་ཡིན་ན་དེ་ས་ཡ་1་དཔེར་ན་ཧ་རུབ་བ་རུབ་བྱས་ནས་ཡ་ཅིག་བསྡུ་བསྡུ་བ་དེ་སྐྱིད་སྡུག་འདྲ་པོ་ཅིག་བསྡུ་ཐུབ་པ་དམིགས་ཡུལ་བཞག་དམིགས་ཡུལ་ཅིག་བཞག་ནས་ད་འདི་ཨ་ནི་ཁོ་ལོ་རེ་ལོ་གཉིས་རེ་གཉིས་རེ་གསུམ་རེ་ག་རེ་བྱས་ལས་བྱེད་བྱས་པ་ཡིན་ན་འདི་ཕྱེད་ཀ་དཔེར་ན་བརྒྱ་ཆ་5་བརྒྱ་ཆ་10་ཡིན་ན་སྟོང་ཕྲག་50་60་ཅིག་འགྲོ་སོང་བཏང་ཡོད་རེད་པ། དེ་འདྲས་ཅིག་གང་ཅིའི་དཔལ་འབྱོར་དང་ཐབས་ཤེས་ག་འདྲས་བྱེད་ད་འདི་རྡོག་རྩ་གཅིག་སྒྲིལ་དགོས་རེད། ད་ང་ཚོ་ཚོགས་གཙོ་ཚོགས་གཞོན་དྲུང་ཡིག་ད་ཚོ་གལ་ཆེན་པོ་རེད། ང་ཚོ་ད་གལ་ཆེ་ཤོས་ད་ང་རང་ཚོ་མེམ་བར་རེད། ད་འདི་མེམ་བར་ད་གཅིག་གཅིག་བཤད་ནས་ད་འདི་དངོས་གནས་ཞི་བ་དེ་ད་འདི་ཁོང་བཀའ་སློབ་གནང་སོང་བ་ད་འདི་འདྲ་བཤད་རེད། དངོས་གནས་ང་རང་ཚོ་ཚོགས་མི་རེད། ང་རང་ཚོ་འདི་མ་ནང་གཅིག་མི་ནང་བཞིན་རེད། དེ་ཚོ་ཚུར་རུག་རུག་བྱས་རེད་བ། དེ་ནས་སྐུ་ངོ་ད་ལྟ་གསུངས་ནང་བཞིན་སྤུ་གུ་དེ་ཚོ་དངོས་གནས་ད་ལྟ་ང་ཚོ་ཚོགས་འདུ་ཅིག་ཚོགས་པ་ཡིན་ན་རོ་བར་ཊི་ལོ་ཟེར་ཞིག་འདུག་བ། ཁོ་ད་ལྟ་MC་འདྲ་པོ་ཅིག་ཡིན་ན་ཁོ་ཁྲིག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 ་ཞིག་མི་གཅིག་སྐར་མ་2་སྐད་བཤད་ས་ན་ཙམ་མཚམས་བཞག་དེ་ནས་ཕར་ཕྱོགས་བཤད་བཅུག་ཚུར་ཕྱོགས་བཤད་བཅུག་ག་རེ་ན་ཐག་བཅད་ཐག་བཅད་རེ་སོ་ལུ་ཤན་བྱས་ཚར་དུས་ཨ་ནི་གོམ་པ་མདུན་ལ་སྤོ་ཡ་བྱས་ཐག་བཅད། དེ་ཚེ་འགྲིག་མ་འགྲིག་ཡོང་གི་རེད་པ། འགྲིག་མ་འགྲིག་ཡོང་མེད་ན་རྒྱབ་བསྟན་ན་དེ་ཆོག་མི་འདུག་བ། དེ་ནས་ང་ཚོ་ད་ལྟ་སྲིད་ན་ཇུ་ཝིཤ་དེ་ཚོ་ག་འདྲ་ངན་པ་འདུག་ཇུ་ཝིཤ་ད་ལྟ་པར་ཊི་གཡས་ཡོད་གཡོན་ཡོད་རེད། འཛིང་གི་རེད། ང་ཚོ་བོད་པ་ཇི་ལྟར་ད་ཕེབས་ཡོང་གི་རེད་འདུག་འཛིང་རྟགས་ཁོ་ཚོ་ཅིག་དང་ཐག་སླེབས་སོང་གོམ་པ་རྐྱབ་མཉམ་པོ་རྒྱབ་རེད། གོམ་པ་ཕྱོགས་གཅིག་རྒྱབ་རེད། དེབ་གཅིག་ནང་ལོག་རེད། ད་འདི་ནང་བཞིན་ང་ཚོ་དམིགས་ཡུལ་ཅིག་སེམས། དེ་འདྲ་ཅིག་གནང་མེད་ན་དེ་ནས་ཡག་པོ་ཡོང་གི་རེད་ལ། ཐུགས་རྗེ་ཆེ། ལགས་སོ་ལགས་སོ། དེ་མ་འཁྲུག་བྱས་ནས། ད་ལྟ་ང་རང་ཚོ་ཚོགས་པ་དེ་ཡང་དཔལ་འབྱོར་གྱི་ཐོག་ནས་དཔེ་མ་སྲིད་གལ་ཆེན་པོ། ང་ཚོ་དཔལ་འབྱོར་མེད་ད་ལྟ་ཞི་བའི་ལས་འགུལ་དེ་འདྲའི་མང་པོ་ཞིག་བྱེད་དགོས་ན་ཡོང་མི་འགྲོ་ཚང་མས་ཧ་གོ་རེད། ནི་དེ་ཡིན་དུས་དེ་རིང་སྐུ་མགྲོན་ཁོང་ད་ལྟ་ཨ་ཅེ་ཚེ་དཔལ་ངས་ཁོང་ཞུས་ཡིན་པ། ཁོང་ཕ་ཡུལ་ནང་ཆེན་རེད་འདུག་རེད། ཁོང་གིས་ཡང་ང་ཚོ་ད་ལྟ་དེ་ལ་ཡ་ཌོ་ལར་1500་ང་ཚོ་ལ་ཞལ་འདེབས་གནང་ཡིན་གསུངས་སོང་། ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚང་མས་དགའ་བསུ་གནང་ཡིན། No, not this one. ལགས་སོ། དེ་ནས་ད་དེ་རིང་གི་ཆོས་རྒྱལ་དྲུང་པ་རིན་པོ་ཆེ་གི་སྐུ་ཚེ་གི་ལོ་རྒྱུས་ཡིན་ན་སྐུ་ཚེ་གི་མཛད་རྣམ་ད་ང་ཚོ་མཛད་སྒོ་དེ་དེ་ན་རང་ང་ཚོ་མཇུག་སྒྲིལ་ཡ་བྱས། དེ་ནས་ཁོང་ད་ལྟ་ད་རྣམ་པ་གཉིས་ཀྱི་ཕྱག་ལས་ཧ་སང་ཡ་ཡག་པོ་གནང་གི་ཡོད་རེད། དེ་ལ་ཡང་ང་ཚོ་དེ་རིང་དེ་ལ་རང་དངོས་སུ་ཕེབས་ལེ་ལི་དེ་ལ་ཡང་ག་རེ་ཟེར་དགོས་རེད་ད། ཐུགས་རྗེ་ལེགས་འབུལ་རེ་ཀོག་ནི་ཤན་འདི་ཟེར་དགོས་ར། དེ་ང་ཚོ་དེ་ཚོགས་པའི་ངོས་ནས་དེ་གཅིག་དེར་ཕུལ་ཡོད། སྤྱིར་བཏང་གི་དེ་དྲུང་པ་རིན་པོ་ཆེ་གི་སྲས་གེ་སར་སྨུག་པོ་དེ་འདྲ་རང་ང་ཚོ་ཁ་སང་གདན་འདྲེན་ཞུ་ཡ་ད་ལྟ་གོང་མཛད་ན་གི་གནམ་གྲུ་གི་དཀའ་ངལ་བྱུང་མ་བྱུང་ནས་ཡིན་ན་ད་དེ་རིང་དེ་ལ་ཡ། ཁོང་མེད་ན་ཡང་ང་ཚོ་གི་ད་ཚོགས་པའི་མི་མང་གི་ཚང་མའི་ཚབ་བྱས་ཀྱི་ཕར་ཕུལ་བཞག་ན་དེ་ནི་ཡག་པོ་འདུག་བསམ་ནས་ང་ཚོ་དེ་ཕུལ་གི་ཡོད། ད་དེ་ག་རེ་ཟེར་དགོས་རེད། ད་ལྟ་ཁོང་རྣམ་པ་གི་ད་ལྟ་ག་རེ་ཟེར། རེད། རྒན་པད་མ་ཚེ་དབང་ལགས་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཁོང་གི་རྩོམ་སྒྲིག་མང་པོ་ཡོད་དེ་དེའི་ནང་ནས་དམིགས་བསལ་གྱི་ད་ལྟ་ང་རང་ཚོ་ད་འབྲེལ་བ་ཡོད་དེ་ལས་འབྲུག་སྒྲ་དེ་རྩོམ་ནི་ང་ཚོ་འགྲེལ་བཤད་ཁོང་ལ་ཕུལ་ཚར་བ། དེ་ནས་ཡིན་དུས་ང་ཚོ་ཚོགས་པའི་ངོས་སྤྱི་ཚོགས་ཀྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་དྲང་གནས་ཀྱི་ཅིག་སྐུ་ལས་མང་པོ་བསྐྱོན་ཡོད་རེད། འདིར་དེ་འདྲའི་མཐུག་པོ་དེ་འདུག་ར། ཚང་མས་གཟིགས་ཀྱི་རེད། ད་དེ་བོད་བསྒྱུར་གནང་རྒྱལ་བ་ཀརྨ་པ་ཁོང་གིས་ཡ་དེ་ལམ་སྟོན་གནང་བྱས་དེ་འདྲའི་ཕྱག་ལས་གནང་བ་དེ་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སེམས་ཁོང་རུས་པ་གཏིང་ནས་ཐུགས་རྗེ་ཆེ། དེ་ནི་ད་ནང་བཞིན་ཨ་ཅེ་ཚེ་དཔལ་ང་ཚོ་ཕ་ཡུལ་གཅིག་པ། གོང་ལ་ཞུ་རྒྱུ་ལྷག་བསམ་རེད། གང་ས་ཅི་ཐད་ནས་འདི་ནས་ཕྱག་ལས་རླབས་ཆེན་གནང་སྟེ་ང་ཚོར་ད་རུང་མུ་མཐུད་ནས་རྒྱབ་སྐྱོར་གནང་སྟེ་ཡིན་གཅིག་མིན་གཉིས་ད་རུང་མུ་ཞོག་མུ་མཐུད་ནས་ག་རེ་ཟེར་དགོས། ང་ཚོ་གཞོན་སྐྱེས་དེ་ལ་བསམ་བློ་བཏང་བྱས་ནས་ཅིག་ཡིན་གཅིག་མིན་གཉིས་ཚོགས་པ་དེ་ལ་ཡང་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་རོགས་རམ་གང་ཐུབ་ཅི་ཐུབ་གནང་རོགས་ཞུ་ཡ་ཡིན། ཨ་ནི་ད་ནམ་རྒྱུན་ད་དེ་རིང་དངོས་གནས་དྲང་གནས་ཀྱི་རྣམ་པ་གཉིས་ཡོད་དེ་དུས་ང་རང་ལ་ཚོར་བ་ལ་དཔེ་གང་ལྟར་ཕྲན་བུ་གཅིག་ཕྲན་བུ་ཆུང་ཆུང་གཅིག་ད་ཅིག་ལེགས་སྐྱེས་འདྲ་བོ་ཞིག་ཕུལ་ཐུབ་ཡོད་བསམ་དེ་ནི་ང་རང་ལ་སྤོབས་པ་འདུག་དེ་ནས་ཡིན་དུས་སེམས་གཏིང་ནས་ཐུགས་རྗེ་ཆེ། སེམས་གཏིང་ནས། ད་ངས་ད་ལྟ་ཚོགས་པ་ཆུང་ཆུང་ཡོད། ད་འདི་བློ་ཐག་མ་བཅད་བྱས་བོད་ལ་ཚང་ཐེངས་པོ་བོད་བསམ་བློ་དང་བོད་ཐེངས་པོ་ང་སླེབས་སོང་། ད་ག་རེ་མོ་ག་ཡིན་ན་99%བོད་པ་འདི་བོད་ལ་འདུག་དེ་ནས་འབྲུག་ནས་ཕེབས་ཡོང་གི་འདུག་བལ་ཡུལ་ནས་ཕེབས་ཡོང་གི་འདུག་རྒྱ་གར་ནས་ད་དངོས་གནས་དྲང་གནས་མི་གི་ནང་བཞིན་ཅིག་དཀའ་ལས་བརྒྱབ་ཅིག་ས་ཆ་ངའི་ས་ཆ་ཡིན་ཟེར་ནས་ཧ་ལམ་དཀའ་ལས་ཁག་པོ་རེད་ཤག་ད་ཅིག་ཨ་ན་ཨེ་ཏོག་ཅིག་མེད་ན་དངོས་གནས་དྲང་གནས་ཅིག་ བོད་རང་བསམ་བློ་བཏང་བསམ། འཇོན་ཐང་གང་ཡོད་མ་རེད། ཅིག་ཚོགས་པ་ཅིག་བཙུགས་བཞག་ཡིན་ད། མིང་རྫིག་པོ་ཅིག་Children of Tibet Trust Foundation ཟེར་ཅིག་བཙུགས་བྱས་རེད་བྱས། ད་ལྟ་ལས་ཀ་བཞག་ནས་2019ནས་ལས་ཀ་བཞག་བྱས་ནས་འདི་ང་ཡིན་ཡིན་ལ་གླ་ཡོད་མ་རེད། ད་འདི་ཡག་ཤོས་དེ་སོ་སོ་གླ་མི་དགོས་འདུག་ཕན་ཐོགས་ཞིབ་པོ་ཡོང་གི་འདུག་ཅིག་སྦྱིན་བདག་རབ་ཅིག་རྙེད་པ་ཡིན་ན་ཁོ་ཌོ་ལར་100ཅིག་སྤྲད་པ་ན་ཁོ་ཌོ་ལར་98དེ་ད་བཏང་ཐུབ་ཀྱི་འདུག་བ། དེ་འདྲས་བྱས་ནས་ད་ལྟ་དཔེ་ཆ་ཕར་བོད་ལ་གྲངས་ཕྲན་བུ་བལྟས། རོགས་པ་བྱེད་ཐུབ་སོང་། རྒྱ་གར་འདུ་བ་ལ་སྤུ་གུ་བཅུ་གྲངས་ཅིག་བྱེད་ཀྱི་ཡོད། ཨ་ནི་ང་རང་ཚོའི་བསམ་སྟངས་དེ་སྤུ་གུ་ཆེད་དུ་རེད། ད་ནི་ཁོང་གསུངས་པ་བཞིན་རེད། སྤུ་གུ་དེ་ཚོ་ཅིག་བཟོ་ལྟ་ཞིག་སྐྱོད་ཐུབ་ན་བསམ་པ་ནི་ངས་ད་ལྟ་ཞེ་དྲག་མ་རེད། ཉུང་ཉུང་ཞིག་ད་ལྟ་ཅིག་ཕུལ་བཞིན་ཡོད། འདི་གི་རྟེན་འབྲེལ་ཞུ། ཐུགས་རྗེ་ཆེ། Thank you so much. Thank you. Thank you. དུད་འགྲོ་གི་རྩྭ་ཐང་ད་ནི་ལུག་གིས་ཁེངས་སོང་། འབྲི་རོང་གི་ཞིང་ལ་འབྲུ་འབྲུ་སྨིན་སོང་། ང་ཡི་ཕ་ས་ཕ་ཡུལ་གྱི་པོ་རེད། ཡུལ་མཛེས་མོ་ནང་ཆེན།